Bye, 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 སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་སྐབས་དེའི་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་ཀུན་དགའ་བསོད་སྟོབས་ལགས་རྣམ་གཉིས་གཙོས་པའི་མི་མང་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། མཛད་རིམ་དང་པོ་བོད་རྒྱལ་ཁབ་ཆེན་པོ་རྒྱལ་གླུ་ལེན་རྒྱུ། མཛད་རིམ་གཉིས་པ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་ཟིན་པའི་རྒྱལ་གཅེས་དཔའ་བོ་དཔའ་མོ་འདས་གསོན་ཡོངས་ལ་གུས་འདུད་དང་མྱ་ངན་ཞུ་ཆེད་ངག་བཅད་སྐར་མ་1་གནང་རྒྱུ། མཛད་རིམ་གསུམ་པ་སྐུ་ངོ་རྣམ་པ་གཉིས་ནས་བརྗོད་གཞི་དང་འབྲེལ་བའི་གསུང་བཤད་གནང་རྒྱུ། མཐའ་མ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཞོན་མཆོག་ནས་བཀའ་དྲིན་ཆེ་བའི་གསུང་བཤད་གནང་རྒྱུ། ང་ཚོ་མཛད་རིམ་དང་པོ་ནས་འགོ་ཚུགས་ཡ་ཡིན། ཨ་ནི་བོད་རྒྱལ་ཁབ་ཆེན་པོ་རྒྱལ་གླུ་ལེན་རྒྱུ། གྲགས་པ་རེད། BOB རེད། BOB། GB མིན་ན། མ་རེད་མ་རེད། མཛད་རིམ་གཉིས་པ། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་ཟིན་པའི་རྒྱལ་གཅེས་དཔའ་བོ་དཔའ་མོ་འདས་གསོན་ཡོངས་ལ་གུས་འདུད་དང་མྱ་ངན་ཞུ་ཆེད་ངག་བཅད་སྐར་མ་1་གནང་རྒྱུ། ཨོ། ཐུགས་རྗེ་གནང་། མཛད་རིམ་གསུམ་པ། སྐུ་ངོ་རྣམ་པ་གཉིས་ནས་བརྗོད་གཞི་དང་འབྲེལ་བའི་གསུང་བཤད་གནང་རྒྱུ། ཐུགས་རྗེ་གནང་། རྒྱལ་ལོ་སི། ཧ་ལོ་ཧ་ལོ། ཨ་ནི། སོ། རྒྱལ་ལོ་སི་འགའ་ཡོད་པ་ཡིད་ཆེས། ཡ་ཡ། ཨ་ནི། དེ་རིང་ཨ་ནི་ས་གནས་ཕ་རན་སི་འདི་ལ་ཨ་ནི་ང་ཚོ་གཉིས་དེ་སླེབས་བྱས་ནས་ཨ་ནི་དམིགས་བསལ་ཨ་ནི་ཕྱག་སྦྲེལ་རེད། ད་ག་ནང་བཞིན་གྱི་སྐུ་ངོ་སྤྱི་ཟུར་རེད། དེ་བཞིན་དུ་ས་གནས་ཟླ་གམ་ཆུ་བཞི་སྒང་དྲུག་གི་ཨ་ནི་ཚོགས་གཙོ་ཡོད་པའི་རྒྱུན་ལས་རྣམ་པ། དེ་བཞིན་དུ་ཨ་ནི་དེ་མ་ཡིན་པའི་གི་ཚོགས་པ་ཁག་གི་དེ་ནས་ཚོགས་གཙོ་དང་ཨ་ནི་རྒྱུན་ལས། ཨ་ནི་མི་མང་རྣམ་པར། ལྷག་པར་དུ་མ་འོངས་པ་གི་སོན་རྩ། མ་འོངས་པ་ང་རང་ཚོ་གི་རེ་བ་བཅོལ་ས་གཞོན་སྐྱེས་སློབ་མ་མང་པོ་ཅིག་ཕེབས་ཤག་ཨ་ནི་དེ་ཚང་མ་ལ་ཡང་ཕྱག་སྦྲེལ་ང་གཉིས་གཉིས་ཀས་ཐབས་བྱས་ནས་ཨ་ནི་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ ད་ངས་སྐད་ཆ་མང་པོ་ཞུ་གི་མིན། ཆུ་ཚོད་མི་འདུག་དེ་ནས་ཕྱག་སྦྲེལ་གྱི་གཙོ་གསུང་དུས་ག་ལ། ནས་ད་ལམ་བོང་གུའི་རྐང་ན་དཔེ་བསགས་ར་མ་རེད། སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་གི་ཅིག་གསུང་ཡ་ཆོག་རེད། དེ་རིང་འགྲན་གྱི་གཙོ་བོ་མཐུ་ཆེན་ཡིན་ལབ་ཆོག་རེད། དེ་སོགས་འདྲ་བོ་ཅིག་འགྲན་གྱི་གཙོ་བོ་ད་ཁོང་ཆགས་ད་རེད། དེ་རྗེས་ལ་ཡང་ད་ལྟ་གི་ལས་རིམ་གསལ་བ་ནང་བཞིན་གྱི། ཨ་ནི། ལས་རིམ་ནང་ལ་གསལ་བ་ནང་བཞིན་གྱི། དེ་ནས་བརྗོད་གཞི་དང་འབྲེལ་བའི་ཐོག་ལ་སྐད་ཆ་བཤད་དགོས་གསུངས་ཡོད་རེད། ཨ་ནི་བརྗོད་གཞི་ཅི་ཡིན་དུས། ཤཱཀྱ་སྐུ་ངོ་ལགས་ཀྱིས་གསུངས་བཞག་ན་དེ་གི་མ་འཐུས་པ་རྩ་བ་ཉིད་ནས་མི་འདུག་དེ་སྐུ་ངོ་གིས་གཙོ་གསུང་གི་རེད། ངས་ཀྱི་རྣམ་པ་ཚོ་ལ་ཡང་སོ་སོ་སྒེར་གྱི་ངོས་ནས་བསམ་ཚུལ་གསུམ་འདྲ་བོ་ཞུས་ན་བསམ་པ་འདྲ་བྱུང་། དེ་ནས་རྣམ་པ་ཚོ་ད་ག་རང་གི་ལུང་པ་འདི་འདྲ་ཅིག་སླེབས་ཡོད་རེད། ཁྱེད་རང་ཚོ་གི་ནམ་ཡང་བརྗེད་མི་རུང་བ་ཞིག་ག་རེ་ཞུ་བ་ཡིན། སོ་སོའི་ཕ་ཡུལ་ག་བ་ཡིན་པ། ཧ་ལོ། ལག་པ་ཟིན་དུ། ཧ་ལོ། འུ་དོ་ལ། ཡ་ཡ། ད་ལྟ་གང་འདི་ཚོ་ད་ཆ་ཚང་གོ་ཚར་ཡོད་པ་ཡི་གེ་བྱས་པའི་ཐོག་ལ་དུས་ཚོད་ཞེ་དྲག་མེད་པའི་དུས། དེ་ནས་རྣམ་པ་ཚོ། ང་རང་ཚོ་མི་ཡུལ་ལུང་པ་སླེབས་དུས་ཡིན་ཙང་ནས། སོ་སོ་སྐྱིད་ན་རེད་སྡུག་ན་རེད། སོ་སོ་གི་ཕ་ཡུལ་ལུང་པ། སོ་སོ་གི་ཤ་ཁྲག་རུས་གསུམ་ག་འདྲས་གྲུབ་ཡོད་པ་དེ་རྣམ་པ་ཚོ་གིས་ངེས་པར་དུ་ཐུགས་ལ་བཞག་ནས། སོ་སོའི་གི་སྐབས་དང་དུས་ལ་བལྟས་བྱས་ནས་བོད་བསྟན་སྲིད་མི་རིགས་ཀྱི་ཐོག་ལ་ཡང་ཨ་ནི་ཕྱར་བ་གྲུ་འདེགས་དང་ཞབས་ཞུ་སྒྲུབ་ཡག་གི་དེ་འདྲའི་གི་ཨ་ནི་སོ་སོ་དུས་ཆ་སོང་བ་ཡིན་ན་དེ་སྒྲུབ་བྱས་ནས་དེ་མ་བརྗེད་པ་གནང་རོགས་གནང་ཟེར་ཨ་ནི་ཞུ་ཡ་གཅིག་དེ་ཡིན། དེ་ནས་སྤྱིར་བཏང་ཕྱི་རྒྱལ་ལུང་པ་ལ་འཕྲོད་བསྟེན་དང་གང་ཅིའི་གི་ཐོག་ལ་ཆ་རྐྱེན་འཛོམས་པོ་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཆ་རྐྱེན་དང་འཕྲོད་བསྟེན་ཆེ་དྲགས་པའི་རྐྱེན་གྱིས་ཕྱོགས་གཅིག་ནས་ཡང་མིན་ཕེབས་པའི་སྐབས་ལ་བདེ་འཇགས་ཡིན་ན་རེད། ཞལ་ལག་ཡིན་ན་རེད། དེ་འདྲའི་གི་ཐོག་ལ་ཡང་སོ་སོ་འཕྲོད་བསྟེན་གྱི་གནོད་པའི་གི་མཐུན་རྐྱེན་འཛོམས་བསྡད་པ་འདྲ་བོ་ཅིག་འཚང་ཁ་རྒྱག་བསྡད་པ་བཟོ་འདྲ་རེད། དེ་ནས་འདི་རྣམ་པ་ཚོ་ང་ཚོ་རྒྱ་གར་སླེབས་མཁན་ཅིག་ལ་ཁྱེད་རྣམ་པ་འཕྲོད་བསྟེན་ཡག་པོ་གནང་ཟེར་ན་ལན་པོ་ཅིག་དང་དེ་འཚམ་པོ་ཅིག་མ་རེད་དེ། འཕྲོད་བསྟེན་ཡག་པོ་གནང་དགོས་དེ་དཔེ་གལ་ཆེན་པོ། ཁྱེད་རང་ཚོ་ནང་བཞིན་གྱི་ལྷག་བསམ་དང་སེམས་ཤུགས། བོད་རིགས་ཤ་ཁྲག་རུས་གསུམ་གྲུབ་བསྡད་པའི་གཙང་མ་དེ་འདྲའི་རེ་རེ་མི་འཛམ་བུ་གླིང་འདིའི་ཐོག་མེད་པ་ཡིན་ན་ང་ཚོ་དཔེ་ཕངས་པོ་རེད། གལ་སྲིད་འཕྲོད་བསྟེན་ཡག་པོ་དང་བདེ་འཇགས་ཡག་པོ་མ་བྱུང་བ་ཡིན་ན་ཨ་ནི་འཛམ་བུ་གླིང་འདི་ལ་ཡང་ལས་ཀ་དེ་གི་རྗེས་འབྲང་དེ་གི་རྗེས་ཀྱི་ལས་ཀ་དེ་གང་ཡིན་ན་བྱེད་མ་ཐུབ་པ་ཆགས་རེད། དེ་ཡིན་ཙང་ནི་རྣམ་པ་ཚོ་ཨ་ནི་འཕྲོད་བསྟེན་ཡག་པོ་གནང་དགོས་རེད་འདུག་གནད་དོན་གསུམ་ཞུས་པའི་ནང་གཉིས་མཐའ་མ་དེ་ལ། གལ་ཆེའི་ནང་གི་གལ་ཆེ། ད་ལྟ་ང་ཚོ་འདི་ལ་ཡང་དཔེ་ཡག་པོ་འདུག་བ། ཨ་ནི་རྒྱུན་ལས་རྣམ་པ་ཡིན་ན་ཡང་མི་རྒན་རྒན་ཚང་མ་ཡོད་བསྡད་པ་འདྲ་བོ་དང་རྒན་པ་གི་སྔོན་མའི་ཉམས་མྱོང་དང་སོ་སོའི་གི་གང་ཡོད་པ་དེ་གཞན་པ་ལ་མར་རྩིས་སྤྲད་བསྡད་པ། རྒྱུན་ལས་ནང་ནས་ན་རྒན་རྒན་ཚང་མ་ཡོད་བསྡད་པ། དངོས་གནས་དཔེ་ཡག་པོ། ད་མི་རྒན་པ་མི་ཐོག་རྒན་པ་ང་རང་ཚོ་མདོ་ཁམས་མི་དེ་ཚོ་གི་ཡང་དཀའ་ལས་བརྒྱབ། དཀའ་བ་ཁྱད་བསད་ངལ་བ་དང་དུ་ལེན་བཞག་པ་དེ་ཚོ་མ་འོངས་པ་གཞོན་སྐྱེས་དེ་ཚོ་ལ་ཏན་ཏན་གྱི་རྩིས་སྤྲད་ས་རེད། རྩིས་འཕྲོད་ས་བསམ་པ་འདྲ་ཞིག་འདུག་བ། དེ་ཡིན་ཙང་ནས་བོད་ཀྱི་སྐད་དང་ཡི་གེ་སྤྱིར་བོད་ཡོངས་ལྷག་པར་དུ་སོ་སོའི་གི་ཕ་མེས་ཡང་མེས་ཤ་ཁྲག་རུས་གསུམ་གྲུབ་བསྡད་པ་ག་རེ་ཡིན་པ་དེ་མ་འོངས་པ་གཞོན་སྐྱེས་ཚོ། ཨ་ནི་གཞོན་སྐྱེས་ཚོ་ལོ་ཆུང་ཆུང་ཁྱེད་རང་ཚོ་ཡིན་ན་ཡང་དེ་ཚོ་སེམས་ལ་བཞག་ཡིད་ལ་བཞག་ཧ། ཁྱེད་རང་ག་བ་ནས་ཡིན་ཟེར་ན། ཨ་ནི་བོད་པ་ཡིན། བོད་ག་ནས་ཡིན་ཟེར་ན། ཨ་ནི་ཨ་ཕ་ག་བ་རེད། ཨ་མ་ག་བ་ཟེར། དེ་ཚོ་ཧ་གོ་བའི་ཐོག་ལ་ཨ་ནི་བོད་སྐད་ཡིག་དང་ཡི་གེ་དེ་ཚོ་ཡག་པོ་ཅིག་ཁྱེད་རང་ཚོ་ཤེས་དགོས་པ། དེ་འདྲ་མ་ཤེས་པ་ཡིན་ན་ཨ་ནི་དཔེ་ངོ་ཚ་པོ་ཆགས་དགོས་པ་རེད་ད། མ་རེད། ད་ད་ལྟ་ལོ་ཆུང་ཆུང་ཡིན་ཚེ་བསྡད་བཞག་ན་དུས་ཚོད་འཕྲོ་བརླག་འགྲོ་ན། ཚང་མ་ང་ནང་བཞིན་ཆུང་ཆུང་བསྡད་ཀྱི་མ་རེད་ད། གཟུགས་པོ་རིང་པོ་ཆེན་པོ་ཆགས་འགྲོ་གི་རེད་ར། དངོས་གནས་ལ་ཡིན་ད། གཟུགས་པོ་རིང་པོ་འགྲོ་བ་མཉམ་དུ་ལ་ཡ། སོ་སོའི་ཀླད་པ་ནང་ལ་ཡ། སོ་སོའི་གི་རིག་གཞུང་ཕ་མ་རྣམ་པ་གི་དཀའ་ལས་རྒྱག་དགོས་པ་དེ་ཚོ་གང་ཡང་མེད་པ་ཛི་རོ་ཛི་ཆུང་ཆགས་ན་ཞབས་འདྲེན་ངོ་ཐོབ་ཆགས་གི་འདུག་མ་རེད། དེ་ནང་བཞིན་གི་ཤེས་ཡོན་དང་སློབ་སྦྱོང་གང་ཅི་ལ་ཛི་རོ་ཆགས་ན་དེ་ལས་ཀྱང་ངོ་ཚ་བོ་ཆགས་དགོས་རེད། དེ་འདྲ་ཡིན་ཙང་ནི་རྣམ་པ་ཚོ་ལོ་ཆུང་ཚོ་གི་ཡ། ཨ་ནི་སློབ་སྦྱོང་ཡག་པོ་བྱེད་ཡག་དང་མ་འོངས་པ་གི་སོན་རྩ་ཡིན་པ་དང་ཧ་གོ་བ་ངོས་ཟིན་པའི་ཐོག་ལ་ཡ། ཨ་ནི་དེ་འདྲའི་ཐུགས་ལ་བཞག་རོགས་ཟེར། ད་ངས་དེ་རིང་དེ་མང་པོ་ཞུས་པ་ཡིན་ན་དུས་ཚོད་འཕྲོ་བརླག་བཀག་ཡ་འདྲ་བོ། ད་ལྟ་གོང་ནས་ཞུས་པ་ནང་བཞིན་རྟ་གླང་བོང་གུ་ཀ་བ་ཆགས་ས་རེད། གསལ་པོ་ཅིག་ཡོང་གོ་བརྡ་འཕྲོད་ཡ་དང་གསལ་པོ་ཅིག་གོ་གོ་ས་མ་རེད། དེ་ངས་དེ་འདྲའི་གཅིག་གི་ཐོག་ལ་མཚམས་འཇོག་བྱས་ནས་དེ་རྣམ་པ་ཚོ་ཆ་ཚང་དངོས་གནས་དུས་ཚོད་བློས་གཏོང་བྱས་ནས་འདི་འདྲའི་བྱས་ནས། ཨ་ནི་མ་བསྐུར་དང་ལེན་བྱས་ནས་ཕེབས་པ་དེ་ལ་ཡ། དཔེ་མི་སྲིད་ཀྱི་དགའ་པོ་བྱུང་། ང་ཚོ་གཉིས་ཀྱི་ངོས་ནས་སླར་ཡང་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། མ་འོངས་པ་མི་རིང་བའི་གི་བོད་ཀྱི་བདེན་མཐའ་གསལ་བྱས་ནས་ཨ་ནི་ཕོ་བྲང་པོ་ཏ་ལ་གི་མདུན་ཐང་ལ་ལྷན་འཛོམས་ཡོང་བའི་གི་སྨོན་ལམ་ཞུ་ཡ། གཙོ་བོ་ད་བརྗོད་ཀྱི་དེ་ད་ལྟ་རྒན་གྱིས་གསུངས་པ་དེ་ད་ག་རང་མཐུན་པ་བྱེད་ཞུ་ཡ། འོ་ཐུགས་རྗེ་གནང་། ཨོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་འགྲོ་གསུམ་ལ་འཇུག་འདི་ག་ར་ཨམ་ཆི་མགོ་གང་རུ་འོར་གང་། ཨ་ཁུ་ཚ། དེ་རང་ར། འགྲིག་པ། གུག་ལས། ད། ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་དེ་རིང་ངས་ཨོ་སྐད་ཆེ་དྲགས་འདུག་དེ་རིང་ངས་འདི་ལ་སྐད་ཆ་ཅིག་བཤད་ཡ་ཡིན། ཡིན་ན་སྐད་ཆ་བཤད་ཡ་དེ་མདང་དགོང་ཚོགས་གཙོ་དང་ད་ཁོང་རྣམ་པ་གིས་དང་པོ་ནས་བཀའ་བཏང་སྟངས་ཅིག་ཡོད་རེད་བ། བཀའ་བཏང་སྟངས་དེ་ག་རེ་བཀའ་བཏང་ཡོད་རེད་ཟེར་ན་ང་ལ། གཙོ་བོ་དེ་ཕྲུ་གུ་ཆུང་ཆུང་ད་ཟློས་གར་གྱི་ཕྲུ་གུ་དང་དེ་ཚོ་མང་པོ་ཞེ་ཅིག་ཡོད། ཨ་ནི་ཕྲུ་གུ་དེ་ཚོ་ལ་དམིགས་ནས་སྐད་ཆ་ཅིག་བཤད་རོགས་བྱེད། སྐད་ཆ་དེ་ལ་དོན་ཚན་གསུམ་ཅིག་འདུག་དོན་ཚན་གསུམ་དེ་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་གལ་ཆེན་པོ་ག་ཚད་ཡིན་པ་དང་། ཨ་ནི་མ་འོངས་པ་ལ་ག་འདྲ་བྱས་ནས་ང་ཚོ་གལ་ཆེན་པོ་བྱེད་དགོས་རེད་ལབ་ཡ་གཅིག་བྱས། གཉིས་པ་དེ་ལ་ཆུ་བཞི་སྒང་དྲུག་གི་དམག་དར་ང་ཚོ་དར་ཆ་ཅིག་འདུག་ཨ། འོ་དེ་གི་གནས་སྟངས་དེ་ག་འདྲ་རེད་ཟེར་ཡ་དེ་དང་། ཨ་ནི་གསུམ་པ་དེ་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་དམག་མི་གི་བརྒྱུད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཕ་ཡུལ་རྒྱ་གར་ལ་གདན་འདྲེན་ག་འདྲ་བྱས་ནས་ཞུས་པ་རེད་ཟེར་ཡ། བརྗོད་གཞི་གསུམ་གྱི་ཐོག་ལ་སྐད་ཆ་ཤོད་དེ་བྱས་དང་། ཨ་ནི་ངས་དེ་ལ་ཉུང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 ་དེ་འདྲ་ཅིག་བྲིས་ཡོད། ད་དེ་ངའི་དམིགས་ཡུལ་འདྲ་བོ་དེ་མང་ཆེ་བ་ཕྲུ་གུ་དེ་ཚོ་གི་གོ་བརྡ་འཕྲོད་ཡག་གི་ཆེད་འདྲ་བོ་ཅིག་ཡིན་ཡང་། མི་རྒན་པ་དེ་ཚོ་མང་པོ་ཅིག་གིས་ཧ་གོ་དོན་རྟོགས། ཨ་ནི་ཚང་མ་ཤེས་བསྡད་ཡོད་ན་ད་འདི་ད་ཤེས་མ་ཤེས་གལ་ཆེ་མི་འདུག་མ་བསམ་རོགས་བྱེད། དེ་རིང་ང་ཚོ་དམིགས་ས་ངོ་མ་དེ་ཕྲུ་གུ་དེ་ཚོ་ལ་གཙོ་བོ་དམིགས་ཡ་ཡིན། ད་དང་པོ་དེ་ལ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཆུ་སྒང་གི་སྒྲིག་འཛུགས་འདི་ཉིད་གལ་ཆེ་བའི་སྐོར་ལ་བཞག་ད་ང་ཚོ་ནམ་རྒྱུན་ཆུ་སྒང་ཆུ་སྒང་ཆུ་བཞི་སྒང་དྲུག་ད་མིང་ངོ་མ་དེ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་ཟེར་མཁན་དེ། མིང་ངོ་མ་དེ་དེ་རེད། ཡིན་ན་རྣམ་པ་ཚོ་གིས་ཚིག་འདི་ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་ཨ་ནི་ཚིག་བསྡུས་པ་བྱས་ན་ཆུ་སྒང་། ད་འདི་འགྲེལ་བཤད་མང་པོ་བརྒྱབ་ན་ཆུ་བཞི་སྒང་དྲུག་ལ་ཟེར་ན་ཆུ་ལབ་ཡ་དེ་གཙང་པོ་རྒྱུག་ཆུ། བོད་ནང་ནས་ད་ང་ཚོ་ས་ཆ་འདུག་ཆགས་བསྡད་པ་ནས་ས་ཆ་མ་འདྲ་བ་ནས་ཆུ་ཆེན་པོ་བཞི། རྒྱལ་མོ་རྔུལ་ཆུ། རྫ་ཆུ་ཟེ་མ། འབྲི་ཆུ་སེར་པོ། རྨ་ཆུ་ལི་མོ། ད་འདི་ལ་མིང་བཏགས་སྟངས་མང་པོ་ཡོད་རེད། ཚང་མ་ང་ཚོ་ཡང་དུས་ཚོད་ག་ཚོད་འདང་གི་ཡོད་མེད་ཧ་གོ་མ་སོང་། དེ་ཡིན་དུས་རྒྱལ་མོ་རྔུལ་ཆུ། རྫ་ཆུ། འབྲི་ཆུ། རྨ་ཆུ། ད་དེའི་དེ་ཆུ་བཞི་དེ་དེ་ལ་གོ་གི་འདུག་ཨ་ནི་སྒང་དྲུག་དེ་ད་འགྲེལ་བཤད་རྒྱག་སྟངས་མ་འདྲ་བ་མང་པོ་ཅིག་འདུག་ད་འགྲེལ་བཤད་རྒྱག་སྟངས། འདི། ཡོང་དེ། ཨོ་ཡ། འདི་ཚོ་ད་འདྲ་མི་འདྲ་ཧ་གོ་གི་ཡོད་དྲན་སོང་། དེ་ཡང་དེ་ལོ་དུས་འཁྲུག་བསྡད་ད། ཨོ་དེ་བྱེད་དུས། ཨ་ནི་སྒང་དྲུག་ལབ་ཡ་དེ། ད་ལྟ་མིང་ཙམ་གྱི་ཡིན། ཡང་རེ་རེ་བཞིན་འགྲེལ་བཤད་རྒྱག་དགོས་ན་ང་ཚོ་ག་ཚོད་འདང་གི་ཡོད་མེད་ཧ་གོ་མ་སོང་། ཆུ་བཞི་སྒང་དྲུག་གི་ལོ་རྒྱུས་ཁོ་རང་ནང་ལ། སྤོ་བོ་སྒང་། དངུལ་རྫ་སྒང་། འབྲི་རྫ་སྒང་། རྨ་མདའ་སྒང་། མི་ཉག་ར་སྒང་། ཤ་སྟག་སྒང་ཟེར་ནས་བྲིས་བཞག་ཡོད་རེད། ཡིན་ན་ཡང་ལོ་རྒྱུས་མང་པོ་ཅིག་ནང་ལ་ཡང་ན་ལབ་འདུག་གཉིས་པ་དེ་ལ། ཡང་ན་ལབ་དུས་ཡང་གཞན་པ་གིས་དེ་འདྲ་བཤད་ཀྱི་ཡོད་རེད་ཟེར་གོ་རེད། ཟབ་མོ་སྒང་། ཁ་ཤས་ཀྱིས་དངུལ་རྩ་ཟབ་མོ་སྒང་། ཚ་བ་སྒང་། སྨར་ཁམས་སྒང་། སྤོར་འབོར་སྒང་། རྨ་རྫ་སྒང་། མི་ཉག་ར་སྒང་ཟེར། ད་སྒང་དེ་ད་དེ་ནང་ལ་དང་པོ་སྒང་དྲུག་ལབ་ཡ་དེ་ནང་ལ་འབྲི་སྟངས་དེ་དང་འོ་དེ་གཉིས་ཏིས་འདྲ་གི་མ་རེད། དེ་ནང་ལ་དཔེ་ཆ་བཞག་ན། སྤོ་བོ་སྒང་ལབ་ཡ་དེ་སྒང་དང་པོ་ཡིན་ཏེ། དངུལ་རྩ་སྒང་ལབ་ཡ་དང་དངུལ་ཆུ་དང་རྫ་ཆུ་གཉིས་བར་དང་། འབྲི་རྫ་སྒང་ལབ་ཡ་དེ་འབྲི་ཆུ་དང་རྫ་ཆུ་བར་དང་། རྨ་རྡ་སྒང་ལབ་ཡ་དང་རྨ་ཆུ་དང་ད་རྫ་ཆུ་ལབ་ནས་ཡང་ཆུ་གཞན་པ་ཆུ་བཞི་ནང་ལ་མ་རེད། ཨ་ནི་མི་ཉག་ར་སྒང་ཆུ་ཤ་སྟག་སྒང་དོ་བྱས་ནས་ད་དོན་དག་ངོ་མ་དེ་རྣམ་པ་ཚོ་གི་ཧ་གོ་དགོས་ཡ་དེ། དེ་རིང་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་ལ་དང་པོ་དེ་བྱས། གཉིས་པ་དེ་ཆུ་བཞི་ག་རེ་ཡིན་པ་སྒང་དྲུག་ག་རེ་ཡིན་པ་དེ་བྱས། དེ་ཚུར་བསྡུས་ནས་ཆུ་བཞི་སྒང་དྲུག་བྱས། དེ་ཚིག་བསྡུས་པ་ལ་ཆུ་སྒང་ལབ་ཡ་དེ་བྱས། ད་འདི་སུ་རེད། ཕྲུ་གུ་ཆུང་ཆུང་ལ། འདི་སུ་རེད། ཆུ་བཞི་སྒང་དྲུག་རེད། འདི་པར་གཅིག་འདུག་མི་གཅིག་འདུག་པར་ནང་ལ་མི་གཅིག་འདུག་དེ་སུ་ཤེས་གི་ཡ། ཡ། བྲིས་འདུག་ཕ་གི་ལ། བྲིས་འདུག་དེ་གསར་འཛུགས་གནང་མཁན་ལབ་དུས་ཆུ་བཞི་སྒང་དྲུག་ལ་ད་ལྟ་སྒྲིག་འཛུགས་བྱས་འདུག་ཚོགས་པ་བྱས། དེ་དང་པོ་བཙུགས་མཁན་དེ་སུ་རེད་ཟེར་ན། དེ་ནང་ལ་གསར་འཛུགས་གནང་མཁན་ཟེར་དུས་གསར་པ་བཙུགས་མཁན། གཙོ་འཛིན་ལབ་དུས་འགན་འཁུར་མཁན་གཙོ་བོ་དེ། ཨ་ནི་རྫ་ས་ལི་ཐང་ཨ་འབྲུག་མགོན་པོ་བཀྲ་ཤིས། ད་རྫ་ས་ལབ་ཡ་དེ་ཚོ་ཚིག་རིང་པོ་ཡིན་ན། ལི་ཐང་དེ་ཕ་ཡུལ། ད་ལྟ་རྒན་གྱིས་གསུངས་སོང་བ། ཁྱེད་རང་ཕ་ཡུལ་ག་ནས་ཡིན་ཟེར་ན། ད་ཁྱེད་རང་ཚོ་དེ་ལ་ལི་ཐང་ནས་ཡིན་མཁན་དེ་ཚོ་ཚང་མ་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་ཕ་ཡུལ་ནས་ར། ཧ་གོ་སོང་། ད་ཨ་འབྲུག་མགོན་པོ་བཀྲ་ཤིས་ལབ་ཡ་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དམག་མི་དམག་རྒྱག་མཁན་དམག་དཔོན་ཆེ་ཤོས་དེ་རེད་བ། ང་ཚོ་གི་དམག་དཔོན་ཆེ་ཤོས་དེ། ཆུ་བཞི་སྒང་དྲུག་ལ་ཁྱེད་རང་ཚོ་ཆུ་སྒང་ཆུ་སྒང་ཆུ་བཞི་སྒང་དྲུག་ཆུ་སྒང་ཟློས་གར་ཡིན་ལབ་གོ་ར་ཁྱེད་ཚོ། ཆུ་སྒང་ཟློས་གར་ཡིན་པ་དེ་དང་པོ་ཆུ་སྒང་ལབ་ཡ་དེ་བཙུགས་མཁན་དེ་སུ་རེད། ཨ་འབྲུག་མགོན་པོ་བཀྲ་ཤིས་རེད་བ། ཨ་འབྲུག་མགོན་པོ་བཀྲ་ཤིས་ག་དུས་སྐྱེས་རེད་ཟེར་ན་1905། ཟླ་བ་2་པའི་ཚེས་པ་5། ཨ་ནི་ག་དུས་གྲོངས་རེད་ཟེར་ན་1964། ཟླ་བ་9་པའི་ཚེས་པ་27། འོ་དེ་ད་དང་པོ་ང་ཚོ་བཙུགས་མཁན་དེ་སུ་ཡིན་པ་དེ་ཧ་གོ་སོང་ཨ། ད་དེ་ག་འདྲ་བྱས་ནས་བཙུགས་རེད། བརྒྱུད་རིམ་ག་འདྲ་བྱས་རེད་ཟེར་ན། དང་པོ་དེ་ལ། ད་འདི་བཙུགས་དགོས་པའི་རྒྱུ་མཚན་དེ། རྒྱ་མི་ཡོད་བ། རྒྱ་མི། རྒྱ་མི་གིས་བོད་ལ་དམག་རྒྱག་རོགས། དམག་རྒྱག་ཡོང་དུས་ཨ་ནི་ཁམས་པ་གི་ཕྱོགས་ནས་མི་མང་པོ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡོང་། དང་པོ་རྒྱལ་བ་རིན་པོ་ཆེ་ལ་གོང་ས་སྐྱབས། 1957 བོད་ཟླ་3་པའི་ཚེས་3་ལ་ནས་བྲིས་དོ། སྔོན་མ་ང་ཚོ་གི་བོད་པ་གི་ཟླ་བ་བྲིས་གི་བ་རེད། ཡིན་ན་ངས་འོག་ལ་ཕ་གི་ལ་1957 ཟླ་བ་5་པའི་ཚེས་2་ལ་ཡ་དེ། བོད་ཟླ་3་པའི་ཚེས་3་དེ། སྤྱི་ཟླ་5་པའི་ཚེས་2་ལ་འཁེལ་གི་བ་རེད། ད་དེ་དུས་ང་ཚོ་གི་ཁམས་པ་གི། ད་དམག་རྒྱག་མཁན་ཡིན་ན་འདྲ། ཚོང་པ་ཡིན་ན་མང་པོ་ཅིག་ལྷ་ས་ལ་ཡོང་ནས་རྒྱལ་བ་རིན་པོ་ཆེ་བཞུགས་ས་གི་ཁྲི་ཅིག་ཕུལ་རེད། དེ་ལ་གསེར་ཁྲི་ཁམས་གསུམ་ཟིལ་གནོན་ལབ་པ་རེད། རྒྱལ་བ་རིན་པོ་ཆེ་བཞུགས་ས། སྤྱིར་བཏང་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་ལབ་ན་ཧ་གོ་ར། རྒྱ་གར་ནས་ཡིན་ན་གོང་ས་མཆོག་གོང་ས་མཆོག་ལབ་རང་འདི་ནི་ག་རེ་ལབ་མི་ཤེས་ད། ཕ་གི་ནས་ང་ཚོ་རྒྱ་གར་ཕྲུ་གུ་ནང་ལ་ཡོད་ཆོག་དེ་ཚོ་གོང་ས་མཆོག་གོང་ས་མཆོག་ལབ་ར། ད་དོན་དག་གོང་ས་མཆོག་ལབ་ན་གོང་ས་སྐྱབས་མགོན་ཆེན་པོ། གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ། གོང་ས་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་བཞུགས་ས་གི་གསེར་གྱི་ཁྲི་ཅིག་ཕུལ། དེ་བྱས་པ་རེད། ད་དེའི་མཇུག་ལ་1958 བོད་ཟླ་2་པའི་ཚེས་2། བོད་ཀྱི་རྒྱལ་ས་ལྷ་སར། ཨ་འབྲུག་ཚང་གི་མཆོད་ཁང་དུ་དཔའ་རྒོད་43་ཙམ་འདུ་འཛོམས་ཀྱིས་བོད་རྒྱལ་ཁབ་ཀྱི་ཆེད་དུ་མནའ་སྐྱེལ་དམ་བཅའ་བཞག་ད་དེ་ཕྱི་ལོ་ནང་བཞིན་བྱས་ན་1958 ཟླ་བ་2་པའི་ཚེས་2་ལ་རེད་སོ། ད་དོན་དག་ག་རེ་ཟེར་བ་རེད་ཟེར་ན། དང་པོ་རྒྱལ་བ་རིན་པོ་ཆེ་ལ་བཞུགས་ས་གི་ཁྲི་ཅིག་ཕུལ། ད་དེའི་མཇུག་ལ་ད་ཅི་སྔོན་མ་ཨ་འབྲུག་མགོན་པོ་བཀྲ་ཤིས་ཡོད། ཨ་འབྲུག་མགོན་པོ་བཀྲ་ཤིས་ཁོ་རང་ཚོ་ལ་ད་ནང་ལ་མཆོད་ཁང་ཡོད་རེད། མཆོད་ཁང་ལབ་ན་ང་ཚོ་གི་ཁང་པ་ནང་ལ་ལྷ་ཡར་བཤམས་ས་དང་དེ་འདྲ་མང་ཆེ་བ་ལ་མཆོད་ཁང་ཡོང་གི་འདུག་ད་པེ་རི་སི་ལ་ཁང་པ་ཆུང་ཆུང་ར་མཆོད་ཁང་ཡོད་མཁན་ག་ཚད་ནང་མུ་ད། མཆོད་ཁང་ལབ་ན་ཧ་གོ་ར། ད་ཕྲུ་གུ་དེ་ཚོ་གི་ཨ་ནི་མཆོད་ཁང་ནང་ལ་ད་མི་43་ཚོ་འཛོམས་ནས་རྒྱ་མི་ལ་དམག་རྒྱག་ཡག་གི་ཆེད་དུ་ད་ང་ཚོ་གི་ དམག་རྒྱག་གི་ཡིན་ད། ད་བོད་རྒྱལ་ཁབ་དེ་སྲུང་གི་ཡིན་ད། ང་ཚོ་གི་སྐྱབས་གི་ཡིན་ད། དེ་རིང་རྒྱ་མི་ལ་དམག་རྒྱག་དུས་ང་ཚོ་ཕྱི་ནས་མ་བརྗེད་ད་ཟེར་ནས། ཨ་ནི་མནའ་བསྐྱལ་ལབ་ན་ད་ཁས་བླངས་པ་རང་རེད། ཁས་བླངས་ནས་ད་ང་ཚོ་གི་ཁ་ཤས་ཀྱི་མནའ་བསྐྱལ་ད། ཡིད་བཞིན་རྒྱལ་བ་ལབ་ར། ང་ཚོ་ཏི་སི་ཝིལ་འགྲོ་མྱོང་ཡིད་བཞིན་རྒྱལ་བ་ལབ་ར། ཡིད་བཞིན་ལབ་ར། ཏི་སི་ཝིལ་འགྲོ་མྱོང་གི་ཡིན་ན་རྡ་རམ་ས་ལ། ད་དོན་དག་མནའ་བསྐྱལ་ལབ་ཡ་དེ་ཁས་ལེན་པ་རེད། ཁས་ལེན་ནས་ང་ཚོ་གི་གང་བྱེད་ཀྱི་ཡིན་ལབ་པ་དེ་དེ་རང་བྱེད་ཡ་གི་ཁས་བླངས་པ་དེ་ལ་མནའ་བསྐྱལ་ལབ་ནས། འོ་དུས་བྱས་ནས་ཨ་ནི་ཁོ་ཚོ་གི་དང་པོ་ཁས་བླངས་རེད་ལབ་པ་རེད། ད་ནི་དེའི་རྗེས་ལ་1958 ཟླ་བ་6པའི་ཚེས་16ཉིན་མོ། བོད་ང་རང་ཚོ་བོད་བྱས་ལྷོ་ཁ་ལ་ཡ་བོད་ཀྱི་ས་ཆ་དང་ལྷོ་ཕྱོགས་ནས་ཤར་ལྷོ་ནུབ་བྱང་ཡོད་ར་བ། དེ་ནི་ལྷོ་ཕྱོགས་བྱས་ལྕགས་རྩ་གྲུ་གུ་ཐང་ལབ་ན་ས་ཆ་གི་མིང་བྱས། ད་ཁྱེད་རང་ཚོ་ཧྥ་རན་སི་ན་ས་ཆ་ས་ཆ་མིང་དང་ཡིན། བོད་ཀྱི་ས་ཆ་ལྕགས་རྩ་གྲུ་གུ་ཐང་། ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ལབ་ན། ད་དངོས་གནས་ཀྱི་དམག་གི་ད་སྒྲིག་འཛུགས་དེ་དེ་ཉིན་མོ་བཙུགས་རེད་ལབ་རེད། 1958 ཟླ་བ་6པའི་ཚེས་པ་16། ད་ཁྱེད་རང་ཚོ་གི་ཞབས་བྲོ་རྒྱག་གི་ཡོད་བ། ཆུ་སྒང་དུས་དྲན་ག་དུས་རེད་ཟེར་ན་ཟླ་བ་6པའི་ཚེས་པ་16རེད་བ། དེ་ད་ཤེས་ཀྱི་ཡོད་ར། ཁྱེད་ཚོ་ཞབས་བྲོ་རྒྱག་མཁན་དེ་ཚོ་གི་ད་ཤེས་ཀྱི་ཡོད་བ། འོ་དེ་ཤེས་དགོས་ཀྱི་རེད། ད་མ་ད་1958ལོ་བཙུགས་པ་དེ་ཧ་གོ་གི་རེད། ད་དེ་རིང་ནས་བཟུང་སྟེ་ཟླ་བ་6པའི་ཚེས་16ཡིན་པ་ད་ངོ་མ་ནས་ཤེས་ཀྱི་རེད། 2023ལ་བཙུགས་རྒྱུ་མ་རེད། 2024ལ་དུས་དྲན་བརྩི་སྲུང་བྱེད་དུས་2020ལ་བཙུགས་རྒྱུ་མ་རེད། ཁྱེད་རང་ཧྥ་རན་སི་འབྱོར་བ་དང་བཙུགས་པ་མ་རེད། ཁྱེད་རང་ཧྥ་རན་སི་སྐྱེས་པ་དང་བཙུགས་པ་མ་རེད། ག་དུས་བཙུགས་རེད། 1958ལོ་བཙུགས་པ་རེད། ད་ཕལ་ཆེར་ང་ཚོ་འདི་ནང་ལ་1958ལོ་སྐྱེས་རྒྱུ་གི་མི་ཡོད་རེད། ག་རེ་བྱས་མེད་རེད། ཤི་ཚར་རེད། འོ་ད་དེ་འོ་དེ་རེད་ད། ས་དེ་དུས་ནས་བཙུགས་པ་རེད། 1958ནས་ཨ་ནི་བཙུགས་རེད། ད་དེ་ལ་མིང་ད་ཅི་མདོ་ཁམས་ཆུ་བཞི་སྒང་དྲུག་ལབ་པ་ན་འདྲ། ཆུ་སྒང་ལབ་པ་ན་འདྲ། ཆུ་བཞི་སྒང་དྲུག་ལབ་པ་ན་འདྲ། མིང་བཏགས་ཡོད། དེ་མིང་དེ་རྒྱལ་བ་རིན་པོ་ཆེ་གི་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གིས་བཏགས་གནང་འདུག་བ། མིང་དེ་ང་ཚོ་ཕྲུ་གུ་དེ་ཚོ་མིང་ཞུ་གི་ཡོད། རྡ་རམ་ས་ལའི་མིང་འཐེན་གི་ཡོད་ཅེས་བ། བསྟན་འཛིན་ལྷ་མོ། བསྟན་འཛིན་ཚེ་རིང་། བསྟན་འཛིན་བཀྲ་ཤིས། བསྟན་འཛིན་འཐེན་གི་རེད་བ། དེ་ནང་བཞིན་ད་ང་ཚོ་གི་དམག་གི་སྒྲིག་འཛུགས་དེ་འདྲ་ཅིག་བཙུགས་གི་ཡིན། ཨ་ནི་དེ་ལ་མིང་ག་རེ་བཏགས་དགོས་རེད་ཟེར་དུས། ཨ་ནི་ཁྲི་བྱང་རིན་པོ་ཆེ་གིས་སྔོན་མ་བོད་ཀྱི་ལོ་རྒྱུས་དེ་ཚོ་ནང་ལ་ཆུ་བཞི་སྒང་དྲུག་ལབ་ཡ་ཚིག་དེ་འདྲ་འདུག་དེ་བཏགས་ན་ག་འདྲ་ཡོང་ས་རེད། ཨ་ནི་ཡོངས་འཛིན་རྒྱལ་བ་རིན་པོ་ཆེ་གིས་ཡང་ཡོངས་འཛིན་ཟེར་ན་ད་ཞེ་ས་མ་ཞུ་དགེ་རྒན་ཟེར་བ་རེད། ད་ག་རེ་ལབ་དགོས་ན་ཡང་དེ་ཚོ་ཕྱི་ལོགས་འགྲོ་ན་ག་རེ་ཆགས་དགོས་ན་ཧ་གོ་མ་སོང་། ད་དོན་དག་རྒྱལ་བ་རིན་པོ་ཆེ་གིས་ཡང་ཚིག་ཕྲུ་གུ་དེ་ཚོ་ལ་བསམ་བློ་བཏང་ནས་ཆུང་ཆུང་ཅིག་ལབ་ན་ཡང་ཁྱད་མཚར་རོ་ཆགས་འདྲ་སྤྱི་ཚོགས་ནང་ལ། དོན་དག་རྒྱལ་བ་རིན་པོ་ཆེ་གི་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གིས་དང་པོ་མིང་བཏགས་ནས། ཨ་ནི་གླིང་རིན་པོ་ཆེ་དང་གནད་ཡོད་མང་པོ་ཅིག་ལ་བཀའ་འདྲི་ཞུས་ནས། ཞུ་དུས་ཨོ་དེ་དེ་ཡིན་ནོ། དེ་ཡག་པོ་འདུག་ལབ་འདུག་ཨ་ནི་དེ་ཡག་པོ་འདུག་གསུངས་ནས་ཨ་ནི་དེ་བཙུགས་པ་རེད། ཨ་ནི་དེའི་ནང་ལ་དབུས་སྤྱི་ཁྱབ་བཀོད་འདོམས་ཁང་ལབ་ན་དང་པོ་དཀྱིལ་མ་དེ་ནང་ལ་དམག་རྒྱག་ད་རྒྱ་མི་ལ་དམག་རྒྱག་ཡ་ཆེད་དུ་བྱས་ར། རྒྱ་མི་ལ་དམག་རྒྱག་ཡ་ཆེད་དུ་བྱེད་དུས་དབུས་སྤྱི་ཁྱབ་བཀོད་འདོམས་ཁང་ལ་ད་དབུས་ལབ་ན་དཀྱིལ་མ་བྱས། དཀྱིལ་མ་དེ་ནང་ལ་ཚང་མ་ལ་བཀོད་པ་དེ་ཡར་རྒྱུག་མར་རྒྱུག་ཕར་རྒྱུག་ཚུར་རྒྱུག་དམག་རྒྱབ་ལབ་མཁན་དེ་བྱས། ཨ་ནི་དམག་སྤྱི་ལས་ཁུངས་ཟེར་དུས་དམག་རྒྱག་མཁན་སྡེ་ཚན་སྡེ་ཚན་སོ་སོ་གི་འགན་འཁུར་མཁན་བྱས། ཨ་ནི་གཤམ་འོག་གི་ལས་ཁུངས་ཁག་ད་ལས་ཁུངས་དཔེ་མང་པོ་ཡོད་རེད། ཕོགས་རྒྱག་ས་ཡོད་རེད། གློག་དེ་དུས་དེ་ལ་ད་ང་ཚོ་སར་གློག་ཡོད་མ་རེད་བ། ཡིན་ན་ཏར་ལབ་ཡ་ཅིག་བཏང་ཡ་འདུག་བ་སྔོན་མ་སྔོན་མ། འོ་དེ་འདྲའི་བཏང་ས་ད་དེ་ཚོ་ཡོད་རེད། དེ་ཡིན་དུས་སྤྱི་ཁྱབ་བཀོད་འདོམས་པ་ཨ་འབྲུག་མགོན་པོ་བཀྲ་ཤིས་དང་། དམག་དཔུང་ལ་གཙོ་འཛིན་28དང་དམག་སྤྱི་37བྱུང་། གཞན་ཡང་བརྒྱ་དཔོན་དང་བཅུ་དཔོན་སོགས་ཀྱི་རིམ་པ་བྱས་འདུག་ཟེར་དུས་ད་དཔོན་པོ་གི་རིམ་པ་དེ། ད་སྤྱི་ཁྱབ་བཀོད་འདོམས་པ་ཨ་འབྲུག་མགོན་པོ་བཀྲ་ཤིས་ལབ། ད་ཨ་འབྲུག་མགོན་པོ་བཀྲ་ཤིས་དེ་ཡོད་ཚད་ཚང་མ་གི་མགོ་ལ་འགན་འཁུར་མཁན་དེ་རེད་ལབ། དེའི་མཇུག་ལ་ཨ་ནི་དམག་དཔུང་མ་འདྲ་བ་མ་འདྲ་ད་ང་ཚོ་ཡོད་ར། དཔེར་ན་ལི་ཐང་འབའ་བ་སྒར་པ་ནང་ཆེན་ད་འདྲ་མི་འདྲ་དེ་འདྲ་ཟེར་གི་འདུག་དེ་ཚོ་ཚང་མ་ལ་དབྱེ་བ་ཕྱེ་ནས་དེ་ཚོ་ཚང་མ་ལ་ཨ་ནི་གཙོ་འཛིན་ལབ་ནས་ཚིག་དེ་དེ་དུས་བེད་སྤྱོད་བཏང་། གཙོ་འཛིན་ལབ་ཡ་དེ་ང་ཚོ་གི་འགན་འཁུར་མཁན་གཙོ་བོ་དེ་ལབ་པ་རེད། གཙོ་འཛིན། ཨ་ནི་དེའི་མཇུག་ལ་དམག་སྤྱི་ལབ་ཡ་དེ་དམག་རྒྱག་དུས་ད་འགན་འཁུར་མཁན་ད་ག་རང་གི་གཙོ་འཛིན་ལབ་ཡ་དེ་དམག་རྒྱག་མཁན་རང་ཡིན་པའི་ངེས་པ་ཡོད་མ་རེད། ཁ་ཤས་དཔེ་ཆ་བཞག་ན་དེང་སང་དམག་རྒྱག་རོགས། ཡུ་ཁི་རེན་དང་ར་ཤི་ཡ་དམག་རྒྱག་ན་པུ་ཏིན་དང་ཛེ་ལན་སི་ཕ་གི་ལ་བསྡད་བཞག་ཡོད་རེད། ཁོ་གཉིས་མེ་མདའ་ཁུར་ནས་འགྲོ་གི་ཡོད་མ་རེད། ཡང་མི་འགྲོ་མཁན་ད་ཨ་འབྲུག་མགོན་པོ་བཀྲ་ཤིས་ཡང་མེ་མདའ་ཁུར་ཚང་མ་འགྲོ་རེད། ད་ཡང་ཁོ་ཚོ་ནང་བཞིན་བྱས་ནས་བསྡད་ད་ཡོད་མ་རེད་ད། ཡིན་ན་ཁ་ཤས་ནང་ལ་འགན་ཁུར་ནས་ཕར་རྒྱུག་ཚུར་རྒྱུག་ཡར་རྒྱུག་མར་རྒྱུག་ཟེར་ནས་འགྲོ་མཁན་བསྡད་མཁན་ཅིག་ཡོད་ར། ད་དེ་འདྲའི་གཙོ་འཛིན་དང་དམག་སྤྱི་དང་དེ་ནང་བཞིན་བྲིས་འདུག་གཙོ་འཛིན་དང་དམག་སྤྱི་གཉིས་ཀ་ཡིན་མཁན་ཡོད་རེད། ཨ་ནི་བརྒྱ་དཔོན་དང་བཅུ་དཔོན། བརྒྱ་དཔོན་དང་བཅུ་དཔོན་ལབ་ན་ག་རེ་ལབ་པ་ཟེར་ན་མི་100གི་མགོ་ལ་དཔོན་པོ་གཅིག་མི་10རེའི་མགོ་ལ་དཔོན་པོ་གཅིག་འདུག་སེ་བྱས་ནས་ད་དམག་གི་དམག་མི་དེ་བཙུགས་རེད་ལབ་རེད། ད་དེ་ལ་ཆུ་བཞི་སྒང་དྲུག་གི་དམག་ལབ་ཡ། ད་ང་ཚོ་དེ་ནས་མར་ཡང་རིམ་པ་མང་པོ་བྱས་ན་ག་བ་ལ་འགྲོ་ན་ཧ་གོ་མ་རག་མང་དྲགས་ནས། ད་དེ་ནས་བཟུང་རྒྱ་དམག་དང་འཐབ་འཁྲུག་རིམ་པ་བྱས་ཏེ་མཐར་གཙོ་འཛིན་ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་གལ་ཆེའི་གནད་ཡོད་མི་སྣ་མང་པོ་རྒྱ་གར་ལ་བཙན་བྱོལ་ལ་འབྱོར་ཐུབ་པ་བྱུང་ཡོད། ད་1958ཟླ་བ་6པའི་ཚེས་པ་16ནས་བཟུང་སྟེ། ཨ་ནི་རྒྱ་མི་ལ་དམག་དཔེ་མང་པོ་ཧ་ལས་ཡག་གི་དམག་མང་པོ་འཛིང་རེད། ད་ལྟ་ནང་བཞིན་གྱི་འབོམ་རྒྱག་ཡ་ཡོད་མ་རེད། ཡིན་ན་དམག་འཛིང་ནས་རྒྱ་མི་ག་བ་ག་ས་ནས་བཀག་བྱས་ནས། ད་དེ་ནང་ལ་ང་ཚོ་ཆོལ་ཁ་གསུམ་ཀ་གི་མི་ཡོད་རེད། ཁམས་པ་གཅིག་པུ་མ་རེད། ཨ་མདོ་གཅིག་པུ་མ་རེད། དབུས་གཙང་གཅིག་པུ་མ་རེད། ཡིན་ནའང་ད་ཁམས་པ་མང་ཡོད་རེད། ཨ་ནི་ཁོ་ཚོ་གི་དམག་ག་བ་ག་ས་ལྷོ་བྱང་ནུབ་ཤར་ག་བ་ག་ས་ནས་དམག་དཔེ་མང་པོ་བརྒྱབ་རེད། ཨ་དེ་མཇུག་ལ་མཐའ་མ་དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་གདན་འདྲེན་ཞུས་པར། ད་དེ་མཇུག་ལ་ངས་གདན་འདྲེན་ག་འདྲ་ཞུས་མ་ཞུས་དེ་ངས་མཇུག་ལ་བཤད་གི་རེད་བ། དེ་ཡིན་དུས་དོན་དག་1958ཟླ་བ་6པའི་ཚེས་པ་16ནས་1959ཟླ་བ་3པའི་ཚེས་པ་30བར་དུ་དང་པོ་དམག་དེ་འཛིང་། 1959ཟླ་བ་3པའི་ཚེས་པ་31ལ་རྒྱལ་བ་རིན་པོ་ཆེ་རྒྱ་གར་གྱི་ས་ཆ་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ས་ཆ་ལ་ཕེབས་རེད་བ། དེ་བར་དུ་བྱས། ཨ་ནི་ད་དུང་ཡང་མུ་མཐུད་ནས་རྒྱ་མི་ལ་འཛིང་གི་ཡོད་རེད། མཐའ་མ་དེ་ལ་ད་མང་པོ་ཞེ་པོ་ཅིག་རྒྱ་མི་གིས་བསད་ཡོད་རེད། ཨ་ནི་མི་རྒན་པ་ཁ་ཤས་ད་ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་ཟེར་བྲིས་དང་། ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་པའི་གལ་ཆེའི་གནད་ཡོད་མི་སྣ་མང་པོ་རྒྱ་གར་དུ་བཙན་བྱོལ་ལ་འབྱོར་ཐུབ་པ་བྱུང་། ད་ང་ཚོ་རྒྱ་གར་ལ་ཚུར་འབྱོར་རེད་ལབ་འདུག་ཨ་ནི་བཙན་བྱོལ་ལབ་ཡ་ཚིག་ཅིག་འདུག་ད་ང་ཚོ་དེང་སང་མང་པོ་ཅིག་གིས་སྐྱབས་བཅོལ་ལབ་ཡ་ཚིག་དེ་བེད་སྤྱོད་གཏོང་འདུག་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་རང་བེད་སྤྱོད་གཏོང་དགོས་རེད། ག་རེ་བྱས་རེད་ཟེར་དུས། ང་ཚོ་ལ་བཙན་པོ་བྱེད་མཁན་དེ་གི་འོག་ལས་ཚུར་བྲོས་ཐུབ་པ། བྱོལ་ལབ་ན་བྲོས་པ་རེད་བ། བཙན་པོ་དབང་ཡོད་བྱེད་མཁན་བཙན་གནོན་བྱེད་མཁན་གྱི་འོག་ནས་ང་ཚོ་ཕྱི་ལོགས་ལ་ཡོང་བྲོས་ཐུབ་པ་ལ་བཙན་བྱོལ་ལབ་དུས་ཡོང་ཐུབ་པ་རེད། དེ་རྗེས་སྒྲིག་འཛུགས་འདི་ཉིད་མདོ་སྟོད་ཆོལ་ཁའི་སྒྲིག་འཛུགས་སུ་ཆགས་ཡོད་པ་དང་། 1992ལོར་ཆུ་སྒང་འཛིན་སྐྱོང་བདེ་དོན་ཚོགས་པའི་ངོས་ནས་རྒྱ་གར་གཞུང་ལ་ཁྲིམས་མཐུན་དེབ་སྐྱེལ་བྱས་ཡོད། ད་དང་པོ་བོད་ནང་ལ་དམག་འཛིང་ནས་ཚུར་ཡོང་ནས། ད་ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་པའི་གི་དམག་མི་མང་པོ་ཅིག་ཕྱི་ལོགས་ལ་བསླེབས་ནས། ཡང་བསྐྱར་དེ་སྒྲིག་འཛུགས་དེ་མུ་མཐུད་ནས་ཡོང་ཚུགས་པ་དེ། མུ་མཐུད་ནས་ཡོང་དུས་ཨ་ནི་བཙན་བྱོལ་ནང་ལ་མུ་མཐུད་ནས་ཡོང་ནས། ད་མདོ་ཁམས་ཆུ་བཞི་སྒང་དྲུག་ཡ། རྡ་རམ་རྡོ་རྗེ་རྡོ་རྗེ་གླིང་ཟེར་རྒྱ་གར་གྱི་ས་ཆ་བྱས། ཨ་ནི་རྡ་རམ་ས་ལ་བྱས། ལྡི་ལི་བྱས། ད་ས་ཆ་མང་པོ་ཅིག་བཙུགས་ནས་ད་ལྟ་ལྡི་ལི་ལ་ཡོད་རེད་བ། དེ་བཙུགས་པ། ཨ་ནི་བར་སྐབས་ཅིག་ལ་ད་ང་ཚོ་བཙན་བྱོལ་ལ་འབྱོར་བ་དང་ཡང་རྒྱལ་བ་རིན་པོ་ཆེ་གིས་ད་སྤྱི་འཐུས་དང་དེ་འདྲ་མང་པོ། སྤྱི་འཐུས་ཟེར་ན་པར་ལི་མེན་རེད། ཨ་ནི་སྤྱི་འཐུས་དང་དེ་ཚོ་ལ་ཆོལ་ཁ་གསུམ་ལབ་ཡ་དེ། མདོ་སྟོད་མདོ་སྨད་དབུས་གཙང་ལབ་ཡ་ཆོལ་ཁ་གསུམ་ལ་དབྱེ་བ་ཕྱེ་ཡོང་དུས། ཨ་ནི་རིམ་པ་བཞིན་དུ་བྱས་ནས་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དང་མདོ་སྟོད་ཆོལ་ཁ་གི་སྒྲིག་འཛུགས་ནི་གཅིག་པ་ཆགས་བསྡད་ཡོད་རེད། དེ་ཟེར་གྱི་ཡོད་རེད། དེའི་ནང་ལ། ཨ་ནི་1992ལོར་ཆུ་སྒང་འཛིན་སྐྱོང་བདེ་དོན་ཚོགས་པའི་འཛིན་སྐྱོང་བདེ་དོན་ཚོགས་པའི་ངང་ནས་རྒྱ་གར་གཞུང་ལ་ཁྲིམས་མཐུན་དེབ་སྐྱེལ་བྱས་ཡོད་རེད་ལབ་ན། ད་1992ལོར་རྒྱ་གར་གཞུང་ལ་རེ་ཇི་སི་ཊར་བྱས་དེབ་སྐྱེལ་བྱེད་དགོས་རེད། དེབ་སྐྱེལ་བྱེད་དུས། ད་དམག་གི་སྒྲིག་འཛུགས་ལབ་ས་དེ་ཡོད་མ་རེད། སྔོན་མ་ང་ཚོ་དམག་འཛིང་རེད་བ། དམག་འཛིང་ནས་རྒྱ་གར་ནང་ལ་ཚུར་ཡོང་ར། རྒྱ་གར་གྱི་ས་མཚམས་ལ་སླེབས་ར། རྒྱ་གར་གྱི་ས་མཚམས་ལ་སླེབས་པ་དང་དམག་མི་དེ་ཚོ་གི་གྲི་ཡིན་ན་འདྲ། མེ་མདའ་ཡིན་ན་འདྲ། ཚང་མ་ཕར་རྒྱ་གར་གཞུང་གིས་ཕར་ཁུར་འགྲོ་དགོས་ར། ཨ་ནི་ཚུར་ཡོང་ནས་ང་ཚོ་དམག་འཛིང་བསྡད་ས་གང་ཡང་མེད་རེད། ད་དེ་མཇུག་ལ་མང་པོ་ཡང་རྒྱ་གར་ནང་ལ་22ལབ་ནས། དམག་སྒར་ཨང་22པ་ལབ་ཡ་དེ་ཚོ་ཆུ་བཞི་སྒང་དྲུག་གི་བརྒྱུད་ནས་མར་ཡོང་པ་རེད། འོ་དེ་འདྲས་ཡོད་རེད། ཨ་ནི་དེ་བྱས་ནས་ད་ཁྲིམས་མཐུན་དེབ་སྐྱེལ་བྱས་རེད། ད་ད་ལྟ་དེ་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་རང་རེད། དེ་རེད། དེ་ཡིན་ན་མདོ་ཁམས་ཆུ་སྒང་འཛིན་སྐྱོང་བདེ་དོན་ཚོགས་པ་ལབ་ནས་ད་སྤྱི་ཚོགས་ལ་ཞབས་ཕྱི་ཞུ་མཁན་འདྲ་བོ་དེ་འདྲ་གི་ངོ་བོའི་ཐོག་ནས་བསྡད་བཞག་རེད། ཡིན་ན་ས་གནས་ད་རྣམ་པ་ཚོ་ལ་ས་གནས་འདི་ལ་མི་མང་པོ་ཞེ་པོ་ཅིག་རྒྱ་ཆེན་པོ་ཞེ་པོ་ཆགས་འདུག་ཨ། ཨ་ནི་དབུས་ལ་དེ་ནང་གི་རྒྱུན་ལས་11ཡོད་རེད། འགན་འཁུར་གི་ཡོད་རེད། འདུག་བྱས་ནས་ཡོང་རེད། དེ་རེད། ད་ལྟ་དབུས་རྒྱུན་ལས་རྣམས་བཙན་བྱོལ་བོད་མིའི་གནས་ཡུལ་ཡོངས་རྫོགས་ནས་རྒྱལ་ཡོངས་འོས་བསྡུ་ཆེན་མོ་བྱེད་བཞིན་པ་དང་། བཙན་བྱོལ་སྤྱི་ཚོགས་ནང་བོད་ས་རང་ནས་བཙུགས་པའི་ཚོགས་པ་ཞིག་གི་རྒྱུན་མཐུད་ཐུབ་པ་བྱུང་བ་ནི་ཆུ་སྒང་སྒྲིག་འཛུགས་འདི་ཉིད་གཅིག་པུ་ཡིན་པས། བོད་བསྟན་སྲིད་ཀྱི་རྩ་དོན་འཐབ་རྩོད་ཆེད་སྒྲིག་འཛུགས་འདི་ཉིད་ཤིན་ཏུ་གལ་གནད་ཆེན་པོ་ཞིག་ཆགས་ཡོད། ད་ག་རེ་ལབ་པ་རེད་ཟེར་ན། ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་ལ་ནི་འགན་འཁུར་མཁན་མི་11དེ་ཚོ་འོས་ འོས་བསྡུ་བྱེད་དུས། ང་ཚོ་ཕྱི་ལོགས་ལ་ཡོད་པའི་ད་བོད་ནང་ལ་བྱེད་ས་ཡོད་མ་རེད་བ། བོད་ཕྱི་ལོགས་ལ་ཡོད་པའི་ང་ཚོ་བོད་པ་ཡོད་ས་ཚང་མ་ནས་འོས་འདེམས་བྱེད་དགོས་རེད། ད་རྣམ་པ་ཚོ་ཁྱེད་རང་ཚོ་ད་ལྟ་ཨ་ནི་ཟློས་གར་འཁྲབ་མཁན་100་200་ཡོད་ན་ད་ལོ་18་ཟིན་པ་དང་རྣམ་པ་ཚོ་དེའི་ནང་ལ་ཞུགས་ཆོག་གི་རེད། འོས་ཤོག་བླུགས་ཆོག་གི་རེད། བླུགས་ན་འགྲིག་གི་རེད། དེ་མ་གཏོགས་དཔེར་ན་ང་ཚོ་སྤྱི་འཐུས་འདྲ་བོ་ཡིན་ན་པར་ལ་མེན་མེམ་བར་འདྲ་བོ་དང་དེ་འདྲ་ཡིན་པ་ཡིན་ན་ཁ་ཤས་དཔེར་ན་རྒྱ་བལ་འབྲུག་གསུམ་ལ་རྒྱ་གར་བལ་ཡུལ་འབྲུག་ནས་བླུགས་ཡ་འདྲ་བོ། ཁ་ཤས་ཨ་རི་བྱང་ཨ་རི་དང་ཨ་རི་ཁོ་ནས་ལ་ཁ་ཤས་ཡོ་རོབ་ཁ་ཤས་ཨོ་སི་ཀྲི་ལི་ཡ་དབྱེ་བ་ཕྱེ་ཡིན་ན་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་རྒྱུན་ལས་དེ་བོད་པ་ཡོད་ས་ག་བ་ཡིན་ན་ད་དོན་དག་སྲིད་སྐྱོང་གི་འོས་བསྡུ་བྱེད་ཀྱི་འདུག་ཨ། དེ་ནང་བཞིན་བྱས་ནས་ཆོལ་ཁ་གསུམ་ཀ་གི་གལ་ཆེ་བོ་མ་རེད་དེ་མདོ་སྟོད་ཆོལ་ཁའི་ཁོངས་སུ་གཏོགས་པའི་གི་དོན་དག་མི་སུ་ཡིན་ན་ཚང་མ་གི་འོས་ཤོག་བླུགས་ཆོག་གི་ཡོད་རེད། ཨ་ནི་དེ་རེད། ཨ་ནི་གཉིས་པ་དེ། བཙན་བྱོལ་སྤྱི་ཚོགས་ནང་ཚོགས་པ་དེ་རྒྱུན་མཐུད་ཡོད་རེད་ལ་བྲིས་འདུག་ཨ། ག་རེ་ཟེར་བ་ཟེར་ན། བོད་ཀྱི་ས་ཆ་ལ་ཚོགས་པ་ཅིག་བཙུགས། དེ་བཙན་བྱོལ་ནང་ལ་བསྡད་ཐུབ་མཁན་དེ་ད་ཆུ་བཞི་སྒང་དྲུག་གཅིག་པུ་རེད་ལོ། དཔེར་ན་རྣམ་པ་ཚོ་གཟིགས་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཡོད་རེད། བོད་བུད་མེད་ལྷན་ཚོགས་ཡོད་རེད། སྐད་གྲགས་ཆེན་པོ་ད་ཡོད་རེད། དེ་གའི་ཚང་མ་དེ་རྒྱ་གར་ལ་འབྱོར་ཚར་བའི་གཞུག་གུ་ལ་བཙུགས་པ་རེད་བ། གཞོན་ནུ་ལྷན་ཚོགས་ཡིན་ན་70་ཐམ་པ་ལ་བཙུགས་ཡོད་རེད། བུད་མེད་ལྷན་ཚོགས་ཡིན་ན་བརྒྱ་གྲངས་ལ་བཙུགས་ཡོད་རེད། ད་སྐད་གྲགས་ཆེ་ཡ་དེ་ཁོ་ཚོ་གཉིས་རེད་བ། གཞན་པ་ཚོགས་པ་མང་པོ་ཡོད་རེད། ད་དེ་གའི་དེ་རྒྱ་གར་དང་ད་ཕྱི་ལོགས་ལ་སླེབས་ཚར་དུས་གཞི་ནས་བཙུགས་རེད། ཆུ་བཞི་སྒང་དྲུག་ལབ་ཡག་གི་སྒྲིག་འཛུགས་དེ་ག་དུས་བཙུགས་ར། ཀྲུང་རེད་ད་དེ་རིང་ཁྱེད་ཚོ་ལབ་ཡོད་མ་རེད་ད། ལོ་18་མན་ཆོད་ཀྱི་ལབ་ཆོག་མ་རེད་ད་དེ་རིང་། ངས་མར་དྲིས་དུས་ཡར་སུས་དྲིས་ན་འགྲིག་གི་རེད། ཨོ། ད་1958་ནས་བཙུགས་ནས་རིམ་པ་བཞིན་དུ་ཡོང་ནས་ད་ལྟ་བར་དུ་བསྡད་ཐུབ་དུས་ཨ་ནི་བོད་ཀྱི་ས་ཆ་རང་ནས་བཙུགས་བསྡད་པའི་སྒྲིག་འཛུགས། འདི་གཉིས་གཅིག་པུ་ཡིན་པས་ལབ་ནས་བྲིས་འདུག་འདི་གཉིས་གཅིག་པུ་ཡིན་པས་ལབ་དུས་ད། བོད་ནས་བཙུགས་ཚར་རྒྱུ་འདི་རང་རེད་ལབ་པ་རེད། འདི་རང་རེད། བོད་རང་ནས་བཙུགས་ནས་ང་ཚོ་བཙན་བྱོལ་ལ་ཡོང་ཐུབ་མཁན་དེ་འདི་རང་རེད་ཟེར། དེ་ཡིན་དུས་ཨ་ནི་བོད་ཀྱི་རྩ་དོན་འཐབ་རྩོད་བྱེད་ཡོང་ན་དེ་ཚོ་ཐོག་ལ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་འོ་འདུག་སེ་བྱས་ནས་ལབ་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ། ང་ཚོ་གི་ཅིག་བཙན་བྱོལ་གཞུང་གི་དེ་ག་རེ་ལབ་དགོས་རེད། ད་སློབ་དེབ་ཡིན་ན་འདྲ་དེ་འདྲའི་གི་གནས་སྟངས་ནང་ལ་ད་ལྟ་ཐོན་གྱི་ཡོད་མ་རེད། ཡིན་ན་ད་ཨ་མི་རི་ཀ་དང་དེ་འདྲའི་གི་ལོ་རྒྱུས་མང་པོ་ཅིག་ནང་ལ་ཡོད་རེད། རྣམ་པ་ཚོ་དབྱིན་ཇི་དེ་འདྲ་ནང་ལ་གཟིགས་པ་ཡིན་ན་ཡོད་རེད། ད་ད་ལྟ་འདི་འཕྲིན་ལས་ཆོས་སྒྲོན་ལགས་འདིར་ཕེབས་འདུག་ཁོང་པར་ལི་མེན་མེམ་བར་ཟུར་པ་རེད། ཨ་ནི་ད་ལྟ་གློག་བརྙན་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་ཁོང་གིས་ད་ཞེ་ས་ཞུ་གི་མིན། ད་ཁོང་གི་ཨ་ཕ་དང་འབྲེལ་བའི་ཐོག་ནས་ཆུ་བཞི་སྒང་དྲུག་ལ་དམག་ག་འདྲ་ཅིག་བརྒྱབ་རེད་ཟེར་ཡ་དེ་ད་ད་ལྟ་བཟོ་ཚར་ཡོད་རེད། ཐོན་རེད་ཡོད་རེད། གློག་བརྙན་ཅིག་བླུག་གི་རེད། དེ་ཚོ་ལ་རྣམ་པ་ཚོས་གཟིགས་དང་ཨ་ནི་ཁོ་ག་འདྲ་རེད་འདུག་ཧ་གོ་གི་རེད་ཟེར་དེ་བྱས། ད་དེ་གལ་ཆེན་པོ་རེད་ཟེར་ཡ་དེ་དེ་འདྲ་ད་དེ་འདྲ་ཅིག་ལབ་ན་མ་གཏོགས་མང་པོ་ཞེ་པོ་ཅིག་ཡོང་གི་མི་འདུག་ད་དེ་རེད་དེ། དེ་ད་ཕར་འདུག་ཕ་གི་ལ་འདུག་ག་བ་འདུག་ཨ་ལས་བསྡད་འདུག་ད་རྣམ་པ་ཚོ་གིས་འདི་ལ་ཆུ་སྒང་དམར་དར་ལབ་པ་རེད། འདི་ལ་བོད་ཀྱི་རྒྱལ་དར་ལབ་པ། བོད་རྒྱལ་ཁབ་ཀྱི་དར་ཆ་རེད། འདི་ལ་ཆུ་སྒང་དམར་དར་ལབ་པ་རེད། མདོ་ཁམས་ཆུ་བཞི་སྒང་དྲུག་གི་དམག་མི་གི་དར་ཆ་རེད་ལབ་པ་རེད་བ། ད་འདི་ལ་འགྲེལ་བཤད་ཁ་ཤས་རྒྱག་ཡ་ཡོད་རེད། རྣམ་པ་ཚོས་དང་པོ་གཟིགས་དང་ཕ་གི་འདུག་དེ་འདི་ནང་ལ་དམར་སེར་འདྲ་བོ་ཅིག་བྲིས་ཡོད་ན་འགྲེལ་བཤད་དེ་ནང་ལ་སེར་པོ་ལ་ཤ་ར་མ་རྩ་ཅིག་སེར་པོ་རེད་དོ། ཨ་ནི་གྲི་གཉིས་འདུག་གྲི་གཅིག་གི་རྩེ་ལ་མེ་འབར་གི་འདུག་གྲི་གཅིག་དེ་ཕར་ཁ་བསྐོར་འདུག་ཨ་ནི་དེའི་འོག་གི་གྲི་གི་འོག་ལ་ཨ་ནི་ཅིག་ནས་ཡུ་བ་ཅིག་འདུག་འོ་ད་དེ་འགྲེལ་བཤད་རྒྱག་གི་རེད་བ། དེ་འཇོག་ལ། ཆུ་སྒང་དམར་དར་བཟོ་དགོས་པའི་རྒྱུ་མཚན་ནི། ཆུ་བཞི་སྒང་དྲུག་ནས་བོད་ཀྱི་རྒྱལ་དར་བེད་སྤྱོད་བྱས་ཚེ། བོད་གཞུང་ནས་རྒྱ་མིའི་ཞི་བའི་མཐུན་ལམ་མཛད་བཞིན་པར། རྒྱ་མིས་བོད་གཞུང་ལ་སྐྱོན་བརྗོད་མི་ཡོང་ཆེད་དང་། ཕྱི་ཚུལ་བོད་གཞུང་དང་འབྲེལ་བ་མེད་པའི་དྲག་པོའི་དམག་གི་སྒྲིག་འཛུགས་ཤིག་ཡིན་པའི་རྣམ་འགྱུར་མཚོན་ཆེད་དམར་དར་གསར་བཟོ་གནང་བ་ཞིག་རེད་འདུག་དམར་དར་དམག་གི་དར་ཆ་དེ་བཟོ་དགོས་པའི་རྒྱུ་མཚན་དེ་ད་སྔོན་མ་ང་ཚོ་དམག་མི་སྤྱི་བཏང་བོད་གཞུང་ལ་དེ་དུས་དམག་མི་ཡོད་རེད་དེ། ཡིན་ན་ད་རྒྱ་དམག་རྒྱ་མི་ལ་དམག་འཛིང་ཡག་གི་ཆེད་དུ་ཆུ་བཞི་སྒང་དྲུག་དེ་རང་བཙུགས་རེད་བ། ད་ཆུ་བཞི་སྒང་དྲུག་དེ་དམག་འཛིང་བའི་གནས་སྐབས་སུ་དར་ཆ་ཁུར་ནས་འགྲོ་དགོས་ན་བོད་གཞུང་གི་དར་ཆ་དེ་རང་བོད་ཀྱི་རྒྱལ་དར་དེ་རང་ཁུར་རྒྱུག་བསྡད་པ་ཡིན་ན། སྐབས་དེ་དུས་བོད་གཞུང་གིས་ཡང་རྒྱ་མི་དང་མཉམ་དུ་སྐད་ཆ་བཤད་གྲོས་མོལ་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨེ་ད་ཕ་གི་ལ་རྒྱུག་བསྡད་ཀྱི་འདུག་མི་གསོད་བསྡད་ཀྱི་འདུག་དམག་འཛིང་བསྡད་ཀྱི་འདུག་ཁྱེད་རང་ཚོ་དར་ཆ་དེ་ག་རང་ཁུར་འདུག་བ་ལབ་ཡག་གི་ཉེན་ཁ་ཡོད་དུས་ཨ་ནི་དམག་རང་ལ་མཁོ་ཡག་གི་དར་ཆ་ཅིག་བཟོ་དགོས་འདུག་ཟེར་ནས་ཨ་ནི་དེ་བཟོས་པ་རེད་ཟེར་ནས་འགྲེལ་བཤད་ནང་ལ་དེ་འདྲ་ཡོང་འདུག་ད་ དུས་དེ་ནས་བཟུང་དམར་དར་འདི་ནི་བོད་གངས་ཅན་གྱི་དཔའ་བོ་རྣམས་ཀྱི་མཚོན་རྟགས་ལྟ་བུ་བརྩི་བཞིན་ཡོད། དཔའ་མོ་ཡང་ཡོད་ཀྱི་ར་ར། དེང་སང་དཔའ་བོ་དཔའ་མོ་གཉིས་ཀ་མ་བརྩིས་ན་ཡང་ཉེན་ཁ་ཆེན་པོ་འདུག་ཨ། ད་ཆུ་བཞི་སྒང་དྲུག་གི་དམག་དེ་འགོ་བཙུགས་པ་ནས་བཟུང་སྟེ་ཨ་ནི་དམར་དར་དེ་བཟོས། དམར་དར་དེ་བཟོས་ནས་ཨ་ནི་དེ་ནས་ནི་ད་ལྟ་བར་དུ་འགྲོ་བསྡད་ཀྱི་ཡོད་རེད། ད་རྣམ་པ་ཚོ་དེང་སང་ཡང་ཁུར་ནས་འགྲོ་གི་ཡོད་ཨ། རྒྱ་མིའི་གཞུང་ཚབ་ལ་ངོ་རྒོལ་བྱེད་ཡ་དང་དེ་ཚོ་ལ་རྣམ་པ་ཚོས་ཁུར་ནས་འགྲོ་གི་འདུག་ཨ། ང་རང་ཚོ་བོད་པ་ནང་ཁུལ་ལ་འགྲིག་གི་རེད་མ་རེད་གནས་སྟངས་འདྲ་བོ་མང་པོ་ཡོང་གི་འདུག་སྟེ། འདི་བསྟན་དགྲ་རྒྱ་མི་དམར་པོ་ལ་དམག་འཛིང་པའི་གནས་སྐབས་སུ་བོད་ལ་དམར་དར་གཅིག་གཅིག་པ་ཡོད་པ་དེ་དེ་རེད། འདི་བཙན་བྱོལ་སྤྱི་ཚོགས་ནང་ནས་གསར་པ་བཟོས་བཞག་རྒྱུ་གཅིག་དང་སོ་སོ་སོ་གང་དྲན་དྲན་བྱས་བཞག་རྒྱུ་གཅིག་རྩ་བ་ཉིད་ནས་མ་རེད། འདི་དར་ཆ་འདི་འོག་ལ་མི་སྟོང་ཕྲག་ཁྲི་ཕྲག་མང་པོ་གི་ཚེ་སྲོག་ཤོར་ནས་དེ་ཚོ་གི་ཁོ་ག་རེ་ལབ་རྣམ་ཤེས་དང་བཅས་པ་མཉམ་དུ་ཡོད་མཁན་གྱི་དར་ཆ་ཅིག་ཡིན་དུས། དེ་ཁ་སང་དེ་རིང་བསམ་བློ་བཏང་ནས་ཨ་ནི་གཅིག་ང་ཚོ་ཆོལ་ཁ་གཅིག་གཅིག་པུ་གི་མཚོན་བྱེད་ཀྱི་གནས་སྟངས་རྩ་བ་ཉིད་བྱུང་བ་འདི་དར་ཆ་འདི་ཁུར་ནས་འདིའི་འོག་ལ་ཆོལ་གསུམ་གྱི་དཔའ་བོ་ཚེ་ལས་འདས་པ་ཚེ་སྲོག་ཤོར་ཡོད་རེད་མ་གཏོགས་མདོ་སྟོད་གཅིག་པུ་གི་མི་ཚེ་སྲོག་ཤོར་བསྡད་རྒྱུ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་དར་ཆ་གཞན་པ་དང་རྩ་བ་ཉིད་ནས་འདྲ་གི་མ་རེད་ལ། ཨ་ནི་ག་དུས་ཡིན་ན་སྤོབས་པ་ཆེན་པོའི་ཐོག་ནས་རྣམ་པ་ཚོས་དེ་ཁོ་ཚར་ན་འགྲིག་གི་རེད། ག་བ་ལ་ཡིན་ན་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་བོད་རང་བཙན་རང་དབང་རང་བཙན་གྱི་ཆེད་དུ་ཨ་ནི་རྣམ་པ་ཚོ་གི་སྤོབས་པ་ཆེན་པོའི་ཐོག་ནས་གོ་ཆོད་ཀྱི་རེད་དེ་རེད། ད་དམར་དར་གྱི་ཚོས་གཞི་སེར་པོའི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དེའི་ཁོངས་སུ་གཏོགས་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་དེ་བྲིས་དང་དཔའ་མོ་འདུག་བོད་གངས་ཅན་གྱི་བསྟན་སྲིད་ལ་བཅངས་པའི་ལྷག་བསམ་ལྷད་མེད་པ་གསེར་བཙོ་མ་འདྲ་བའི་ཚོས་གཞི་དེའང་གསེར་བཙོ་མ་ལྟ་བུ་བྱས། ད་དོན་དག་ག་རེ་ལབ་ཡོད་ཟེར་ན་ཕ་གི་སེར་པོ་བྱེད་ཡ་དེ་གསེར་ནང་བཞིན་རེད། དེ་ཡིན་དུས་འདི་གི་དམར་དར་དེ་བཟོ་ནས་དམག་མི་དེ་ཚོ་གི་བསམ་བློ་ནང་ལ་ལྷད་བཅུག་ནས་ང་ཚོ་རྒྱུད་ནང་ནས་ད་གསེར་རྩ་ཆེ་ཤོས་རེད་ལབ་ཡ་ནང་བཞིན་ཨ་ནི་ཁོ་སྐྱོན་རྩ་བ་ཉིད་ནས་མེད་པའི་གི་རྣམ་པ་མཚོན་ཡ་ཆེད་དུ་ཨ་ནི་དར་ཆ་གི་ཕ་གི་དར་ཆ་གི་གཞི་མ་དེ་སེར་པོ་བཟོས་རེད་ཟེར་ནས་དེ་གསུང་གི་འདུག་ཨ། ཨ་ནི་ཕྱོགས་གཅིག་ནས་ད་གིན་ངས་ལབ་སོང་ད་གྲི་གཉིས་དེ་ལ་ཡག་པོ་བལྟ། ད་གྲི་གཅིག་ལ་མེ་འབར་འདུག་ཨ་ད་གིན་རྩེ་ལ། ཕྱོགས་གཅིག་ནས་གྲི་རྩེ་མེ་རུ་འབར་བའི་པདྨ་རྡོ་རྗེ་ཡུ་བ་ཅན་གྱི་ཤེས་རབ་རལ་གྲི་དེ་བོད་གངས་ཅན་གྱི་ཆོས་ལུགས་མཚོན། ད་སྔོན་མ་ནས་ཆོས་སྲིད་ཟུང་འབྲེལ་ལབ་ཡ་ཚིག་དེ་བེད་སྤྱོད་བཏང་གི་འདུག་ཨ། ང་ཚོ་གི་ཆོས་མཚོན་ནས་ད་འཇམ་དཔལ་དབྱངས་ཀྱི་རལ་གྲི་རེད་ཟེར་གྱི་ཡོད་རེད། དོན་དག་ག་རེ་ཡིན་ན་མིན་ན། ང་ཚོ་གི་སོ་སོ་གི་བསམ་བློ་ནང་ལ་དཔེ་ང་ཚོ་གི་ཤེས་རབ་ཀྱི་རལ་གྲི་ལ་རེད། ད་ཤེས་རབ་ཀྱི་རལ་གྲི་ལབ་ཡ་དེ་ག་རེ་ཟེར་ན། རྣམ་སོ་སོ་བསམ་བློ་བཏང་སྟངས་དེ་ཧ་ལས་ཡ་གི་བསམ་བློ་རྣོན་པོ་བསམ་བློ་ངན་པ་དཔེ་དེ་འདྲའི་གཏོང་ཡ་གི་ཆེད་ཡིན་དུས་ཨ་ནི་ཆོས་ལུགས་ཀྱི་མཚོན་གྱི་རེད། དེའི་ཁ་ནང་དུ་ཕྱོགས་པའི་བློ་གྲོས་དང་ཤེས་རབ་ཀྱི་རྩལ་འབའ་ཞིག་འདི་ཕྱིའི་ལེགས་ལམ། གཅིག་གི་ཁ་ཕར་བསྐོར་གཅིག་གི་ཁ་ཚུར་བསྐོར་བ་རེད། ད་ལྟ་གྲི་མེ་འབར་མཁན་ཅིག་འདུག་ཨ། དེ་གི་ཁ་དེ་ཚུར་བསྐོར་ཡོད་རེད་ལབ་འདུག་ཨ། ཁ་འགྲོ་སོང་། དེ་གི་ཁ་དེ་ཚུར་ནང་ལ་ཡོད་རེད། ཨ་ནི་ནང་ལ་ཡོད་གྲི་ད་ལྟ་འདི་མེ་འབར་མཁན་དེ་ཨ་ནི་ཤེས་རབ་ཀྱི་མེ་འབར་བ་དང་ད་ཤེས་སོ་སོའི་ཁ་ནང་ལ་ཕྱོགས་ནས་ཨ་ནི་རྣམ་དཔྱོད་དང་བློ་གྲོས་དང་དེ་ཚོ་གི་རྩལ་སྟོན་ཡ་ཆེད་དུ་རེད་ཟེར་ནས་དེ་གསུང་གི་འདུག་བ། དེ་ཡང་ང་ཚོ་ད་དེང་སང་འདྲ་མི་འདྲ་ཡོང་གི་རེད་བ། གསར་པ་བཟོ་དེ་ཚོ་བྱས་ན་ཡོང་གི་མ་རེད། དེ་སྔོན་མ་ནས་ཨ་ནི་འགྲེལ་བཤད་ནང་ལ་ཡོད་བསྡད་པ་ཅིག་རེད། ཨ་ནི་ཕྱོགས་གཅིག་ནས་གཟི་མདངས་འབར་བའི་དཔའ་བོའི་བླ་གྲི་དེ། ད་གྲི་གཉིས་དེ་ལ་གཅིག་ལ་རལ་གྲི། གཅིག་ལ་བླ་གྲི་ལབ་ཀྱི་འདུག་ད་བླ་གྲི་ལབ་ན་དོན་དག་བླ་དང་སྙིང་དང་སྲོག་གསུམ་ཚང་མ་བཏབ་ཐུབ་མཁན་གྱི་གྲི་ལབ་ཡོད་ས་རེད། དོན་དག་ཕ་ཇོ་ལ་ག་རེ་བཏབ་པ་ཡིན་ན་ཏག་ཏག་ཚང་མ་གཅོད་ཐུབ་མཁན་གྱི་གྲི་རེད་ལབ་ཡོད་ས་རེད། དེ་ཡིན་དུས་ཨ་ནི་སྙིང་སྟོབས་དང་རྒྱལ་ཞེན་གྱི་རྩལ་རབ་ཏུ་ཕྱུག་པའི་འཇིག་རྟེན་སྲིད་ལུགས་མཚོན་ཞིང་། ཁ་ཕྱི་ལ་ཕྱོགས་པ་ནི་དཔའ་རྒོད་ཚོའི་དཔུང་པའི་དགྲ་འདུལ་ཞིང་ཞེན་ཆགས་ཀྱི་གཉེན་སྐྱོང་བ་མཚོན། ད་དེ་གི་གྲི་དེ་གི་སོ་དེ་ཕར་བཏོན། གྲི་གཞན་པ་དེ་གི་སོ་དེ་ཕྱི་ལོགས་ལ་ཕར་བཏོན་པ་དེ་གིས་ཨ་ནི་དགྲ་བོ་དེ་ཚོ་འདུལ་ཐུབ་པ་དང་། ང་རང་ཚོ་དམག་དཔོན་དེ་ཚོ་ལ་དཔེ་དེ་རྩལ་དང་ནུས་པ་ཤུགས་ཆེན་པོ་ཡོད་པ་དེ་དེ་གིས་སྟོན་གྱི་ཡོད་རེད། དེ་ཡིན་དུས་ཨ་ནི་ཡང་འདི་ནང་བྲིས་དང་། དགྲ་འདུལ་ཞིང་ཞེན་ཆགས་ཀྱི་གཉེན་སྐྱོང་བ་བྱེད། དགྲ་འདུལ་གཉེན་སྐྱོང་ལབ་དུས་ཕ་རོལ་གྱི་དགྲ་བོ་དེ་ཕར་མེད་པ་བྱེད་ཀྱི་རེད། སོ་སོ་གཉེན་ནང་ལ་ཚུར་བྱམས་བརྩེ་སྐྱོང་བ་རེད། དེ་འདྲ་ཡིན་དུས་ཨ་ནི་དེ་གི་རྟགས་དེ་སྟོན་དགོས་རེད། རྔམ་བརྗིད་རབ་ཏུ་ཆེ་བའི་རལ་གྲི་དང་དཔའ་དམ། ཡང་ཕྱོགས་གཅིག་ནས་གྲི་གཉིས་དེ་ལ་རལ་གྲི་དང་དཔའ་དམ་ལབ་དང་། ད་དཔའ་དམ་ལབ་ཡ་དེ་སྤྱིར་བཏང་ང་ཚོ་གྲི་དཔེ་ཧ་ལས་ཡ་མང་པོ་ཡོད་ར། ཡང་རྒྱལ་ཁབ་གཞན་པ་ལ་གྲི་མང་པོ་ཡོད་རེད། རྣམ་པ་ཚོ་གྲི་གཅིག་པུ་གི་འགྲེམས་སྟོན་བྱེད་རྒྱག་ས་ལ་གཅིག་བལྟས་ན་འདྲ་མི་འདྲ་ཡོད་ར། ད་རྣམ་པ་ཚོ་གཞོན་སྐྱེས་དེ་ཚོ་ཧྥ་རན་སི་ལ་འགྲེམས་སྟོན་སྐད་གྲགས་ཆེན་པོ་མང་པོ་ཡོད་ར། དེ་ཚོ་ནང་ང་ཚོ་གི་བོད་ཀྱི་གྲི་འདུག་ཨེ། གྲི་ད་ལྟ་དེ་ཚོ་འདྲ་བོ་འདུག་ཨེ། ཨ་ནི་ཡོད་པ་ཡིན་ན་དེ་ཚོ་གི་ལོ་རྒྱུས་ཐད་ན་ཁ་ཤས་ཆུ་བཞི་སྒང་དྲུག་དམག་མི་གིས་བྲིས་ཡོད་ཡོང་སྲིད་ཀྱི་རེད་བ་གོ། ལོ་རྒྱུས་ཟེར་མཁན་དེ་དོར་བྱས་ནས་བསྡད་དགོས་རེད་བ། རྔམ་བརྗིད་རབ་ཏུ་ཆེ་བའི་རལ་གྲི་དང་དཔའ་དར་དེ་གཉིས་ཕན་ཚུན་སྣོལ་མར་བྱེད་པ་ནི་བོད་གངས་ཅན་གྱི་ཆོས་སྲིད་གཉིས་པོ་ཟུང་འབྲེལ་གྱི་ཁ་བ་རི་པ་རྣམས་སྐྱོང་བ་བྱེད་པ་མཚོན། རྟགས་མཚོན་ཆ་ཡིན་པ་ནི་དྲག་པོའི་དམག་གི་སྒྲིག་འཛུགས་ཀྱི་དམག་དར་ཡིན་པ་དང་། གངས་ལྗོངས་ཀྱི་དཔའ་རྒོད་རྣམས་གཡུལ་ལས་རྒྱལ་བ་མཚོན་པ་ཡིན། ད་གྲི་གཉིས་དེ་སྣོལ་ལབ་ན་འདུག་བྱས་ནས་འདུག་ཨ། གཅིག་ཕར་གཅིག་ཚུར། དེ་ཡོད་པ་དེ་ཨ་ནི་ཆོས་སྲིད་ཟུང་འབྲེལ་དང་དེ་འདྲ་ལ་མཚོན་གྱི་རེད། ཁ་བ་རི་པ་ལབ་དུས་སྤྱིར་བཏང་བོད་པ་ལ་ཁ་བ་རི་པ་ལབ་ཀྱི་རེད། ཁ་བ་ད་ཧྥ་རན་སི་ལ་ཁ་བ་བབས་ཀྱི་འདུག་ཡ། རྣམ་པ་ཚོས་ས་བཀྲ་དེ་འདྲ་ལྟ་དང་ར། མེབ་དེ་འདྲ་ལྟ་དང་། བོད་ཀྱི་ས་བཀྲ་ལ་ལྟ་དང་གངས་རི་དེ་རྦད་དེ་འདྲ་གི་མ་རེད་བ། ཧྥ་རན་སི་གངས་རི་དང་འདྲ་གི་མ་རེད། སུད་སི་གངས་རི་དང་འདྲ་གི་མ་རེད། ཁོ་བོད་ཀྱི་གངས་རི་དེ་འདུག་བྱས་ནས་ཡ་རྡོག་རྡོག་བྱེད་དུས་ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ལབ་ཀྱི་འདུག་དེ་ཡིན་དུས་དེ་ལ་ཨ་ནི་ཁ་བ་རི་པ་ལབ་ཡ་དེ་གངས་དེ་འདྲའི་ནང་ལ་བསྡད་བཞག་མཁན་རེད་ང་ཚོ། དེ་ཡིན་དུས་ཨ་ནི་དེ་ཚོ་ཚུར་སྐྱོང་ཡག་གི་རྟགས་སྟོན་རེད། ཨ་ནི་རྟགས་མཚོན་ཆ་ཡིན་པ་ནས་ཟེར་དུས། ད་མཐའ་མ་དེ་ལ་ཕ་གི་ཐོག་ལ་གྲི་ཡོད་རེད་བ། གྲི་དེ་མཚོན་ཆ་ལབ་དགོས་རེད་བ་ང་ཚོ་གིས། གྲི་ལ་མཚོན་ཆ་ལབ་གི་ཡོད་དུས་ཨ་ནི་མཚོན་ཆ་ཡིན་པ་ནས་ཨ་ནི་དྲག་པོའི་དམག་རྟགས་མཚོན་ཆ་ཡིན་པ་ནས་དྲག་པོའི་དམག་གི་སྒྲིག་འཛུགས་ཀྱི་དམག་དར་ཡིན་པ་དང་གངས་ལྗོངས་ཀྱི་དཔའ་རྒོད་རྣམས་ཀྱི་ནུས་པ་དང་དམག་གི་དམག་དར་ཡིན་པའི་རྒྱུ་མཚན་གྱིས་མཚོན་ཆ་བྱེད་དགོས་རེད། ཨ་ནི་གངས་ལྗོངས་ཀྱི་དཔའ་རྒོད་རྣམས་གཡུལ་ལས་རྒྱལ་བ་མཚོན་པ་ཡིན་ཟེར་དུས། ད་དཔའ་བོ་དེ་ཚོ་ཚང་མ་གཡུལ་ལས་རྒྱལ་ཟེར་དུས་གཡུལ་ལབ་ན་དམག་འཛིང་བ་ལབ་པ་རེད། གཡུལ་ལས་རྒྱལ་ལབ་དུས་དམག་འཛིང་ས་ནས་ཐོབ་པ་ལ་གཡུལ་ལས་རྒྱལ་ལབ་པ་རེད། ད་ཡོང་གི་རེད་བ། དེང་སང་གི་སྤྱི་ཚོགས་ནང་ལ་ཡོང་སྲིད་ཀྱི་རེད་བ། མི་དེ་ཚོ་གིས། ཨ་ནི་ཁྱོད་ཚོ་གྲི་དེ་ལ་རྫིག་པོ་ཞེ་པོ་ཅིག་བཤད་བཞག་གྲི་དེ་ལ་རྫིག་པོ་ཞེ་པོ་ཅིག་བཤད་བཞག་ཨ་ནི་ཁྱོད་ཚོ་གཡུལ་ལས་རྒྱལ་སོང་ཡས་ལབ་ན། ག་རེ་ལབ་དགོས་ད་ང་ཚོ། ད་ང་ཚོ་གཡུལ་ལས་རྒྱལ་ལབ་ཡ་དེ་དཀའ་ལས་ཁག་པོ་རེད། སྐབས་དེ་དུས་ཀྱི་མི་མང་ཉུང་། ང་ཚོ་ལ་དམག་མི་ཁྲི་གཅིག་གཉིས་སུ་ཡོད་ཀྱི་རེད། རྒྱ་མི་ལ་དམག་མི་འབུམ་མང་པོ་ཡོད་རེད། ང་ཚོ་ལ་ནི་མཚོན་ཆ་དཔེ་ཉུང་ཉུང་རེད། ཁོ་ཚོ་ལ་མཚོན་ཆ་ཆེན་པོ་རེད། ཨ་ནི་ང་ཚོ་ལ་ནི་མོ་ཊ་གཅིག་བཏང་ཡ་ཡོད་མ་རེད། དམག་འཛིང་ཡ་གི། ཨ་ནི་དེ་འདྲ་བྱས་ནས་ང་ཚོ་དམག་ད་ཐོབ་ཡོད་མ་རེད། ཡིན་ན་སྐབས་དེ་དུས་ཀྱི་ཆུ་བཞི་སྒང་དྲུག་གི་དམག་ལབ་ཡ་དེ་སྐད་གྲགས་ཆེན་པོ་བཞག་བྱས་ནས། ད་ལྟ་ཡང་ལོ་རྒྱུས་ནང་ལ་བསྡད་ཡོད་རེད། ཨ་མི་རི་ཀ་གི་གསང་བའི་དེ་ནང་ལ་དམག་སྦྱོང་སྤྲད་ཡོད་རེད། རྒྱལ་ཁབ་ཀྱི་ལོ་རྒྱུས་ནང་ལ་བསྡད་བཞག་ཡོད་རེད། ད་གནད་འགག་ཆེ་ཤོས་དེ་ད་དེ་རེད། གསུམ་པ་དེ། དོན་ཚན་གསུམ་པ་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་འཕགས་པའི་ཡུལ་དུ་གདན་འདྲེན་ཞུ་ཕྱོགས་སྐོར། དེ་རེད། དེ་ཡིན་དུས་ད་ང་ཚོ་གིས་དམག་རྦད་དེ་རྒྱ་མི་མཉམ་དུ་ཐོབ་སོང་ལབ་ཡ་ད་གལ་ཡོད་མ་རེད་དེ། ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་བདེ་བོ་བྱས་ནས་ཕེབས་ཐུབ་ཡ་དེ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་བྱས་རྗེས་དང་གཟི་བརྗིད་ཆགས་བསྡད་ཡོད་རེད། དེ་ཆགས་སྟངས་དེ་བཤད་འོང་ང་ཚོ། མི་མང་པོ་གིས་ཆགས་ཡོད་རེད་ལབ་དུས་དེ་ལ་ཕལ་ཆེར་ད་ང་ཚོ་མི་དེ་ཚོ་སྐད་ཚ་བོ་འདྲ་བོ་དང་བཤད་སྟངས་ངར་པོ་འདྲ་བོ་བྱས་དུས་ཧམ་པ་བྱས་ནས་བཤད་ཡ་རེད་བསམ་ཡ་གི་ཚོར་སྣང་འདྲ་བོ་མང་པོ་བྱས་བསྡད་ཀྱི་འདུག་དེ་ཡིན་དུས་སྤྱིར་བཏང་ཞིབ་ཕྲ་འདུག་དེ་ལ་དེབ་ཅིག་འདུག་དེ་དེབ་དེ། དེ་སྔོན་ནས་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་སྤྱི་ཁྱབ་ཀྱི་དྲུང་ཆེ་སྙིང་མིག་ལགས་ཀྱི་སྒྲིག་འཛུགས་ཀྱི་རེད་ཤག་མཇུག་ལ་ངས་འདི་ལ་ཚོགས་གཙོ་ཕྱག་ལ་བཞག་གི་ཡིན། ཁྱེད་རང་ཚོ་ལ་ཡོད་སྲིད་པ་རེད། ཡིན་ན་ཕྲུ་གུ་ཆུང་ཆུང་དེ་ཚོ་ཡང་ལྟ་འདོད་ཡོད་ན། འདི་ནང་ལ་དྲི་བ་དྲིས་ལན་300་ཐམ་པ་འདུག་དྲི་བ་300། དྲིས་ལན་300། ཨ་ནི་འདི་ནང་ལ་ལྷ་སའི་སྐྱིད་ཆུ་ནས་བཟུང་སྟེ་རེད་བ། ལྷ་སའི་སྐྱིད་ཆུ་ནས་བཟུང་སྟེ་མོན་རྟ་དབང་ལ་མ་ཐུག་བར་དུ་ཆུ་བཞི་སྒང་དྲུག་གི་དམག་མི་དེ་ཚོ་ས་ཆ་ག་བ་ལ་དམག་དཔོན་སུ་སུ། དམག་དཔོན་དེ་ལ་འཁོར་ག་ཚད་ག་ཚད། ཨ་ནི་དེ་གི་ཉི་མ་ག་དུས་ག་དུས། ཨ་ནི་སྲུང་སྐྱོབ་བྱེད་པ་དེ་ཆ་ཚང་ཡོད་རེད་དེ་བཤད། ད་ད་ལྟ་སྙིང་དོན་ཅིག་ཞུ་བ་ང་ཚོ། ངས་འདི་མར་ཀློག་གི་ཡིན། དང་པོ་ཀློག་ཡ་དེ་ཡང་ཕྲུ་གུ་དེ་ཚོ་དོ་སྣང་ཡོང་ཡག་ཆེད་དུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་འཕགས་པའི་ཡུལ་དུ་གདན་འདྲེན་ཞུ་ཕྱོགས་སྐོར། ལྷ་སའི་སྐྱིད་ཆུ་ནས་བཟུང་སྟེ་རྒྱ་གར་དང་བོད་ཀྱི་ས་མཚམས་བར། ༸གོང་ས་མཆོག་གི་ཕེབས་ལམ་ཡོངས་རྫོགས་ལ་རྒྱ་དམག་འགོག་ཆེད་ཆུ་སྒང་དམག་དཔུང་རིམ་པ་ཞིག་གོ་སྒྲིག་ཞུས་ཡོད་པ་རེད། རྒྱལ་བ་རིན་པོ་ཆེའི་སྐུ་འཁོར་རྣམས་ཀྱང་ས་གནས་འདིའི་ཕྱོགས་ནས་ཆུ་བཞི་སྒང་དྲུག་རང་ལ་ཡིད་ཆེས་གནང་སྟེ་ཕེབས་གནང་བ་རེད། ད་དེ་ནས་མར་དང་པོ་ལྷ་སའི་སྐྱིད་ཆུ་ལ་བྲིས་འདུག་ཡི་གེ་དེ་ནང་ལ། ལྷ་སའི་སྐྱིད་ཆུ་ལབ་ཡ་དེ། སྐབས་དེ་དུས་ང་ཚོ་གི་བོད་ཀྱི་རྒྱལ་ས་ལྷ་ས་རེད་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1959་ཟླ་བ་3་པའི་ཚེས་པ་17་དགོང་མོ། ལྷ་ས་ནས་ཕེབས་ཡོང་དུས་ལྷ་ས་ནོར་བུ་གླིང་ར། ལྷ་ས་ནོར་བུ་གླིང་གི་ནས་ཨ་ནི་ལྷ་ས་ནས་ཕར་འགོས་ནས་ད་གཙང་པོ་ཅིག་ཐུག་ར། གཙང་པོ་དང་པོ། གཙང་པོ་དང་པོ་དེ་ལ་ལྷ་སའི་སྐྱིད་ཆུ་ལོ། ཨ་ནི་ལྷ་སའི་སྐྱིད་ཆུ་ནས་ཕར་རྒྱལ་བ་རིན་པོ་ཆེ་ཕར་བརྒལ་ནས་ད་ང་ཚོ་ཡང་མི་རྒན་པ་དེ་ཚོ་གི་དོ་སྣང་ཡོང་ཡ་ཆེད་དུ། ར་མ་གྲུ་ཁ་ནས་ཕར་བརྒལ་ཚར་དུས་རྟ་ཁྲིད་མཁན་དང་པོ་དེ་ང་ཚོ་ཆུ་སྒང་དམག་གི་ཨ་ནི་ནང་ནས་སྣེ་ཁྲིད་མཁན་བསྟན་པ་དར་རྒྱས་ཀྱིས་ཁྲིད་རེད། རྒྱལ་བ་རིན་པོ་ཆེ་གིས་ཁྱོད་རང་མིང་ག་རེ་ཡིན་ཟེར་དུས་ངའི་མིང་བསྟན་པ་དར་རྒྱས་ཡིན་ཟེར་དུས། ཨོ་ད་སྐལ་པ་བཟང་པོ་བྱུང་སོང་། ཁྱོད་རང་མིང་བསྟན་པ་དར་རྒྱས་རེད་ཤག་ཟེར་ཡ་དང་། དོན་དག་མཇུག་ལ་བསྟན་པ་དར་རྒྱས་རྒྱ་གར་རཱཇ་པུར་ལ་ས་དེ་ན་བསྡད་ནས་མ་གྲོངས་བར་དུ་བོད་གཞུང་གིས་ཕོགས་སྤྲད་བསྡད་ཀྱི་རེད། ང་ཚོ་སྤྱི་འཐུས་ཡིན་དུས་ཡོད་རེད། དོན་དག་ཨོ་འདུག་སེ་བྱེད་དུས་ད་མི་རེ་རེ་བཞིན་ནི་བཤད་དགོས་ཡ་ཡོད་མ་རེད། འདུག་སེ་བྱས་ནས་ད་ས་ཆ་མ་འདྲ་མ་འདྲ་བ་ལ། ལྷ་སའི་སྐྱིད་ཆུ་ནས་བཟུང་སྟེ་རྒྱ་གར་དང་བོད་ཀྱི་ས་མཚམས་བར། ལྷ་སའི་སྐྱིད་ཆུ་ནས་ཡོང་ནས་ད་རྒྱ་གར་དང་བོད་ཀྱི་ས་ཐུག་ཐུག་བར་དུ་གོང་ས་མཆོག་གི་ཕེབས་ལམ་ཡོངས་རྫོགས་ལ། ཕེབས་ལམ་ཡོངས་རྫོགས་ལ་ཡོང་ས་གི་ལམ་ཁ་ཚང་མ་ལ། རྒྱ་དམག་འགོག་ཆེད་ལ་རྒྱ་མི་གི་དམག་མི་ཕར་འགོག་ཡ་ཆེད་དུ། ཆུ་སྒང་དམག་དཔུང་རིམ་པ་ཞིག་གོ་སྒྲིག་ཞུས་ཡོད་པ་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་ཆུ་བཞི་སྒང་དྲུག་གི་དམག་དཔུང་སྡེ་ཚན་སྡེ་ཚན་དམག་དཔོན་དམག་དཔོན་བཅས་དེ་ནས་ཕར་ཉི་མ་གཅིག་ལ་ཕེབས་ན་དེ་ཕར་ནང་ལ་སུ་ཡོད་རེད་སུ་ཡོད་རེད་འདུག་བྱས་ནས་ཨ་ནི་གོ་སྒྲིག་ཞུས་ཡོད་རེད། རྒྱལ་བ་རིན་པོ་ཆེའི་སྐུ་འཁོར་རྣམས་སྐུ་འཁོར་ལབ་དུས་རྒྱལ་བ་རིན་པོ་ཆེ་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡབ་ཡུམ། དེ་ནང་བཞིན་བཀའ་བློན་ད་མི་མང་པོ་ཞུ་རྒྱུ་ཡོད་རེད། དེ་ཚོ་ཚང་མ་གིས་ཨ་ནི། ས་གནས་འདིའི་ཕྱོགས་ལ་ཆུ་བཞི་སྒང་དྲུག་རེ་ཡོད་རེད་ཟེར་ནས་ཨ་ནི་ཡིད་ཆེས་གནང་ནས་ཕེབས་པ་རེད། བོད་ཀྱི་ལྷོ་ཁ་ཕྱོགས་ལ་དངོས་གནས་བྱས་ན། མདོ་ཁམས་ཆུ་བཞི་སྒང་དྲུག་སྟོད་སང་དང་བླངས་དམག་གི་སྒྲིག་འཛུགས་དེ་བོད་ཀྱི་བྱང་ཕྱོགས་ལ་བཙུགས་ན་འགྲིག་གི་རེད། བོད་ཀྱི་ཤར་ཕྱོགས་ལ་བཙུགས་ན་འགྲིག་གི་རེད། བོད་ཀྱི་ནུབ་ཕྱོགས་ལ་ད་བཙུགས་དགོས་ཀྱི་ཡོད་ཀྱི་མ་རེད། རྒྱ་དམག་ཡོང་གི་ཡོད་ཀྱི་མ་རེད་སྐབས་དེ་དུས། ད་ཤར་ཕྱོགས་ནས་ཡོང་ས་གཙོ་བོ་དེ་ཤར་ཕྱོགས་ནས་རེད། དེ་ཡིན་ན་ལྷོ་ཕྱོགས་ལ་བཙུགས་ནས་མཐའ་མ་དེ་ལ་ནུས་པ་དེ་ད་དེ་ཐོན་རེད། བོད་ཀྱི་ལྷོ་ཕྱོགས་ལ་རྒྱ་གར་ཡོད་རེད་བ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ཕེབས་ས་དེ་བོད་ཀྱི་ལྷོ་ཕྱོགས་ནས་རྒྱ་གར་ལ་ཕར་ཕེབས་ས་བྱེད་དུས་རྒྱལ་བ་རིན་པོ་ཆེ་སྐུ་འཁོར་དེ་ཚོ་གིས་ཡིད་ཆེས་གནང་རེད། དེ་ངའི་དེ་ལ་བཟོ་རྒྱུ་མ་རེད། ལོ་རྒྱུས་ནང་ལ་ཡོད་བསྡད་པ་རེད། ལོ་རྒྱུས་ནང་ལ་ཆེས་ཉུང་ཉུང་ནང་ལ་ཡོད་བསྡད་པ་རེད། ཡོངས་གྲགས་བེད་སྤྱོད་གཏོང་མཁན་ཉུང་ཉུང་རེད་བ། དེ་འདྲ་ཅིག་ཆགས་བསྡད་རེད། ད་བོད་གཞུང་ནས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་རོགས་དགོས་པའི་ཛ་དྲག་གི་གསང་འཕྲིན་འབྱོར་བའི་ནང་། ད་འདི་བསྟན་པ་དར་རྒྱས་ཀྱི་ལོ་རྒྱུས་ནང་ལ་འདུག་ལབ་འདུག་འདི་ཚིག་དེ། བསྟན་པ་དར་རྒྱས་སུ་རེད། དར་རྒྱས་ལབ་སོང་། ག་རེ། རྟ་ཁྲིད་མཁན་རེད། རྟ་ལབ་ན་ཆིབས་པ་རྟ་ལ་རེད་ད། དགོངས་དག་རྫིག་པོ་རེད་ཅེས་བྱེད་ཁ་བྱེད། ཁྱེད་རང་ཚོ་འཐུང་ཡ་མི་འདུག་ང་གཅིག་རག་སོང་། ཁ་བརྡ་དེ་ན་ཕན་ཐོགས་པ་སོང་། དེ་དུས་ཨ་ནི་བསྟན་པ་དར་རྒྱས་ཀྱི་འོ་ད་ཁོ་ཚིག་བརྩི་གི་འདུག་ཨ་ནི། བསྟན་པ་དར་རྒྱས་ཀྱི་ལོ་རྒྱུས་ནང་ལ་ག་རེ་བྲིས་ཡོད་ཟེར་ན། ས་ཕག་བོད་ཟླ་2པའི་ཚེས་8། སྤྱི་ལོ་1959ཟླ་བ་3པའི་ཚེས་17དགོང་མོ། ཆུ་ཚོད་11དང་12ཐོག་སྐྱིད་ཆུ་ར་མ་སྒང་གྲུ་ཁར་རྒྱལ་བ་རིན་པོ་ཆེ་ཕེབས་གཏན་འཁེལ་བའི་སྐུ་སྲུང་བཅར་དགོས་ཞེས་འཁོད་འདུག་ད་རྣམ་པ་ཚོ་གིས་ལོ་རྒྱུས་ལ་གཟིགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ལོ་རྒྱུས་དབྱིན་ཇིའི་ཐོག་ལ་ཡོད་རྒྱུ་དེ་ཚོ་མང་པོ་ཡོད་ན། མ་འོངས་པ་ལ་ཧྥ་རན་སི་སྐད་ཐོག་ལ་བརྗོད་དགོས་རེད། འདྲ་མི་འདྲ་སི་པེ་ནིཤ་སྐད་ག་བ་ཡིན་ན་ད་དེ་ཚོ་ལ་བརྗོད་དགོས་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ནོར་བུ་གླིང་ཁ་ནས་ཕེབས་པའི་ཉིན་མོ་དེ་1959ཟླ་བ་3པའི་ཚེས་པ་17དགོང་མོ་ཕེབས་ར་བ་ཚོ་རྒྱ་གར་ལ་ཕེབས་དུས། ད་དེ་ཕེབས་དུས་དེ་ལ་ཡི་གེ་གསང་བའི་ཡི་གེ་ལབ་དུས་དེ་ལ། ད་མི་གཞན་པ་ཕྱི་ལོགས་ཀྱི་མི་སུ་གཅིག་གིས་ཧ་མ་གོ་བ་བྱས་ནས་ཨ་ནི་ནང་ཁུལ་ལ་ཕ་གི་ནས་རྒྱལ་བ་རིན་པོ་ཆེ་གི་ད་མདུན་ལ་ཕྱག་ལས་གནང་མཁན་དེ་ཚོ་དང་། ཨ་ནི་ང་ཚོ་ཕྱི་ལོགས་ལ་ཆུ་བཞི་སྒང་དྲུག་གི་དམག་གི་འགན་འཁུར་མཁན་དེ་ཚོ་བར་ལ་ཡི་གེ་བཏང་འོང་ནས། ད་རྒྱལ་བ་རིན་པོ་ཆེ་དེ་རིང་ཕེབས་ཡོང་གི་ཡོད་རེད་ད། དེ་ཡིན་དུས་ཁྱེད་རང་ཚོ་ཨ་ནི་ད་ཅི་སྐྱིད་ཆུ་ལ་སོང་ལྷ་སའི་སྐྱིད་ཆུ། ཨ་ནི་ར་མ་སྒང་གྲུ་ཁ་ལབ་དུས་གྲུ་ག་འདྲ་འདྲ་ཅིག་ཡོད་ཀྱི་རེད། དེ་དུས་པེ་རི་སི་རྒྱལ་སར་གྲུ་ཅིག་འགྲོ་བ་དང་དེ་ནང་བཞིན་ཡོད་ན། གྲུ་ག་འདྲ་ཡོད་རེད། འགྲིག་གི་རེད་ད། བསམ་བློ་ཅིག་བཏང་ཡོད་ར། ཤིང་མ་རེད། ཀོ་བ་གི་གྲུ་རེད། ཀོ་བ་གྲུ་ཆུ་ནང་རློན་པ་ཆགས་འགྲོ་མ་རེད། འོ། ད་དོན་དག་རྒྱལ་བ་རིན་པོ་ཆེ་ཚུར་ཕེབས་དུས་ཀོ་བ་གི་གྲུ་ནང་ལ་ཚུར་ཕེབས་ར། དེ་དུས་ར་མ་གྲུ་ཁ་ལབ་ད། ར་མ་གྲུ་ཁ་ལབ་ཡ་དེ་ས་ཆ་གཅིག་གི་མིང་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་ཀྱི་རེད་ད། ཁྱེད་རང་ཚོ་གིས་དེ་ལ་ད་རྒྱལ་བ་རིན་པོ་ཆེ་གི་སྐུ་སྲུང་བྱེད་དགོས་རེད་ད་ཟེར་ནས་དེ་ཡི་གེ་དེ་ནང་ལ་བྲིས་ཡོད་རེད་ཟེར་བ་རེད། ཨ་ནི་དེ་ནས་ཚུར་རྒྱལ་བ་རིན་པོ་ཆེ་དང་པོ་ལྷ་ས་ནས་ཚུར་ཕེབས་ནས་ལྷོ་ཁ་གི་ས་ཆ་གང་འཚམ་ཅིག་ལ་ཕེབས་ཚར་དུས། གཡུལ་རྒྱལ་ལྷུན་རྩེ་རྫོང་དུ་བོད་གཞུང་དགའ་ལྡན་ཕོ་བྲང་པའི་གཞུང་གསར་འཛུགས་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆུ་བཞི་སྒང་དྲུག་གི་གཅུན་འདོམས་དམག་སྤྱི་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་ལ་བོད་རྒྱལ་ཡོངས་ཛ་སག་དམག་སྤྱིའི་གོ་གནས་བསྐོ་སྩལ་གྱི་སྦུག་ཐུམ་བཀའ་ཡིག་ས་ཕག་ཟླ་བ་2པའི་ཚེས་17ཉིན་སྩལ་གནང་མཛད། 1959ཟླ་བ་3པའི་ཚེས་26། ད་འདི་ག་རེ་ཟེར་བ་ཟེར་ན། གཡུལ་རྒྱལ་ལྷུན་རྩེ་རྫོང་ལབ་ཡ་དེ་ས་ཆ་གཅིག་གི་མིང་རེད། ལྷོ་ཁ་ནས་ཚུར་ཡོང་ས་གི་ས་ཆ་གཅིག་གི་མིང་ལ་རི་སྒང་དགོན་གྱི་ས་ཆ་གཅིག་དེ་ལབ་དུས་ཨ་ནི་ཕ་གིའི་ལྷ་ས་ལ། རྒྱལ་བ་རིན་པོ་ཆེ་ཚུར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷ་ས་ནས་ཕེབས་ཚར་དུས་ཨ་ནི་རྒྱ་ནག་གིས་ཕ་གི་ལ་བོད་གཞུང་མེད་པ་བྱས་ཡིན། ཨ་ནི་ཚང་མ་མེད་པ་བྱས་ཚར་ཡིན་ལབ་ནས། ད་སྐད་རྒྱབ་ཀྱི་ཡོད་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གཡུལ་རྒྱལ་ལྷུན་རྩེ་རྫོང་ལ་བོད་གཞུང་གསར་པ་བཙུགས་པ་ཡིན། དེ་ནང་བཞིན་ད་མི་རབས་རྒན་པ་ཐམས་ཅད་ཀྱིས་མཁྱེན་གྱི་ཡོད་རེད། ཁོ་ག་བ་ནས་ད་བོད་གཞུང་དེ་ཁོང་ག་བ་ཕེབས་ན་དེ་རང་ཡོད་གསུང་ཡ་དེ་བྱེད་དུས། ཨ་ནི་སྐབས་དེ་དུས་ད་ད་ཅི་ཨ་འབྲུག་མགོན་པོ་བཀྲ་ཤིས་ཡོད། ང་ཚོ་གི་ཆུ་བཞི་སྒང་དྲུག་གི་དམག་གི་འགན་འཁུར་མཁན་སྒྲིག་འཛུགས་དེ་ལ་ད་ཁྱེད་རང་གི་ཆུ་བཞི་སྒང་དྲུག་གི་དམག་དང་དེ་ཚོ་གི་རྒྱལ་བ་རིན་པོ་ཆེ་ཕེབས་ཡ་དང་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་སྲུང་སྐྱོབ་བྱས་སོང་། ཨ་ནི་སྲུང་སྐྱོབ་བྱས་པ་ལ་བརྟེན་ནས་ད་ཨ་འབྲུག་མགོན་པོ་བཀྲ་ཤིས་དེ་དམག་སྤྱི་ཆེན་མོ་དམག་གི་འགན་འཁུར་མཁན་གཙོ་བོ་དེ་ལ་བསྐོས་པ་ཡིན་ལབ་དུས། ཨ་ནི་ཛ་སག་ལབ་ཡ་ཚིག་དེ་བེད་སྤྱོད་བཏང་། ཛ་སག་ལབ་ཡ་དེ་སྤྱིར་བཏང་གི་གོ་གནས་མཐོན་པོ། ད་ཅིག་རྒྱལ་བ་རིན་པོ་ཆེ་གི་འོག་ནས་ད་གོ་གནས་མཐོ་ཤོས་གྲས་ལ་ངོས་འཛིན་གྱི་ཡོད་རེད། ཡིན་ན་འདི་བོད་པ་ཚིག་གལ་མ་རེད་དེ། ད་ང་རང་ཚོ་ཁམས་ཀྱི་ནང་ནས། ཁམས་རིགས་ཀྱི་མི་ནང་ནས་ཕལ་ཆེར་ཛ་སག་ལབ་ཡ་དེ་ད་དེ་འདྲའི་འདྲ་བོ་ཅིག་མ་གཏོགས་མ་ཐོབ་པའི་གནས་སྟངས། དེ་ཡང་ཐོབ་པའི་གནས་སྐབས་དེ་བོད་བསྟན་པ་ཆབ་སྲིད་ཆག་འཇིག་བྱས་ནས་ཆེས་ཛ་དྲག་གཉན་འཕྲང་ཆེ་བའི་གནས་སྐབས་སུ་ཐོབ་བསྡད་པ། འོ་དུས་སུ་བྱས་ནས་ཆགས་ཡོད་རེད། ཨ་ནི་དམག་སྤྱིའི་གོ་གནས་བསྐོ་སྩལ་གྱི་སྦུག་ཐུམ་བཀའ་ཡིག་ལབ་ཡ་དེ་ག་རེ་ཟེར་བ་ཟེར་ན། རྒྱལ་བ་རིན་པོ་ཆེ་རང་གི་བཞུགས་ས་ནང་ལ་ཡོད་པའི་གི་ཐམ་ཀ་བརྒྱབ་ནས། སྦུག་ཐམ་ལབ་དུས་གཟིམ་ཆུང་སྦུག་ཁང་པ་ནང་ནང་ལ་ནམ་རྒྱུན་ཉར་བསྡད་ཡ་གི་ཐེལ་ཙེ་ཅིག་ཡོད་ར། དེ་བརྒྱབ་ནས་ཨ་ནི་ཡི་གེ་དེ་སྤྲད་པ་རེད། དེ་ཡིན་དུས་དེ་ལ་ཨ་ནི་ཆུ་བཞི་སྒང་དྲུག་གིས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་པ་དང་རྒྱལ་བ་རིན་པོ་ཆེ་ཨ་ནི་ལ་སྐུ་ཡི་སྲུང་སྐྱོབ་བྱས་པ་དེ་གསལ་པོ་ཡིན་པ་དེ། ད་ཅི་གོང་དུ་གསང་བའི་ཐོག་ནས་ཡི་གེ་བཏང་རྒྱུ་དང་ད་ལྟ་མགོན་པོ་བཀྲ་ཤིས་ལ་ཨ་ནི་སྦུག་ཐམ་བཀའ་ཡིག་སྩལ་བ་དེ་ཚོ་གི་དེ་ཧ་ལས་གསལ་པོ་གསལ་རྐྱང་སྟོན་དགོས་རེད། ཨ་ནི་གཅིག་རེད་མ་རེད་ཟེར་ས་གི་སྐད་ཆ་གང་ཡོད་མ་རེད། དེ་རེད། མཐར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ས་མཚམས་བར་ཆུ་བཞི་སྒང་དྲུག་དམག་དཔུང་གིས་ཕེབས་སྐྱེལ་ཞུས་ཏེ་རྒྱ་གར་འཕགས་པའི་ཡུལ་དུ་ཕེབས་ཐུབ་ཡོད་པ་དེར། ཡོངས་གྲགས་སུ་ལྷོ་ལམ་གཙང་སེལ་ཞེས་ཉེ་རབས་བོད་ཀྱི་ལོ་རྒྱུས་ནང་ངོམས་སུ་འོས་པའི་ལོ་རྒྱུས་གསོན་པོ་ཞིག་ཡིན་པ་ནི་བསྐལ་པ་ཇི་སྲིད་གནས་པར་ཟུར་དུ་མེད་པ་ཞིག་དང་གསུབ་ཏུ་མི་རུང་བ་ཞིག་ཡིན། ད་དོན་དག་ག་རེ་ལབ་པ་རེད་ཟེར་ན། མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་ཕ་གི་ནས་གདན་འདྲེན་ཞུས་ནས་རྒྱ་གར་བར་དུ་ཕེབས་ཐུབ་པ་དེ་ཆུ་བཞི་སྒང་དྲུག་གི་དམག་མི་གིས་རོགས་པ་བྱས་ནས་ཕེབས་སྐྱེལ་ཞུས་པ་རེད། ཨ་ནི་དེ་ལ་ནམ་རྒྱུན་མི་མང་ཆེ་བ་གིས་ག་རེ་ཟེར་བ་ཟེར་ན། མིང་ལྷོ་ལམ་གཙང་སེལ་ལབ་པ་རེད། ལྷོ་ལམ་གཙང་སེལ་ལབ་ན་ག་རེ་ལབ་ཟེར་ན་ལྷོ་ནས་ཚུར་ཡོང་ས་གི་ལམ་ཁ་ཅིག་ཡོད་ར། དེ་གཙང་མ་བྱས་གད་རྒྱག་ལབ་པ་མ་རེད་ད། གཙང་མ་བྱས་ནས་རྒྱལ་བ་རིན་པོ་ཆེ་ཕེབས་ས་ལ་རྒྱ་མི་གི་དཀའ་ངལ་ཁྱོན་ནས་མེད་པ། ཡང་ནང་ནས་རྒྱལ་བ་རིན་པོ་ཆེ་ཕེབས་འོང་དུས་འདི་ནས་མེ་མདའ་རྒྱག་ཡོང་མཁན་ཡོད་མ་རེད། འདི་ནས་མེ་མདའ་རྒྱག་ཡོང་མཁན་ཡོད་མ་རེད། འདི་ནས་གནམ་གྲུ་གིས་གཏོར་ཡོང་མཁན་ཡོད་མ་རེད། དོན་དག་ལམ་ཁ་དེ་གཙང་མ་ཉི་མ་རེ་རེ་བྱས་ནས་རྒྱལ་བ་རིན་པོ་ཆེ་ཕེབས་ས་འགྲམ་ནས་མི་བསད་རྟ་བརྗེས་དེ་འདྲ་བྱེད་ཡོད་མ་རེད་དེ། གཙང་མ་གཙང་རྐྱང་ཆགས་དུས་ཨ་ནི་ལྷོ་ལམ་གཙང་སེལ་ལབ་ཡ་དེ་རེད། ད་ཉེ་རབས་ཀྱི་བོད་ཀྱི་ལོ་རྒྱུས་ནང་ངོམས་སུ་འོས་པའི་ལོ་རྒྱུས་གསོན་པོ་ལབ་དུས། ད་ང་ཚོ་གི་ལོ་རྒྱུས་ནང་ལ་ཧ་ལས་ཡག་གི་གཟི་བརྗིད་ཆེན་པོ། མི་ལ་ངོམ་པོ་བརྒྱབ་ན་ངོམ་ཐུབ་ཡ་དེ་རེད། བསྐལ་པ་ཇི་སྲིད་གནས་པ། ད་ཕྲུ་གུ་དེ་ཚོ་གོ་གི་ཡོད་མེད་མི་ཤེས། མི་ཆེན་པོ་དེ་ཚོ་གིས་ག་ཚད་གོ་གི་ཡོད་མེད་མི་ཤེས། བསྐལ་པ་ཇི་སྲིད་གནས་པ་ལ་ཡ། དོན་དག་འཇིག་རྟེན་འདི་ག་ཚད་བསྡད་ན་དེ་བསྡད་བསྡད་བར་དུ་ཨ་ནི་འདི་གི་ལོ་རྒྱུས་དེ་མེད་པ་ཆགས་གི་མ་རེད། ཨ་ནི་མེད་པ་བྱས་ན་རུང་གི་མ་རེད། ཨོ་དེ་ཟེར་གི་ཡོད་རེད། ཨ་ནི་འདི་ངས་དང་པོ། མཐའ་མ་དེ་ལ། ཆུ་བཞི་སྒང་དྲུག་གི་དམག་མི་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕེབས་སྐྱེལ་ཞུས་ནས། ཞུ་བ་ནང་བཞིན་1959ཟླ་བ་3པའི་ཚེས་པ་31ཉིན་མོ་རྒྱ་གར་གྱི་ས་ཆ་ལ་ཕེབས་ཐུབ་འོང་ན། 1959ཟླ་བ་3པའི་ཚེས་པ་30ཉིན་མོ་དེ་ལ་རྒྱལ་བ་རིན་པོ་ཆེ་གིས་ཡི་གེ་འདི་འདྲ་ཞིག་གནང་ཡོད་རེད། ཆུ་བཞི་སྒང་དྲུག་ལ་སྩལ་བའི་གོང་ས་མཆོག་གི་སྦུག་ཐམ་བཀའ་ཡིག་ནང་འཁོད་དོན། ཆུ་བཞི་སྒང་དྲུག་གི་དམག་དཔུང་འགོག་སྡོམ་ཐུན་མོང་ལ་སྤྲོད་ཆེད་དོན། ད་ལམ་རྒྱ་བོད་ས་མཚམས་བར་ཆུ་བཞི་སྒང་དྲུག་གི་དམག་རེད། དགོངས་དག་འདི་དཔང་འགྲོ་ཞིག་བྲིས་འདུག་དམག་དཔུང་ཁོངས་ནས་འདི་གའི་ཕུབ་འགྲོ་ལམ་སྲུང་ཞབས་ཕྱི་སྐྱ་རིགས་འགོ་དམག་རྣམས་ནས་ཕུབ་འགྲོའི་བདེ་དོན་གྱི་སྲི་ཞུ་ཟམ་འབུམ་ལེགས་གྲུབ་ཞུས་སོང་བའི་ཐོག་ཕུབ་འགྲོ་འགོ་དམག་རྣམས་ཀྱང་དཀའ་ངལ་ཆེ་ཙམ་བྱུང་བས། འདི་ནས་ཤོག་དངུལ་35ཁྲི་ཐམ་པ་རིགས་སྒྲེ་སྦུག་ཐམ་རྒྱ་མར་ཟུར་གསེང་སོང་དོན། ཁྱེད་རང་འགོག་སྡོམ་ཐུན་མོང་ནས་ལམ་སྲུང་ཞབས་ཕྱི་འགོ་དམག་རྣམས་ལ་མུས་འཇམ་ཆ་སྲིད་ཀྱི་ངོ་མ་སོ་སོའི་ལག་ཏུ་ཁྲ་ཁྲིར་འཐུས་ཚང་ཡོང་བ་བྱས། ལེགས་པོ་ལེགས་སོ་ཡིན་ས་རེད། བཞུགས་སྒར་ནས་ས་ཕག་ཟླ་བ་2པའི་ཚེས་21བཟང་པོ་བྲིས། 1959ཟླ་བ་3པའི་ཚེས་30། ད་དོན་དག་ག་རེ་ལབ་ཡོད་ཟེར་ན། ཆུ་བཞི་སྒང་དྲུག་གི་དམག་མི་དེ་ཚོ་གི་ལམ་ཁ་ནས་སྲུང་སྐྱོབ་དང་ཨ་ནི་ཕུབ་འགྲོ་ལབ་དུས་ཡོང་ས་གི་ལམ་ཁ་ཚང་མ་དེ་ལ་ཁྱེད་རང་ཚོ་ལ་དཀའ་ངལ་ཧ་ལས་ཡ་ཆེན་པོ་བྱུང་སོང་། དེ་ཡིན་དུས་ཨ་ནི་དངུལ་དེ་ནི་ཤོག་དངུལ་སྲང་ལྔ། སྲང་གཅིག་སྲང་གཉིས་སྲང་གསུམ་ལ་ནི་སྔོན་མ་བོད་པའི་དངུལ་ལ་ང་ཚོ་སྤྱི་ལོ་100ལོ་200ལོ་ལ་རེ་བ་ཡོད་རེད། དེ་ནང་སྲང་གཅིག་སྲང་གཉིས་ལབ་དུས་སྲང་ལྔ་ཅན་དེར་མ་ཁྲི་ཐམ་པ་གཅིག་ཨ་ནི་རིའི་ནང་ལ་བསྒྲིགས་ནས་སྦུག་ཐམ་རྒྱ་མ་ལབ་དུས་རྒྱལ་བ་རིན་པོ་ཆེ་གི་ཐང་ཀ་དེ་བརྒྱབ་ནས་ཨ་ནི་སྤྲད་ཡོད། དེ་ཡིན་དུས་ཨ་ནི་སྔོན་མ་དཀའ་ལས་རྒྱག་མཁན་མི་དེ་ཚོ་སོ་སོ་མི་དེ་ཚོ་ཚང་མ་ལ་འཕྲོད་ལས་བྱེད་རོགས་གྱིས། ལམ་སང་ནས་སྤྲོད་དགོས་རེད། མུས་མཉམ་ཆ་སྲིད་ཀྱི་ལབ་དུས་ཚང་མ་ལ་ཆ་མཉམ་ཡོང་ཡ། གྲངས་ཀ་ཏག་ཏག་འགྲོ་ཡ། ཨ་ནི་དེ་ངོ་མ་དེ་མི་དེ་གི་ལག་པ་ལ་ཏག་ཏག་འཕྲོད་ལས་བྱེད་དགོས་རེད་ཟེར་ནས། ད་དོན་དག་1959ཟླ་བ་3པའི་ཚེས་པ་30ཐམ་པ་ཉིན་མོ་བཀའ་ཡིག་དེ་བསྩལ། ད་31ཉིན་མོ་རྒྱ་གར་ས་ཆ་ལ་ཕེབས་ཚར་བ་རེད། དེ་ཡིན་དུས་ད་འདི་གའི་དེ་ང་ཚོ་གི་དཔང་རྟགས་བྱས་ནས་ཨ་ནི་ལྷོ་ལམ་གཙང་སེལ་ཡིན་ན་འདྲ། རྒྱལ་བ་རིན་པོ་ཆེ་ཆུ་བཞི་སྒང་དྲུག་གི་གདན་འདྲེན་ཞུས་རེད་དེ་རེད། ད་རྣམ་པ་ཚོ་ཚང་མ་ཆུ་སྒང་གི་སྒྲིག་འཛུགས་འགན་འཁུར་མཁན་ཡོད་རེད། སྒྲིག་འཛུགས་འགན་འཁུར་མཁན་ཟུར་པ་ཡོད་རེད། འབྲེལ་བ་ཆགས་པ་ཡོད་རེད། དམག་མི་གི་ནང་ད་ཁོང་རང་ཡིན་ན་དམག་མི་གི་ནང་སྐབས་དེ་དུས་ཀྱི་དམག་མི་ཡོད་མ་རེད་ལ་ར། ཁྱོད་རང་ཚོ་གི་དམག་མི་ནང་མི་ད་ད་ལྟ་དེ་ལ་ཡོད་བསྡད་པ། ཨ་ནི་དེ་ནང་བཞིན་གྱི་ཨ་ནི་ད་ལྟ་ཟློས་གར་དང་ད་དེ་ཚོ་ཡོད། དེ་ཚོ་ཚང་མ་གི་སྤོབས་པ་ཆེན་པོའི་ཐོག་ནས་ཨ་ནི་སྒྲིག་འཛུགས་དེ་ག་རེ་ཡིན་པ་དང་། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཅིག་ཕེབས་ཐུབ་ཡག་གི་དངོས་གནས་ཀྱི་ནུས་པ་སྟོན་མཁན་དེ་འདི་ཚོ་ཡིན་པ་དེ་སྤོབས་པ་ཆེན་པོའི་ཐོག་ནས་བྱེད་ཆོག་གི་རེད། སང་ཉིན་རྒྱ་མི་གཞུང་ཚོགས་ལ་ངོ་རྒོལ་བྱེད་ག་འགྲོ་གི་ཡོད་ན་ཁྱེད་རང་ཚོ་དམག་དར་ཁྲ་ལམ་མེ་ཁུར་ནས་འགྲོ་ཆོག་གི་རེད། སུ་གཅིག་ལ་སྤོབས་པ་ཞུམ་དགོས་མ་རེད། ད་འདི་ཚོ་དེ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་ཡོང་དུས་ལམ་ཁ་ནས་གདན་འདྲེན་ཞུས་ཡོང་དུས་ཀྱི་སྐུ་པར་རེད་དེ། རྒྱལ་བ་རིན་པོ་ཆེ་མདུན་ལ་བཞུགས་འདུག་ད་དེ་ཚོ་ཚང་མ་ཆུ་བཞི་སྒང་དྲུག་གི་དམག་མི་རེད། ད་ད་ལྟ་ང་ཚོ་དེ་ལ་དམིགས་བསལ་གྱི་ཞུ་གཏོང་ཡ་གལ་མེད་དེ། དམག་མི་དེ་ཚོ་སུ་སུ་ཡིན་པ། གཡས་ལ་སུ་ཡོད་པ། གཡོན་ལ་སུ་ཡོད་པ་ཚང་མ་གི་མིང་དང་བཅས་པ་ཡོད་རེད། ད་འདི་གི་དེ་དེང་སང་གི་ལོ་རྒྱུས་ནང་ལ་དཔང་རྟགས་གསལ་པོ་བྱས་ནས་ཆགས་ཀྱི་རེད་དེ། ཆིབས་པ་རྟ་ཞོན་ནས་དེ་གདན་འདྲེན་ཞུས་ཡོང་འདུག་འོ་དེ་གི་དེ་དེ་འདྲ་ཅིག་རེད། ད་དེ་ཡིན་དུས་ད་ངས་གྲ་སྒྲིག་བྱེད་ཕྱོགས་དེ་དེ་རེད། ད་ངས་མདོ་དོན་མདོར་བསྡུས་ནས་སྙིང་དོན་ཅིག་བཤད་གི་ཡིན། དེ་རྗེས་ལ་ཡང་ང་ཚོ་ཕྲུ་གུ་གི་དུས་ཚོད་དེ་བཟུང་ན་མི་ཆེན་པོ་དེ་ཚོ་གི་ཡང་ཅིག་དྲི་བ་འདྲ་བོ་དྲི་ཡ་ཡིན་ན་ང་ཚོ་དུས་ཚོད་ཏིག་ཙམ་ཡོད་ན་བྱེད་གི་ཡིན་རེད་བ། ད་དོན་དག་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ལས་ཡ་དེ་རྒྱ་མི་ལ་ངོ་རྒོལ་རྒྱག་ཡག་གི་ཆེད་དུ་1958ཟླ་བ་6པའི་ཚེས་པ་16ནས་བཙུགས་ནས། ཨ་ནི་དམག་དར་དེ་བཟོས་པ་རེད། དར་ཆ་དེ་བོད་ནང་ལ་བཟོས་ནས་ཨ་ནི་དམག་འཛིང་ཡག་དང་དེ་ཚོ་གི་ཆེད་དུ་བཟོས་པ་རེད། གྲི་གཉིས་ཡོད་རེད། དེ་ཚོ་མཚོན་ཆ་གི་རྟགས་བྱས། མཐའ་མ་དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ཉི་མ་ལྷ་ས་ནས་བཟུང་སྟེ་རྒྱ་གར་གྱི་ས་མཚམས་ལ་ཕེབས་པའི་བར་དུ་ཆུ་བཞི་སྒང་དྲུག་གི་དམག་མི་གིས་གདན་འདྲེན་ཞུས་ནས་འདུག་བྱས་ནས་ཡོང་པ་ཡིན་དུས། ཨ་ནི་ཁྱེད་རང་ཚོ་ཆུ་བཞི་སྒང་དྲུག་ལབ་འོང་ན་འདྲ། ཆུ་སྒང་ལབ་འོང་ན་འདྲ། ག་རེ་ལབ་ན་ནང་དོན་དེ་རེད། ཨ་ནི་ཁྱེད་རང་ཚོ་ཡང་དེ་ཚོ་གི་ཕ་རབས་བུ་རྒྱུད། ཨ་ནི་དེ་ཚོ་ནང་ལ་ཞབས་ཕྱི་ཞུ་མཁན་དེ་ཚོ་མཉམ་དུ་གོ་སྐབས་རག་པ་དེ་ཁྱེད་རང་ཚོ་སྐལ་པ་བཟང་པོ་རེད། ཨ་ནི་ཁྱེད་རང་ཚོ་ད་ལྟ་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ལ་བསྡད་ཡོད་རེད། ཧྥ་རན་སི་ལ་བསྡད་ཡོད། ཧྥ་རན་སི་སྟོབས་ཆེན་རྒྱལ་ཁབ་རེད། འཛམ་བུ་གླིང་ནང་རྒྱལ་ཁབ་ཀྱི་ལོ་རྒྱུས་ལ་བལྟས་ན་དཀའ་ལས་ག་ཚད་བརྒྱབ་འདུག་ངོ་མ། ཕ་ཡོད་ཨ། འདིའི་ཕ་སི་ཐན་འགྲེམས་སྟོན་ཁང་གི་ས་འོག་ལ་མི་མགོ་ག་ཚད་འདུག་འདུག་ནི་འདྲ་མི་འདྲ་ཡོད་རེད། ད་དེ་ཚོ་ཚང་མ་ལ་བལྟས་ནས་ཨ་ནི་ང་ཚོ་བོད་རྒྱལ་ཁབ་མི་རིགས་ཆེད་དུ་ཆུ་བཞི་སྒང་དྲུག་གི་དཔའ་བོ་དེ་ཚོ་གི་དམག་རྒྱབ་དུས་རྒྱ་མི་གི་དམག་མི་ག་ཚད་བསད་ཡོད་རེད། དེའི་རྗེས་ལ་བོད་མི་འབུམ་12ལ་ཡོད་རེད། འབུམ་12ཟེར་དུས་ཚེ་སྲོག་ཤོར་ཡོད་རེད། དེ་ཚོ་འདྲ་བོ་ཡིན་ན་ཨ་འདྲའི་སླེབས་དུས་ཨ་ལས་ང་ཚོ་མི་དེ་ཚོ་འདི་འདྲ་བསད་ཡོད་རེད་བསམ་བསམ། ཁྱེད་རང་ཚོ་ད་ལྟ་རང་དབང་ཅན་གྱི་རྒྱལ་ཁབ་ལ་བསྡད་ཡོད་རེད། བོད་པ་བཙན་བྱོལ་བ་ཅིག་རེད། བོད་པ་བཙན་བྱོལ་བ་ཡིན་པའི་ནང་ནས་ད་དེ་རིང་ང་ཚོ་གི་སྐབས་སུ་བབས་པའི་སྐད་ཆ་བཤད་ས་དེ་མདོ་ཁམས་ཆུ་བཞི་སྒང་དྲུག་གི་གོ་སྒྲིག་བྱས་ཡོད་རེད། ང་ཚོ་སྐད་ཆ་བཤད་ཡ་དེ་སྐབས་དུས་ག་བ་ཡིན་ན་དེ་བཤད་དགོས་དུས། ཁྱེད་རང་ཚོ་ཆུ་སྒང་ཟློས་གར་ནང་ལ་ ལས་ཀ་བྱེད་ཀྱི་ཡོད་རེད། དེ་ཡིན་དུས་སོ་སོའི་ཕ་མེས་ཡང་མེས་ཕ་རབས་བུ་རྒྱུད་དེ་ཚོ་གིས་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་བསྟན་སྲུང་དང་བླངས་དམག་ལབ་དང་། བསྟན་སྲུང་དང་བླངས་དམག་ཟེར་བོད་ཀྱི་བསྟན་པ་སྲུང་བའི་ཆེད་དུ་ཨ་ནི་དམག་མི་དེ་ཚོ་ཚང་མ་སོ་སོ་དང་བླངས་བྱས་ནས་ཡོང་རྒྱུ་རེད་ལ། ཤོག་ལབ་ནས་ཁྲལ་རྒྱུག་རྒྱུ་མ་རེད། དམག་བསྡུ་རྒྱུ་མ་རེད། དེ་ཚོ་ཡུ་ཀེ་རེན་དང་ར་ཤི་ཡ་དེ་ཚོ་དམག་འཛིང་གི་འདུག་འཛིང་དུས་ཤོག་ལབ་གི་འདུག་དམག་ཁྲལ་རྒྱག་གི་འདུག་མི་ཚང་མ་བྲོས་འགྲོ་གི་འདུག་ཕྱི་ལོགས་ལ། དེ་འདྲ་མ་རེད། ད་སོ་སོ་སོ་ཁས་བླངས་ནང་མི་བུ་ཕྲུག་སྤུན་ཀྱག་ཚང་མ་ནང་བཞག་ནས་འདུག་བྱས་ནས་ཡོང་རྒྱུ་རེད། ཨོ་དེ་ཡིན་དུས་ཨ་ནི་དེ་ཚོ་གི་ལོ་རྒྱུས་དེ་མ་བརྗེད་པ་བྱེད་དགོས་རེད། ཨ་ནི་ཆུ་སྒང་ལབ་ན་ཆུ་བཞི་སྒང་དྲུག་ལབ་ན་དོན་དག་ཆུ་བཞི་སྒང་དྲུག་ཆུ་བཞི་དང་སྒང་དྲུག་ལབ་ད་ད་ཅི་ལབ་ཡ་དེ་དོན་དག་ས་ཆ་གི་ཆགས་སྟངས་རེད། ཆུ་བཞི་འདུག་ཟེར་བ་དེ་གི་ས་ཆ་གཡས་གཡོན་དེ་ཚང་མ་ལ་གོ་དགོས་པ་རེད། ཨ་ནི་ད་ལྟའི་ངོ་བོ་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཆུ་བཞི་སྒང་དྲུག་དེ་མདོ་སྟོད་མདོ་སྨད་དབུས་གཙང་ནང་ནས་མདོ་སྟོད་ཆོལ་ཁའི་ངོ་བོའི་ཐོག་ལ་བསྡད་ཡོད་རེད། སྔོན་མ་དམག་ནང་ལ་ཆོལ་ཁ་གསུམ་ཀ་གི་དམག་མི་ཡོད་རེད། ཨོ་ད་དེ་འདྲ་ཅིག་ཡིན། ད་གོ་བརྡ་འཕྲོད་ཡོད་ན་འདྲ་མེད་ཀོ། དུས་ཚོད་འགྲོ་ཡ་འདྲ་ཅིག་བྱས་ཡག་སོང་། ཐུགས་རྗེ་གནང་། དགོངས་དག་ཨ་ནི་མི་མང་རྣམ་པ་ཚོ་དྲི་བ་ཡོད་ན་གཏོང་རོགས་བྱེད། ད་ལྟ་ང་ཚོ་སྐར་མ་20་རྩ་གྲངས་འདུག་ཨ་ནི་ཡ་བཅང་རོགས་བྱེད། གལ་སྲིད་དྲི་བ་བཏང་མཁན་ཡོད་ན། ལས་དེ་ལས། མར་དེ་དེ་འགྲོ་འདུག་དེ་འགྲོ་འདུག་ཧ་ལོ་ཧ་ལོ། གསན་གྱི་འདུག་གས། ཚང་མར་བཀྲ་ཤིས་བདེ་ལེགས། ལྷག་ཏུ་དེ་རིང་བོད་མི་མང་སྤྱི་འཐུས་སྐུ་ངོ་རྣམ་པ་གཉིས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ང་ལ་དམིགས་བསལ་དྲི་བ་ཞུ་ཡ་སྐལ་མེད། དེ་དེ་རིང་སྐུ་ངོ་རྣམ་པ་གཉིས་ལ་འཚམས་འདྲི་རྒྱག་ག་ཡོང་བ་ཡིན། དེ་འདྲ་ཡིན་དུས་དེ་རིང་ཚོགས་ཁང་དེའི་ནང་ལ་ཕལ་ཆེར་ཧྥ་རན་སི་ན་ཚོགས་ཁང་འདི་འདི་འདྲ་བོ་མི་མང་པོ་འཛོམས་ཐུབ་པ་བྱས་དང་དཀའ་ལས་འདི་འདྲ་བོ་བྱས། ཡག་པོ་བྱས། ཕལ་ཆེར་ཚོགས་ཁང་དེ་ལ་ཐེངས་དང་པོ་བྱེད་ཀྱི་རེད། ཕལ་ཆེར་ལོ་རྒྱུས་རེད་ཟེར་ན་མི་ཆོག་གི་མི་འདུག་དེ་འདྲ་ཡིན་དུས་རྣམ་པ་གཉིས་ལ་ཡང་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་བ་ཡིན། ལྷག་ཏུ་དེ་རིང་སྐུ་ངོ་མཆོག་འདི་ལ་ན་ཕེབས་ཐུབ་པ་ལ་དམིགས་བསལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་གཅིག་དང་། ད་ལྟའི་ད་ག་རེ་ཞུ་གི་རེད། གཡོ་སྒྱུ་དང་རྫུན་རྩུབ་ཀྱིས་ཁེངས་པའི་ཞྭ་ནག་དེ་ཕུད་དེ་དེ་རིང་དཀར་པོ་དུང་ལྟར་ས་གནས་འདི་ཕེབས་ཐུབ་པ་ལ་སྙིང་ཐག་པ་ལ་བཀའ་དྲིན་ཆེ་ཞུ་བ་གཅིག་དང་སེམས་པ་གཏིང་ནས་དགའ་ཡོད་ཟེར་ཞུ་རྒྱུ་ཡིན། ལྷག་ཏུ་སྐུ་ངོ་མཆོག་གིས་ལོ་ངོ་དུ་མའི་གི་རིང་ལ་ཡ། ཐོག་མའི་སྐུ་ལ་ངོ་དགའ་དང་སྤྲེལ་ལད་མེད་པའི་ཐོག་ནས་དོན་པའི་གཏམ་གྱི་འདབ་མའི་རྩེ་ནས་བདེན་པའི་འོད་ཀྱི་གནས་ལུགས་འཁྲུངས་ཡོད་ལ། རིགས་ཞེན་ལྷག་བསམ་དཀར་པོའི་བརྗོད་ཚིག་རེ་རེའི་ནང་ལ། བོད་མི་རིགས་ཀྱི་བདེ་སྡུག་དང་རེ་བ་རེ་རེ་སླེབས་ཡོད་ཟེར་ནས་ཞུ་རྒྱུ་ཡིན། དེ་འདྲ་ཡིན་དུས་ཧམ་བཤད་དང་རྫུན་གཏམ་གྱིས་གོས་པའི་སྨུག་ནག་གི་སྤྱི་ཚོགས་འདིའི་ཁྲོད་དུ་མགོ་བོ་ཡར་ལ་བཀྱགས་པའི་དྲང་བདེན་གྱི་ཕོ་རྒོད་ཆོ། ད་དུང་ཡང་མ་འོངས་ལོ་འདིའི་ནང་ན་གྲྭ་ཆག་གི་ལུང་ཚིག་གི་ལམ་བུ་ཇི་ལྟར་བརྒྱུད་དགོས་རུང་སྔར་བཞིན་མདུན་ནས་མདུན་དུ་བསྐྱོད་དང་བདེན་པའི་ཉི་མ་སེར་པོ་དེ་ཆུ་སྤྲིན་ནག་པོས་ནམ་ཡང་སྒྲིབ་མི་སྲིད་པའི་ལོ་རྒྱུས་ཡོད་ཟེར་ནས་ཞུ་རྒྱུ་ཡིན། བཀའ་དྲིན་ཆེ། བོད་རྒྱལ་ལོ། བདེན་པ་རྒྱལ་ལོ། ཚང་མ་ལ་བཀའ་དྲིན་ཆེ་ཞུ་བ་ཡིན། བཀའ་དྲིན་ཆེ། མེད་ན་ཏིས་ཞུས་ན་འགྲིག་གི་རེད། མང་པོ་དྲི་བ་ཡོད་ན་བྱས། མེད་ན་ཡང་ང་སྐྱབས་འགྲོ་མ་འགྲོ་རོགས་ཏིས་བྱས་ན་འགྲིག་གི་རེད། ཨོ་དྲི་བ་དྲིས་ཡོད་རེད། ཀྲུག་ཏིས་དྲིས་ན་ཡག་པོ་རེད། དང་པོ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གཉིས་པ་ནི་ལབ་ན་ད་ང་རང་དྲི་བ་གང་ཡིན་ལབ་ན་ད་རང་གིས་གསུངས་པ་ནང་བཞིན་ནི་ད་ཟློས་གར་ཆུ་བཞི་སྒང་དྲུག་ནི་དེ་ཚོ་དང་བླངས་དམག་གི་སྒྲིག་འཛུགས་ནི་དམག་མི་དེ་ཚོ་ནི་ད་རྒྱ་མི་དེ་ཚོ་ལ་དམག་བརྒྱབ། ཨ་ནི་གོང་ས་མཆོག་ནི་ད་བོད་ནས་རྒྱ་གར་བར་ད་གདན་འདྲེན་ཞུས་བྱས་ར་ནི་འོ་དེ་ཚོ་དཔེ་གལ་ཆེན་པོ་ཡིན་ཙང་ནི་ང་རང་བསམ་ཚུལ་ཡིན་ན་ནི་རྒྱ་གར་ད་སློབ་གྲྭ་ནང་ཡོད་ར། སློབ་གྲྭ་ནང་བོད་ཀྱི་ལ་ནི་ལོ་རྒྱུས་དེ་ཚོ་ནི་དགེ་རྒན་དེ་ཚོ་ག་ནས་སློབ་ཕྲུག་དེ་ཚོ་བསླབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ལབ་ན་ད་ང་ཚོ་དཔེ་ཆ་བཞག་ན་ད་གོང་ས་མཆོག་ནི་བོད་ནས་རྒྱ་གར་ལ་ཕེབས་དུས་པ་ལ་ཉི་མ་གཅིག་ཧོབ་ཏུ་མེད་འགྲོ་སླེབས་ཡོད་མ་རེད། དེ་ཚོ་ག་འདྲས་བྱུང་ཡོད་ད་དེ་ཚོ་ཚང་མ་ལོ་གཞོན་ཤོས་དེ་ཚོ་ད་ང་ཚོ་ལ་ ག་འདྲས་ད་བོད་ཀྱི་ལོ་རྒྱུས་འདི་ཚང་མ་གཙང་མ་བྱས་ནས་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ག་ན་ང་རང་རྒྱ་གར་ཡོད་དུས་སྐབས་ལ་ནི་བོད་ཡིག་སློབ་ཚན་དང་དེ་ཚོ་ག་རེ་ཐོག་ཡིན་ན་ཡང་བོད་པའི་གི་ལོ་རྒྱུས་ཐོག་སླེབས་དུས་སྐབས་ལ་ནི་ཆུ་བཞི་སྒང་དྲུག་ལ་ཡི་ཚིག་དེ་འདྲ་དྲང་པོ་བཤད་མཐོང་མྱོང་མེད་ར། ཨ་ནི་ད་དེང་སང་ང་ཧྥ་རན་སི་སླེབས་དུས་སྐབས་ལ་ནི་ང་ད་ཆུ་བཞི་སྒང་དྲུག་གི་སྡེ་བ་དགེ་རྒན་ཞིག་ཨ་ནི་འོང་དུས་སྐབས་ལ་ནི་ཕྲུ་གུ་གཞོན་གཞོན་ང་ནང་བཞིན་མང་པོ་ཞིག་ཡོད་རེད་ར། དང་ཤོས་ཁོང་ཚོ་འཛུལ་དུས་སྐབས་ལ་ཆུ་བཞི་སྒང་དྲུག་ག་རེ་ཡིན་ན་ད་ཆུ་བཞི་སྒང་དྲུག་ཨོ་ང་ཧ་གོ་མེད་ལབ་ཡི་འདུག་ར། འོང་དེ་ད་ཕ་མ་བསླབ་བྱ་ཡི་གལ་ཆེན་པོ་བསམ་ཡོད་ནི། ད་མིན་རྡོག་རྡོག་ག་རེ་ཡིན་ན་རྡོག་རྡོག་ག་རེ་ལབ་ཡིན་ན་ནི་ང་ཚོ་ད་སློབ་ཕྲུག་ལ་ནི་ཆུ་བཞི་སྒང་དྲུག་གི་ད་ག་ལབ་རེད། ལོ་རྒྱུས་འདི་ལས་གལ་ཆེན་པོ་བསམ་གྱི་འདུག་འདོད། ཚུལ་གྱིས་ད་ཁམས་པ་གཅིག་པུ་ཆགས་མ་ཚད་བོད་པ་ཡིན་གྱི་བསམ་གྱི་འདི་ལོ་རྒྱུས་འདི་ཤེས་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་འོ་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་ཡིན་ན་ད་ལྟའི་ང་ཚོའི་སྤྱི་ཚོགས་ཀྱི་འགྲོ་སྟངས་དང་གཅིག་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་དཀའ་ངལ་རིམ་པ་མང་པོ་ཅིག་འཕྲད་བསྡད་འདུག་བ། ཡིན་ན་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཉི་མ་གཅིག་ལ་ང་ཚོ་བདེན་པ་ལ་གཡོལ་ནས་འགྲོ་ས་རྩ་བ་ཉིད་ནས་ཡོད་མ་རེད། ཨང་ཀོ་རིམ་པ་བཞིན་དུ་ཡང་སྐོར་ར་འཁོར་སྟངས་གཅིག་གི་ཐོག་ནས་ལབ་ཡོང་གི་རེད་དྲན་གྱི་འདུག་འདི་རྩ་བ་ཉིད་ནས་བསུབ་གཏོང་ཡ་ཡོད་མ་རེད། ད་ཅི་གོང་དུ་ཞུས་པ་ནང་བཞིན་ང་ཚོ་བསུབ་ལ་འགྲིག་གི་མ་རེད། བསུབ་ཏུ་མེད་པ་རེད། ད་ལྟ་ད་ཡོད་མ་རེད། ལོ་རྒྱུས་ནང་ལ་སྔོན་མ་ཤེས་རིག་ལས་ཁང་དེ་ཚོ་ཕ་ཡུལ་གྱི་བང་མཛོད་ར་བ་གཅིག་ནང་ལ་སྒྲུང་ཐུང་ཐུང་ཅིག་ཆུ་བཞི་སྒང་དྲུག་ལབ་ཡ་ཅིག་འདུག་ཡིན་ན་དེ་གཅིག་ད་དེ་འདྲའི་འདྲ་བོ་ཅིག་རེད། དངོས་གནས་ཀྱི་དམག་འཛིང་ས་དང་གནས་སྟངས་དེ་ཚོ་ཁ་གསལ་པོ་གང་ཡོད་མ་རེད། དེ་འདྲ་བོ་ཅིག་རེད། ཨ་ནི་ཕྱོགས་གཅིག་ནས་ཡང་ང་རང་ཚོ་རང་གི་ད་ས་གནས་ཆུ་བཞི་སྒང་དྲུག་ཡིན་པ་ཡིན་ན་འདྲ། དབུས་ཆུ་བཞི་སྒང་དྲུག་ཡིན་པ་ཡིན་ན་འདྲ། དེ་ཚོ་གི་ཐོག་ནས་ཡང་དེབ་འདྲ་བོ་དང་དེ་འདྲའི་བཟོ་ཐུབ་པ་ཡིན་ན་ཡང་སྤྱི་ཚོགས་ཐོག་ལ་ཕན་ཐོགས་ཀྱི་རེད། དཔེར་ན་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་དེབ་ཕྲེང་དང་པོ་དེ་ད་ལྟ་དབྱིན་ཇི་ཐོག་ལ་ཡང་བརྗོད་བྱས་ཡོད་རེད། བོད་ཡིག་ཐོག་ལ་ཡོད་རེད། ཨ་ནི་ཡང་ས་གནས་རྒྱུན་ལས་ཁག་བརྒྱུད་ནས་འབྲེལ་བ་བྱས་ན་ཁོ་རག་འགྲོ་གི་རེད། ཨ་ནི་དེ་མི་དགོས། ད་དེང་སང་དྲ་རྒྱ་གི་བརྒྱུད་ནས་PDF་འདྲ་བོ་དེ་འདྲའི་ནང་ལ་བཞག་ཐུབ་པ་ཡིན་ན་གང་ལ་གང་འཚམ་ཧ་གོ་ར། ཡིན་ན་ད་ལྟ་གོང་དུ་གསུངས་པ་ནང་བཞིན་གནད་འགག་ཆེ་ཤོས་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཡིན་ན་བོད་གཞུང་ཡིན་ན་དེ་འདྲའི་གི་ཐོག་ནས་བྱེད་དགོས་ཡ་དེ་ང་ཚོ་གི་ལ་བསམ་ཚུལ་དེ་ཡོད། ཡིན་ན་ནུས་པ་འདྲ་བོ་ཅིག་ཐོན་མ་སོང་ད་ལྟ་བར་དུ། མ་གཏོགས་གི་ཁོ་བསམ་ཚུལ་ཡོད་ལ། ཨ་ནི་ད་ལྟ་དེ་ལོ་རྒྱུས་དེ་སྟོང་པ་ཆགས་བསྡད་ཡོད་རེད། དེ་འདྲ་ཅིག་ཞུས་ན་དྲན་སོང་། ཨོ། ཡང་བསྐྱར་དྲི་བ་བཏང་མཁན་ཡོད་པས། སྐུ་ངོ་རྣམ་པ་གཉིས་ལ་འདིར་ཕེབས་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལན་ཞུ་ཡིན། ད་དྲི་བ་ལབ་ན་སེམས་ནང་དོགས་པ་འགྲོ། ད་དྲི་བ་གཉིས་འགྲོ་ཆགས་ཀྱི་འདུག་ར། དང་པོ་དེ་ལ་ད་ལྟ་ང་ཚོ་ཆུ་སྒང་གི་ད་དམག་དཔོན་དང་པོ་ཨ་འབྲུག་མགོན་པོ་བཀྲ་ཤིས་ཆགས་བསྡད་ར། ཨ་འབྲུག་ད་ལྟ་1974་ཏག་ཏག་ཕ་གི་ལ་ད་ལྷོ་ཁ་དམག་མི་མ་ད་dissolve་མ་ཆགས་བར་དུ་དམག་དཔོན་འགྲོ་བྱེད་ར། ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་རྗེས་ལ་དམག་དཔོན་ད་གཉིས་པ་གསུམ་པ་ཆགས་ཡོད་རེད། ཁོང་ནི་ད་ག་རང་ལ་ཁ་ཅིག་ད་ཡང་འདི་སྔོན་ལ་ཅིག་ཁ་ཤས་ཀྱི་ཆགས་ཡོད་རེད། ཁ་ཤས་ཀྱི་འདི་རེད་ལབ་བྱེད་ར། འོན་ཏེ་ད་ལྟ་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་རྗེས་ལ་ཨ་ནི་ད་ལྟ་ཨ་འབྲུག་མགོན་པོ་བཀྲ་ཤིས་ཁོ་རང་གི་གོ་གནས་དེ་ད་ལྟ་ད་མི་སུ་སུ་ལ་རག་ཡོད་རེད། གཅིག་འདི་བྱེད་ར། ཨ་ནི་གཉིས་པ་དེ་ལ་ཨ་ནི་ད་སྤྱིར་བཏང་གི་རྒྱལ་ཁབ་ཚང་མ་ལ་སོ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 ་གི་རྒྱལ་རབས་ལོ་རྒྱུས་བཤད་དང་དེ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་རྒྱལ་རབས་དེ་ཤེས་པ་ར་ཅིག་ན་སོ་སོ་གི་ལུང་པ་གི་རྒྱལ་རབས་ནང་ལོགས་ལ་སོ་སོ་གི་དཔའ་བོ་ད་ལུང་པ་གི་དོན་དག་ལ་ད་ཅིག་རང་བཙན་དོན་དག་ལ་སོ་སོ་གི་སྲོག་བློས་བཏང་ཡས་ད་ཧྥ་རན་སི་གི་རྒྱལ་རབས་ཡིན་ན་རེད། ང་ཚོ་རྒྱ་གར་གི་རྒྱལ་རབས་ཡིན་ན་རེད། རྒྱ་མི་ཁོ་རང་རྒྱལ་རབས་ཡིན་ན་རེད། ད་བོད་པ་རྒྱལ་རབས་ནང་ལོགས་ལ་ང་ཚོ་གི་བཙན་བྱོལ་ནང་ལོགས་ལ་སྤུ་གུ་ལ་དྲི་བ་དྲིས་པ་ར་ཅིག་ན་རང་ཚོ་ད་བོད་པ་རྒྱལ་རབས་བཤད་དེ་ལ་ཤེས་ཡ་ཡོད་མ་རེད། དངོས་གནས་ནས། ད་འདི་ད་ལྟ་བུ་མོ་མོ་རང་གིས་དྲི་བ་དྲིས་པ་ལ་ཤེས་རེད། ཁག་ཡོད་མ་རེད། ད་ཅིག་སློབ་གྲྭ་ལ་ཅིག་འདི་མ་བསླབ་ཁོ་ཚོ་ཧ་གོ་མ་རེད། ད་ཡིན་ན་ཧ་གོ་མཁན་ཅིག་ཕ་མ་ཅིག་གིས་ད་ཧ་གོ་མཁན་ཅིག་ཕ་མ་ཅིག་གིས་ད་སྤུ་གུ་ལ་འགྲེལ་བཤད་རྒྱག་དུས་སྐབས་ལ་ད་ལྟ་ཆུ་བཞི་སྒང་དྲུག་གི་ད་ལྟ་རྒན་གྱིས་གསུངས་པ་ར་ཞིག་ད་གསུངས་པ་ནང་བཞིན་རེད། དཀའ་ལས་མང་པོ་རྒྱག་བྱས་སོ་སོ་གི་ད་ཅིག་ནང་མི་ཁྱིམ་མི་སྤུ་གུ་བློས་བཏང་བྱས་དང་བླངས་ཀྱི་ཚུལ་དུ་ད་ཕ་གི་ལ་ད་རྒྱལ་ཁབ་ཀྱི་དོན་དག་ལ་ད་རྒྱལ་ཁབ་ད་ནི་ད་ཆོས་ཀྱི་དོན་དག་ལ་ས་ཅིག་སོ་སོ་གི་ད་རང་སྲོག་ཕར་བློས་བཏང་འགྲོ་ཆ་ད་ཕར་འགྲོ་ཡི་རོ། འདི་ནང་བཞིན་ད་འདི་ག་རེ། འདི་ག་ཨ་འབྲུག་མགོན་པོ་བཀྲ་ཤིས་གྲོངས་དུས་སྐབས་ལ་ད་ཅིག་སྔོན་མ་གོ་ཡ་ལ་མེ་མདའ་15་16་མདེའུ་མེ་མདའ་15་16་གི་མདེའུ་འཁྱེར་བྱས་ཨ་ནི་ཅིག་ག་ལབ་དགོས་རེད། ད་གཤག་བཅོས་བཏང་དུས་སྐབས་ལ་ད་མདེའུ་གཤག་བཅོས་བཏང་དུས་སྐབས་ལ་མདེའུ་ཚང་མ་བཏོན་མ་ཐུབ་པ་བྱས་མདེའུ་གཉིས་གསུམ་ཅིག་གཟུགས་པོ་ནང་ལྷག་བྱས་ཨ་ནི་ཅིག་གྲོངས་རེད་ལབ་ཅིག་ད་ཅིག་འདི་གོ་མྱོང་རོ། དེ་དངོས་གནས་རེད་ག་འདྲ་རེད་ཅང་འདི་ཅིག་ཧ་གོ་ཡོང་འགྲོ་ཞིག་འོ་ཐུགས་རྗེ་ཆེ། ད་ལྟ་དེ་ད་དམག་དཔོན་ཟེར་ན་ང་ཚོ་གི་གནས་སྟངས་དེ་ལོགས་ཀ་ཅིག་རེད། བོད་ནང་ལ་མདོ་ཁམས་ཆུ་སྒང་དྲུག་བསྟན་སྲུང་དང་བླངས་དམག་ཐོག་མ་བཙུགས་ནས་ཨ་ནི་སྤྱི་ཁྱབ་བཀོད་འདོམས་པ་ཨ་འབྲུག་མགོན་པོ་བཀྲ་ཤིས་གནང་ནས་བཟུང་སྟེ་མཐའ་མ་བཙན་བྱོལ་ནང་ལ་ད་ཅི་ཞུས་པ་ནང་བཞིན་1959་ལོ་ བཙན་བྱོལ་ལ་འབྱོར་ནས་རྒྱ་གར་གྱི་ས་མཚམས་ནས་ཨ་ནི་ང་ཚོ་གི་ཐ་ན་མཚོན་ཆ་གང་ཡང་ཁུར་ཡ་མེད་པ་དེ་འདྲའི་ཐོག་ནས་མར་བྲོས་ཡོང་གི་ཐུག་དུས། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལ་ད་དམག་གི་སྒྲིག་འཛུགས་ལབ་ཡ་དེ་རང་མེད་པ་ཆགས་རེད། ཆུ་བཞི་སྒང་དྲུག་ལབ་ཡ་དེ་ཡོད་རེད་དེ། ཡིན་ནའང་དམག་སྤྱི་ཨ་འབྲུག་མགོན་པོ་བཀྲ་ཤིས་རང་གི་གོ་གནས་ཡོད་པ་འདི་རེད་ལབ་ནས་དེ་འདྲའི་རྩ་བ་ཉིད་བྱུང་ཡོད་མ་རེད། ཆུ་བཞི་སྒང་དྲུག་གི་ཐོག་ལ་ཅིག་ཚོགས་གཙོ་དང་ཚོགས་གཞོན་དང་ད་དེ་ཚོ་ཡོད་ལ་མེད་ལ་གི་ཟེར་གནས་སྟངས་མང་པོ་ཅིག་བྱས་ནས། ད་མཐའ་མ་དེ་ལ་མཐའ་མ་ས་ད་1994ལོ་དཀའ་ངལ་ཤུགས་ཆེན་པོ་འཕྲད་པ་རེད། ཡིན་ན་དེ་སྔོན་ལ་1992ནས་དུས་བཅད་བྱས་ནས་སོང་། ད་ད་ལྟ་ཚོགས་གཙོ་རིམ་པ་དང་དེ་འདྲའི་ཐ་སྙད་བཏགས་ཡོད་རེད་མ་གཏོགས་གི། མགོན་པོ་བཀྲ་ཤིས་གོ་གནས་རང་གི་དམག་དཔོན་འདི་རེད་ལབ་ཡ་དེ་སུ་ལ་ཡོད་མ་རེད། གཉིས་པ་དེ་ཨ་འབྲུག་མགོན་པོ་བཀྲ་ཤིས་གྲོངས་པའི་གནས་སྐབས་སུ་ད་མདེའུ་ལྷག་ཡོད་རེད་ལབ་ཡ་ད་དེ་ཚོ་མང་པོ་ཅིག་ཡོད་རེད་ཟེར་གྱི་འདུག་ཡིན་ན་ངས་ཞིབ་ཕྲ་ཅིག་ཤེས་ཀྱི་མེད། སྤྱིར་བཏང་ཨ་འབྲུག་མགོན་པོ་བཀྲ་ཤིས་ལ་རྨས་སྐྱོན་ཤུགས་ཆེན་པོ་ཕོག་རེད། བོད་ནས་རྨས་སྐྱོན་ཕོག་རེད་དེ་ཚེ་སྲོག་ཤོར་ཡོད་མ་རེད། ཨ་ནི་དེ་འདྲ་བྱས་ནས་ཅིག་མི་གཞན་པ་ཅིག་ལ་དེ་འདྲ་གི་དམག་བརྒྱབ་ནས་མདེའུ་ཕོག་ནས་རྨས་སྐྱོན་ཕོག་སྟངས་ནང་བཞིན་བྱས་ན་ཕལ་ཆེར་ཚེ་སྲོག་འགྲོ་འགྲོ་ཡ་རང་རེད། ད་ང་ཚོ་བོད་པ་གི་རྩིས་ཐང་ཅན་གྱི་ཐོག་ནས་དཔའ་བོ་དཔའ་རྒོད་སོ་སོ་ལ་དཔེ་དེ་དཔའ་སྙིང་སྟོབས་ཆེན་པོ་ཡོད་པ་ཡིན་ན་གྲི་བརྒྱབ་ན་ཤི་མ་ཐུབ་མཁན་ཟེར་མཁན་བཟོ་འདྲ། ཁ་ཤས་ལ་ད་སྡར་མ་ལབ་ཡ་འདྲ་ཅིག་ལབ་དང་། ད་དེ་འདྲ་ལ་ཐུག་བྱས་ན་ད་ཁོ་སོ་སོ་གཅིག་ནས་ཕ་གི་མཚོན་ཆ་དེ་གི་གནས་དགོས་པ་རེད་དེ། གཉིས་ནས་སོ་སོ་གི་དབང་ཐང་དང་ནུས་པ་དང་སྤོབས་པ་གི་མ་འདང་ནས་གྲོངས་འགྲོ་ཡ་དེ་འདྲ་ཡོང་གི་རེད། དེ་འདྲ་ལ་བལྟས་པ་ཡིན་ན་དེ་ཡིན་དུས་ཨ་ནི་ཁོ་མདེའུ་བཏོན་པ་དེ་གོ་མྱོང་དེ་ཡིན་ན་གྲངས་ཀ་དང་དེ་འདྲ་ངས་ཁ་ཤེས་ཀྱི་མེད། ཨ་ནི་ད་ལྟ་ལོ་རྒྱུས་དང་རྒྱལ་རབས་ལོ་རྒྱུས་ཟེར་མཁན་དེ་རེད། རྒྱལ་རབས་ལོ་རྒྱུས་ནང་ལ་ཨ་ནི་ད་དེང་སང་ང་ཚོ་བོད་པའི་ནང་ལ་རྒྱལ་རབས་ལོ་རྒྱུས་དང་པོ་བྲི་མཁན་ཁོ་རང་ཡོད་མ་རེད། བྲི་མཁན་མེད་པའི་གནས་སྟངས་དེ་ཨ་ནི་ད་རྒྱ་མི་དང་འབྲེལ་བ་བྱེད་ཡ་དང་དེ་འདྲ་གི་གནས་སྟངས་དང་མང་པོ་ཅིག་བཤད་བསྡད་དུས་དེ་རེད། ཨ་ནི་བཤད་སྟངས་དེ་མཁས་པ་ཡིན་ཟེར་མཁན་དེ་ཚོ་གིས་ཤེས་དགོས་རེད། སྔོན་མ་ང་ཚོ་ལོ་རྒྱུས་གལ་ཆེན་པོ་སྒྲུབ་དགོས་ན་མང་ཆེ་བ་ཚང་མ་བླ་མ་དེ་ཚོ་གི་ལོ་རྒྱུས་བླ་མ་གི་རྣམ་ཐར་ནང་ནས་རག་གི་རེད། ལོ་རྒྱུས་མང་ཆེ་བ་དེ་དེ་ཚོ་ནང་ལ་ཆབ་སྲིད་དང་འབྲེལ་བའི་ལོ་རྒྱུས་ཤུགས་ཆེན་པོ་ཞེ་དྲག་ཐོན་གི་མེད། ད་དེང་སང་བོད་རིག་པའི་མཁས་པ་ཡིན་ཟེར་ནས་བཤད་མཁན་ད་དཔེ་མང་པོ་ཡོད་རེད། སྔོན་མའི་བླ་མའི་རྣམ་ཐར་རེད་ཤག་ཟེར་གི་ཡོད་རེད་དེ། ཡིན་ན་ད་ལྟ་ལོ་རྒྱུས་དངོས་གནས་ཀྱི་ཐད་ཀར་དེ་གའི་དཔེ་དཀོན་པོ་རེད། ད་རྒྱལ་ཁབ་ཀྱི་སྲིད་དོན་རྒྱལ་རབས་འདྲ་བོ་དེའི་བྱུང་བ་སྔོན་གྱི་ད་1959སྔོན་གྱི་ལོ་རྒྱུས་ཆགས་ཀྱི་ཡོད་རེད། སྲིད་དོན་རྒྱལ་རབས་ངོ་མ་དེ། ཨ་ནི་གཞན་པ་དེ་ཚང་མ་ང་རང་ཚོ་མི་སོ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 ་གིས་བྲིས་བཞག་རྒྱུ་གི་ལོ་རྒྱུས། མི་རབས་རྒན་པ་དེ་ཚོ་གིས་བྲིས་རྒྱུ། ད་མི་སོ་སོ་གི་མཐོང་སྣང་རེ་རེ་ཡོད་མ་འདྲ་བ་མ་གཏོགས་ཀྱི་གཞུང་རང་གིས་གོ་སྒྲིག་བྱས་ནས་རྒྱལ་རབས་འདྲ་བོ་དེ་འདྲ་གས་བྲིས་ཀྱི་མི་འདུག་ཨ། ད་དེའི་སྒང་ལ་ལོ་རྒྱུས་བྲིས་མཁན་ཆོལ་ཁ་གསུམ་གྱི་ལོ་རྒྱུས་བྲིས་མཁན་དང་དེ་ཚོ་གོ་སྒྲིག་ད་མང་པོ་རིམ་པ་བྱས་རེད། བོད་དཔེ་མཛོད་ཁང་། དགའ་ལྡན་ཕོ་བྲང་ཡིག་ཚང་དེ་ཚོ་གིས་གོ་སྒྲིག་རིམ་པ་ཞིག་བྱས་རེད་དེ། དངོས་གནས་ཀྱི་དམག་གི་ལོ་རྒྱུས་དང་དེ་འདྲ་ད་ལྟ་བར་དུ་ཐོན་ཡ་མེད་རེད། ད་དེ་ད་ཅི་ཁོང་གིས་གསུངས་པ་དང་ཁྱེད་ཀྱིས་གསུངས་པ་ནང་བཞིན་ང་ཚོ་གི་ངོས་ནས་ཡང་བསམ་བློ་དེ་འདྲ་བཏང་དགོས་ཡོད་རེད་དེ། ཡིན་ན་དེ་འཆར་གཞི་དེ་ཏག་ཏག་དེ་ད་ལྟ་བར་དུ་བཀང་ཐུབ་མི་འདུག་དེ་བཀང་མ་ཐུབ་དུས་ད་ད་ལྟ་རང་འདི་འདྲ་བྱེད་ཐུབ་དགོས་རེད་ལབ་ཡ་ལམ་ཁ་འདྲ་ཅིག་གང་ཡང་ཡོད་མ་རེད། ཞེས་པ་དེ། ཆུ་ཚོད་རྩ་ཆེན་པོ་རེད་བ་ཁྱོད། ཆུ་ཚོད་རྩ་ཆེན་པོ་རེད་བ་ལ། དེ་ཡོང་བ་ལ་དེ་སུ་བཞག་ཡོད། བསྡད་དོ། ཧ་ལོ་ཧ་ལོ། ཐོག་མ་དེ། སྐུ་ངལ་གནང་བ་ནི་ནོ་ཐོག་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ནས་ད་ང་ཚོ་ད་མདོ་ཁམས་ཆུ་སྒང་དྲུག་ནང་གི་སྐབས་དེ་མ་ཆེ་རེད། ག་རེ་ཡིན་ན་ཐོག་ནས་མང་པོ་ཡོད་རེད། ཡིན་པ་ཡིན་ན་ད་རྫ་ས་གི་གོ་གནས་ནང་ངས་དེ་ནས་ག་ཚོད་ཡོད་རེད་ཟེར། དྲི་བ་གཅིག་ཡིན། ཨ་ནི་ང་རང་གོ་ཐོས་ལ་ནི་རྫ་ས་གི་གོ་གནས་དེ་རང་ངས། ཨ་ནི་ཨ་འབྲུག་མགོན་པོ་བཀྲ་ཤིས་དང་ནི་རྒན་ཁྱེད་རྣམ་པ་གཉིས་རེད་ཟེར། ད་ང་རང་གོ་ཐོས་བྱས་ན་དེ་འདྲ་ཟེར་མེད་པའི་བསམ་གྱི་རེད། ནི་དེ་ལས་ལྷག་ཡོད་རེད་ཟེར་དེ་དྲི་བ་ཡིན། ཐུགས་རྗེ་གནང་། རྫ་ས་གི་གོ་གནས་དེ་ད་ད་ལྟ་ང་ཚོ་ཡོངས་གྲགས་ཀྱི་ཐོག་ནས་ལོ་རྒྱུས་དང་ཡིག་ཆ་ནང་ལ་ཡོད་རྒྱུ་ང་ཚོ་ཁམས་ཕྱོགས་ནས་ལབ་ན་འདྲ་ཨ་འབྲུག་མགོན་པོ་བཀྲ་ཤིས་མ་གཏོགས་གང་ཡང་ཡོད་མ་རེད། ན་རྒན་ཡེ་ཤེས་འབའ་བ་རྒན་ཡེ་ཤེས་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་ཕྱག་རོགས་གྲས་ལ་ཡོད་རེད་ངོ་མ། མཇུག་ལ་གློ་སྒྲིག་འཛུགས་བཙུགས་པའི་གནས་སྐབས་སུ་འགན་མང་པོ་འཁུར་ཡོད་རེད། མཐའ་མ་དེ་ལ་བོད་གཞུང་གི་བཀའ་བློན་དང་དེ་འདྲའི་ལས་རོགས་དང་དེ་འདྲའི་གོ་གནས་སྤྲད་ཀྱི་ཡིན་ཟེར་ཡ་དང་དེ་འདྲའི་གི་གནས་ཚུལ་བྱུང་རེད་མ་གཏོགས་གི་རྫ་ས་གི་ལོ་རྒྱུས་རང་སྤྲད་པའི་གི་གནས་སྟངས་དེ་ངས་གང་ཡང་ཤེས་ཀྱི་མེད། ད་ལྟ་ཡོངས་གྲགས་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་གཅིག་པུ་ཟེར་ནས་འོ་དེ་འདྲ་བྱས་ནས་ལབ་བསྡད་ཀྱི་རེད། ཧ་ལོ། བཀྲ་ཤིས་བདེ་ལེགས་ལགས། ད་ལྟ་ང་དྲི་བ་ད་ལྟ་འབོད་སྐུལ་ཞུ་ཡས་ཅིག་ཡོད། ད་ལྟ་དེ་དབུས་ སྤྱི་ཁྱབ་ད་ཆུ་བཞི་སྒང་དྲུག་གི་ད་ང་ཚོ་གི་ག་ཟེར་ལས་ཁུངས་ལ་རོ། ད་ད་ལྟ་ང་རང་འདྲ་བོ་ཅིག་ཡིན་ན་ཆུ་བཞི་སྒང་དྲུག་གི་ལོ་རྒྱུས་མང་པོ་ཅིག་བལྟས་མྱོང་། ཨ་ནི་དེབ་མང་པོ་ཅིག་དེ་འདྲ་ཅིག་ད་བལྟས་ཚར་ཡིན་རོ། ད་ད་ལྟ་ངས་གནད་འགག་ག་རེ་མཐོང་གི་འདུག་ཟེར་ན། ད་ལོ་རྒྱུས་འདི་ཚོ་ད་ང་རང་ཚོ་ད་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ད་འདི་དེ་ཚོ་འགྲེམས་སྤེལ་བྱེད་དགོས་དཔེ་གལ་ཆེན་པོ་རེད་ཤག་རེད་བ། ཕྲུ་གུ་ཚོ་ཆེད་དུ་དམིགས་བསལ་ད་ལྟ་ད་དེབ་མང་པོ་ཞིག་མཐོང་ཡ་འདུག་རེད་བ། དེ་མང་ཆེ་བ་དེ་ད་མི་རྒན་པ་རང་ཀློག་ཡ་རེད་ཤག་རེད་བ། ད་ངེད་ཀྱི་དེབ་ཟེར་ཡ་དེ་འདི་རེད། ཕྲུ་གུ་གི་རི་མོའི་ཐོག་ལ་རི་མོའི་གི་སྒྱུ་རྩལ་ཐོག་ལ་ཡ་ཆུ་སྒང་གི་ལོ་རྒྱུས་དེབ་གཅིག་གཉིས་གསུམ་བཞི་ལབ་དེ། ད་ལྟ་ག་ཡིན་ཟེར་ན་ང་ཚོ་ཁམས་པ་སྨྱུག་ཚོགས་དང་ཚང་མ་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ཆ་ཚང་མཉམ་དུ་ཨ་ནི་ཅིག་རི་མོ་མཁས་པོ་ཡིན་ན་རེད། དེ་ཚོ་མཉམ་དུ་བརྒྱུད་བྱས་ད་ཅིག་ཕྲུ་གུ་གི་དེབ་དེ་འདྲས་སྟོན་ཐུབ་ཡ་དང་། དེ་ནས་ད་ཕྲུ་གུ་དེ་ཚོ་ཀར་ཊུན་ལྟ་ཡ་དགའ་བོ་ཞེ་པོ་རེད་བ་ཡ། ད་ལྟད་མོ་དེ་འདྲས་ཨ་ནི་ཀར་ཊུན་གྱི་ལམ་ཐོག་ནས་ད་ཅིག་ཡོད་ར། དེ་འདྲའི་ཐོག་ལས་ང་ཚོ་འགྲོ་སོང་བཏང་བྱས་ཅིག་ཡོད་ར། ད་ལོ་རྒྱུས་དངོས་ཡོད་དེ་ཡིས་ད་ག་རེ་ཡིན་མིན་དེ་ཅིག་མར་ཅིག་སྟོན་ཐུབ་ཡིན་ན་ཕྲུ་གུ་ཚོ་ལ་ད་ལྟ་ག་ཚོད་ན་དེབ་མང་པོ་ཅིག་ད་མི་རྒན་པ་ཀློག་ཡ་དེ་ཤ་སྟག་རེད་འདུག་བ། ཨ་ནི་ཕྲུ་གུ་དེ་ཚོ་ཏིས་ཉོབ་སྣང་འདྲ་བོ་བྱས་དེ་འདྲའི་ཆགས་འགྲོ་གི་འདུག་འོ་དེ་ད་དེ་མ་འོངས་པ་ལ་ལས་འཆར་དེ་འདྲའི་ཅིག་ཡོད་ན་ཡག་པོ་འདུག་བསམ་གི་འདུག་ཐུགས་རྗེ་གནང་། ཨོ། འདི་རེད། ང་ཚོ་ད་ལྟ་ང་ཚོ་སྤྱི་འཐུས་དེ་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་ཆེན་ཡིན་པ་ཡིན་ན་འདྲ། འགན་འཛིན་ལྷན་ཚོགས་ཡིན་པ་འདྲ། དེ་ཚོ་ལ་མཉམ་ཞུགས་བྱེད་ཡག་གི་གོ་སྐབས་དང་སྐད་ཆ་བཤད་ཡག་གི་ཐོབ་ཐང་ཆ་ཚང་ཡོད་རེད། དེ་ཡིན་དུས་ཨ་ནི་ང་ཚོ་གཞུག་གུ་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་ཆེན་ཡིན་ན་འགན་འཛིན་ལྷན་ཚོགས་ཡིན་ན་དེ་ཚོ་ཚུགས་ཡོང་དུས་ང་ཚོ་གི་དེ་ཞབས་སྐུལ་ཡིན་ན་འདྲ། དོན་དག་ཁོ་གནད་དོན་འདི་གལ་ཆེན་པོ་ཡིན་པ་དེ་ང་ཚོས་ཤེས་ཀྱི་ཡིན། ཤེས་ཐུབ་པ་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་གིས་གསུངས་པ་ནང་བཞིན་ང་རང་གི་ངོས་ནས་ཡང་དེ་ཚོ་གནད་འགག་ཆེན་པོ་ཡིན་པ་དེ་ཧ་གོ་གི་འདུག་ཨ་ནི་ཚོར་གྱི་འདུག་དེ་ཡིན་དུས་ཁྱེད་རང་གིས་དགོངས་འཆར་དེ་གསུངས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡང་བསྐྱར་དྲི་བ་བཏང་མཁན་ཡོད། དེ་ཡིན་ན། ཅིག་བཤད་ན་འགྲིག་རེད། ཨོ། ད་དྲི་བ་དྲི་མཁན་མི་འདུག་ས་རེད། ད་ཅི་གོང་དུ་ངས་ཞུས་པ་དེ། ཨ་ནི་ཁ་སང་ཚོགས་གཙོ་གིས་འབོད་སྐུལ་ཞུས་ནས་གནད་དོན་འདི་གའི་ཐོག་ལ་བཤད་རོགས་བྱེད་གསུངས་པ་དེ་ངས་ཞུས་པ་རེད། ད་གནད་དོན་ཁ་ཤས་ཅིག་ད་ལྟ་དུས་ཚོད་ཏོག་ཙམ་འདུག་ཨ་ནི་ཚང་མ་གིས་ཧ་ལས་ཡག་གི་དོ་སྣང་ཆེན་པོ། ད་མང་པོ་ཅིག་དཀའ་ལས་རྒྱབ། མང་པོ་ཅིག་གིས་ལས་ཀ་བཞག་མང་པོ་ཅིག་ཐག་རིང་པོ་ནས་ཡོང་ཡོད་ཀྱི་རེད། དེ་ཡིན་དུས་ཨ་ནི་ཚིག་གཅིག་གཉིས་ཞུ་འདོད་བྱུང་སོང་། ཚིག་གཅིག་གཉིས་སུ་ཞུ་ཡ་དེ་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་དེ་འགོ་བཙུགས་པ་ནས་བཟུང་སྟེ་དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། མི་རབས་རྒན་པ་དེ་ཚོ་ལ་དཀའ་ངལ་རིམ་པ་མང་པོ་འཕྲད་ཡོད་རེད། ཡིན་ན་ད་ཅི་ངས་གོང་དུ་ཞུས་པ་ནང་བཞིན། 1994ལོ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་པ་རེད། ཡིན་ན་2000ཐམ་པ་ལོ། 2000ཐམ་པའི་ཟླ་བ་10པའི་ཚེས་པ་4ལ། ཨ་ནི་དཀའ་གནད་དེ་ཆ་ཚང་ཅིག་རྒྱལ་བ་རིན་པོ་ཆེའི་མདུན་ལ་སེལ་ཐུབ་པ་བྱུང་ནས། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་བཞག་ད་རྣམ་པ་ཚོ་གིས་སྤྱི་འཐུས་ལྷན་ཚོགས་ལ་གྲོས་ཆོད་ཡིག་ཆ་ལབ་ཡ་དེ་ཚོ་ཧ་གོ་ར། དེ་གོང་གསལ་གྲོས་ཆོད་འདི་ཉིད་སྐབས་13པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པར་སྤྱི་མོས་ཀྱིས་གཏན་འབེབས་ཟིན་པ་ཚད་འཛིན་ཞུས། སྤྱི་འཐུས་ལྷན་ཚོགས་ཀྱི་ཡིག་ཆ་ཨང་དགུ་པ་ལ། སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་མ་བཞག་སྔོན་ལ། རྒྱལ་བ་རིན་པོ་ཆེ་རང་གིས་བཀའ་གནང་བྱས་ནས་ཆུ་བཞི་སྒང་དྲུག་གི་འོས་འདེམས་བྱེད་མཁན་མི་དྲུག་བདུན་བསྐོས་གནང་བ་རེད། དེ་ཚོ་གི་འོས་འདེམས་བྱས་ནས་མཐའ་མ་དེ་ལ་ནང་ཁུལ་ལ་དཀའ་ངལ་འཕྲད་ནས་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་འདི་བཞག་ནས་བཟུང་ནས་ད་ལྟ་བར་དུ་ད་བོད་མིའི་སྒྲིག་འཛུགས་ག་རེ་ཡིན་ན་ཚང་མ་ཡོངས་སུ་རྫོགས་པ་གི་ཆུ་བཞི་སྒང་དྲུག་དེ་ག་རང་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས། ད་ལྟ་ང་ཚོ་གི་ལས་ཁུངས་ཨ་མ་དེ་ལྷོ་ཁ་ལྕགས་རྩ་གྲུ་གུ་ཐང་ལ་ཡོད་མ་རེད། རྒྱ་གར་རྒྱལ་ས་ལྡི་ལི་ཡོད་རེད། རྒྱ་གར་རྒྱལ་ས་ལྡི་ལི་ཡོད་པ་དེ་བྱས་ནས་ཨ་ནི་དེ་རེད། དེ་མ་ཡིན་མཁན་ཡང་ང་ཚོ་མདོ་སྟོད་ནང་ནས་ཁ་ཤས་ཀྱིས་ང་ཆུ་བཞི་སྒང་དྲུག་ཡིན་ཟེར་མཁན་འདྲ་བོ་དེ་འདྲ་འདྲ་མི་འདྲ་དེ་འདྲ་ཏིས་ཏིས་ཐོན་བསྡད་ཀྱི་འདུག་ཨ། དེ་ཚོ་དང་འབྲེལ་བ་ཡོད་མ་རེད། དེ་ནང་བཞིན་ཆོལ་ཁ་གཞན་པ་དང་དེ་འདྲ་གི་གནད་དོན་ཐོག་ནས་ང་ཚོ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་དང་ཅིག་གཟིགས་མ་བདེ་བ་དང་། དེ་རིགས་ཡོང་གི་ཡོད་ན་འདི་གི་དེ་འགྲེལ་བཤད་ངེས་པར་དུ་རྒྱག་ནས། དེའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་རྟགས་ཡོད་རེད། ཡ་ཡི་ཐོག་ལ་འདུག་བ། ཏཱ་ལའི་བླ་མ་ལབ་ནས་ཡ་ཡི་ཐོག་ལ་བྲིས་འདུག་བ། འོ་དེ་གཞི་བཟུང་བྱས་ནས་ད་ད་ལྟ་ང་ཚོ་ཆུ་བཞི་སྒང་དྲུག་གི་དུས་དྲན་ཟླ་བ་6་པའི་ཚེས་པ་16་ཉིན་མོ་རྡ་རམ་ས་ལ་ལྟ་བུ་ཆ་བཞག་ན། སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ལོ་རྟག་པ་རེ་བཞིན་ཕེབས་ཀྱི་ཡོད་རེད། ཕེབས་ནས་ཨ་ནི་གསུང་ཁྲིད་དང་དེ་ཚོ་ཚང་མ་སྒྲོག་སྦྱང་བྱས་ནས་འདུག་སེ་བྱས་ནས་བསླབ་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཡོད་རེད་དེ། དེའི་ནང་ནས་དངོས་གནས་སྤྱི་འཐུས་ལྷན་ཚོགས་ཀྱིས་གྲོས་ཆོད་བཞག་ནས་ཐག་གཅོད་བྱས་ནས་ཨ་ནི་གཞུང་གིས་ངོས་ལེན་བྱས་བཞག་པ་དེ་ཆུ་བཞི་སྒང་དྲུག་རང་ཆགས་ཀྱི་ཡོད་རེད། ད་ཅི་གོང་དུ་བོད་ནས་ཡོང་པའི་གནས་སྟངས་དེ་ཞུས་སོང་ཨ། ད་དེ་ཡིན་དུས་ད་རྣམ་པ་ཚོ་གིས་ཆུ་བཞི་སྒང་དྲུག་འོས་ཤོག་བླུག་ཡ་ལ་ཡང་མིན་ན་ཆུ་བཞི་སྒང་དྲུག་གི་ལག་དེབ་དང་ཡང་མིན་ན་ཆུ་བཞི་སྒང་དྲུག་གི་ཨའི་ཌི་ཁཱཌ་དེ་འདྲ་བཟོ་དགོས་རེད། དེ་ཚོ་བཟོས་པ་ཡིན་ན་སོ་སོ་ཚོགས་མི་ཡིན་པ་སྟོན་ཐུབ་དགོས་རེད། མི་གཞན་པ་ལ་སྟོན་བྱེད་པ་ཡིན། ཨ་ནི་དེ་ནང་བཞིན་གྱི་ང་ཚོ་འདི་ད་ལྟ་མདོ་སྟོད་ཆོལ་ཁའི་ངོ་བོ་ཐོག་ནས་ཆགས་ཡོད་རེད། མདོ་སྟོད་ཆོལ་ཁའི་ངོ་བོ་ཐོག་ནས་ཆགས་ཡོད་དུས་སོ་སོ་མདོ་སྟོད་ཆོལ་ཁའི་ངོ་བོ་ཐོག་ནས་ལས་དོན་ག་རེ་སྒྲུབ་དགོས་འདུག་ན་དེ་སྒྲུབ་དགོས་རེད་མ་གཏོགས་ཀྱི། ཨ་ནི་མདོ་སྨད་དང་དབུས་གཙང་དང་དེ་ཚོ་ལ་རྦད་དེ་ང་ཚོ་མདོ་སྟོད་ཆོལ་ཁ་ཡིན་ད་ཁྱོད་ཚོ་འགྲིག་མ་རེད་ཟེར་ཡ་དེ་རྩ་བ་ཉིད་ནས་དེ་འདྲ་ཅིག་ང་ཚོ་གདོང་ཟུག་ད་ལྟ་བར་དུ་གལ་བྱེད་ཀྱི་ཡོད་མ་རེད། མ་འོངས་པ་ལ་བྱེད་དགོས་ཡ་གནས་སྟངས་གང་ཡང་ཡོད་མ་རེད། ཨ་ནི་དེ་འདྲ་གི་གནས་སྟངས་བྱུང་པ་ཡིན་ན། ཕར་ཕྱོགས་ནས་ཚུར་བྱུང་པ་ཡིན་ན། འགྲེལ་བཤད་རྒྱག་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་མིས་གང་བྱུང་མང་བྱུང་ད་དུང་ཨུ་ཚུགས་རྒྱག་བསྡད་ན་ད་དེ་ལ་ཤ་ཚ་སྙིང་རྗེ་སྒོམ་ཡ་རེད། ང་ཚོ་བོད་པའི་གི་ཆོས་ལུགས་ཀྱི་ཐོག་ནས་ཡིན་ན་ད་དེ་འདྲའི་འདྲ་བོ་ཅིག་རེད། ཆབ་སྲིད་ཐོག་ནས་ནི་གོ་བརྡ་འཕྲོད་ཡ་མི་འདུག་བ། ད་དེང་སང་སྤྱི་ཚོགས་འདིའི་ནང་ལ་གོ་བརྡ་སྤྲོད་ཡ་ཟེར་ཡོད་མ་རེད་ད། མེད་པའི་རྒྱུ་མཚན་དེ་ག་རེ་ཟེར་དུས། དང་པོ་ནས་གོ་བརྡ་སྤྲོད་མཁན་དེ་མི་འདི་རེད་འདུག་ལབ་ན། ཨ་ནི་ཕ་གི་ནས་ཡོང་དུས་ནས། དེ་རིང་ག་རེ་བྱས་སོང་ན་ང་ལ་གོ་བརྡ་འཕྲོད་ཀྱི་མེད་པ་དེ་ངོས་འཛིན་བྱས་ནས་ལབ་བསྡད་ཡོད་རེད། ཁོ་གོ་བརྡ་འཕྲོད་ས་མེད་ཆོག་དེ་ལ། ད་ཕྲུ་གུ་ཆུང་ཆུང་དེ་ཚོ་ཧ་གོ་མི་ཤེས། མི་རྒན་པ་དེ་ཚོ་གཏམ་དཔེ་ཏོག་ཙམ་དྲངས་ན་དགའ་བོ་རེད་བ་ཡང་། དོན་དག་སངས་རྒྱས་ནམ་མཁའ་ལ་འཕོས་ན་དད་པ་ཡོད་མ་རེད། སེམས་ཅན་རྒྱུད་མ་ལོག་ན་སྙིང་རྗེ་མེད་པ་དེ་དང་པོ་ཁོ་རང་ནས་ཆགས་ཚར་དེ་ཡོད་དུས་ཨ་ནི་དེ་འགྲོ་ས་སྐལ་ཡོད་མ་རེད། ཡིན་ན་དེ་གའི་ལ་ཚེ་ཚད་དང་ང་ཚོ་ནང་ཁུལ་ལ་འཛིང་ཡ་དེ་མ་རེད། ང་ཚོ་ནང་ཁུལ་གྱི་ཁ་གཏད་བྱེད་ཡ་དེ་བསྟན་དགྲ་རྒྱ་མི་དམར་པོ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོ་སོ་རང་རང་རྒྱལ་ཁབ་ལ་གནས་མ་ཐུབ་ནས་རྒྱ་གར་ལ་ཕྱིར་འབུད་བཏང་ཡོང་མཁན། ཨ་ནི་ང་རང་ཚོ་གི་ཤ་ཁྲག་གཅིག་པའི་གི་ད་སྤོ་བོ་རྨོ་མོ་དེ་ནང་ནས་ད་གཞི་ཞུ་བ་ནང་གི་ད་ཆུ་བཞི་སྒང་དྲུག་གི་དང་བླངས་དམག་ནང་ལ་ག་ཚོད་བསད་ཡོད་ཀྱི་ང་ཚོ་རེ་རེ་བྱས་ནས་ཞིབ་འཇུག་བྱས་ནས་སོ་སོ་གི་ཆུ་བཞི་སྒང་དྲུག་གི་ལོ་རྒྱུས་ཚང་མ་ཤེས་ཀྱི་མེད་ན་སོ་སོ་མི་རབས་ཀྱི་ལོ་རྒྱུས། ཁྱོད་རང་གི་ཨ་ཕ་སུ་རེད། ཁྱོད་རང་གི་སྤོ་བོ་སུ་རེད། སྤོ་བོ་དེ་གིས་ག་རེ་བྱས་འདུག་གཅིག་བལྟས་ན་ཕལ་ཆེར་ང་ཚོ་འདིའི་ནང་ལ་མི་ཚང་མ་རེ་རེ་ལ་རྒྱ་མི་དང་འཛིང་ནས་རྒྱ་མི་གི་དམར་གསོད་མ་གཏོང་པ་དང་རྒྱ་མི་གི་སྡུག་སྦྱོང་མ་གཏོང་པ། རྒྱ་མིའི་མནར་གཅོད་བཙོན་འཇུག་འོག་ལ་མ་ཕྱིན་པ་ཁ་ཤས་ཡོད་ཀྱི་མ་རེད། དེ་འདྲའི་གི་ང་ཚོ་གི་ཁོ་དཀའ་ལས་ཀྱི་རྒྱབ་ནས་སླེབས་ཡོང་བ་དེ་དུས་ནམ་ཡང་བརྗེད་ཡ་མེད་རེད། མ་བརྗེད་པ་བྱས། ཨ་ནི་ད་ཅི་གོང་དུ་ཞུས་པ་ནང་ཡང་ཁྱེད་རང་ཚོ་གཞོན་སྐྱེས་ཚོ་ཡིན་ན། མི་ཐོག་སུ་མ་བཤད་སྲིད་ཀྱི་རེད་དེ། ཡིན་ན་ང་ཆུ་བཞི་སྒང་དྲུག་གི་ནང་ལ་སྒྲིག་འཛུགས་དང་ཟློས་གར་དང་དར་ཆ་ག་རེ་ཚོ་བ་ཡིན་བསམ་པ་དེ། དོན་དག་བོད་རང་ནས་རྒྱ་མི་དང་དམག་འཛིང་ཐུབ་མཁན། རྒྱ་མི་ལ་ཁ་གཏད་བཅག་ཐུབ་མཁན་ཚོགས་པ་དེ་ཡིན། ཨ་ནི་བཙན་བྱོལ་ནང་ལ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་འོང་མཁན་གྱི་ཚོགས་པ་དེ་ཡིན། རྒྱལ་བ་རིན་པོ་ཆེ་རྒྱ་གར་འཕགས་པའི་ཡུལ་ལ་གདན་འདྲེན་ཞུ་ཐུབ་མཁན་གྱི་ཚོགས་པ་ངོ་མ་དེ་ང་ཡིན། བཙན་བྱོལ་སྤྱི་ཚོགས་ནང་ལ་སླེབས་ན། ཁོ་དཀའ་ལས་བརྒྱབ་བསྡད་ཡོད་རེད། དཀའ་ངལ་རིམ་པ་བྱས་ཏེ་འཕྲད་རེད། དཀའ་ངལ་རིམ་པ་བྱས་འཕྲད་རེད་དེ་དཀའ་ལས་བརྒྱབ་བསྡད་ཡོད། ད་ལྟ་ཚང་མ་ཁྲ་རུག་རུག་འོད་སྤོང་སྤོང་། ཚང་མ་ཁོ་གཅིག་མིའི་དོ་སྣང་དང་། ཨ་ནི་གཅིག་གཟི་བརྗིད་དང་དེ་ཚོ་ཡོད་བསྡད་པ་དེ་དེ་འདྲའི་གི་ཚོགས་པ་ཅིག་ནང་ལ་ཡོད་བསམ་པ་བྱས་ནས་ཨ་ནི་ཁྱེད་རང་ཚོ་དཔའ་ཞུམ་དགོས་ཡ་དང་མགོ་དམའ་དགོས་ཡ་གང་ཡང་ཡོད་མ་རེད། ཚང་མ་སྤོབས་པ་མཐོན་པོའི་ཐོག་ནས་མདུན་ནས་མདུན་བསྐྱོད་དགོས་རེད་དེ་ཞུ་ཡ་ཡིན། མཐའ་མ་དྲི་བ་བཏང་ནི་ཡོད་ཡང་བསྐྱར། ཧ་ལོ། ང་ལ་ད་ལྟ་དམིགས་བསལ་ཁོང་རྣམ་པ་གཉིས་ལ་དྲི་བ་ཟེར་མེད་རེད་བ། ང་རེ་ད་དེ་ད་ལྟ་ཅིག་ཕ་རན་སི་ལ་བཞུགས་པའི་ ཨ་ནི་བོད་རིགས་སྤུན་ཟླ་ཡོངས་ཀྱི་ད་ཅིག་གནས་སྟངས་སོགས་རབ་ཀྱི་ང་ཚོ་ནས་ཅིག་ད་བོད་མི་མང་གི་སྤྱི་འཐུས་ཀྱི་སྐུ་ཚབ་ཡིན་པའི་ཆ་ནས་དེ་འདྲ་ཅིག་འབོད་སྐུལ་ཞུས་ན་བསམ་སོང་རེད་བ། ཅིག་དྲི་བ་དྲིས་ན་ཟེར་གྱི་མེད། ད་ད་ལྟ་སྤྱི་འཐུས་རྣམ་པ་གཉིས་དེ་ཕེབས་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཡིན་པ་ཡིན་ན་ངས། གཅིག་གིས་སྤྱི་འཐུས་ད་ལྟ་ང་ཚོ་བོད་མི་མང་སྤྱི་འཐུས་མི་45འི་ནང་ནས་གཅིག་སྤྱི་འཐུས་རྒན་གྲས་གཅིག་དང་ཨ་ནི་ཁོ་རང་ཉམས་མྱོང་ཕུན་སུམ་ཚོགས་པ། ཨ་ནི་ད་བཙན་བྱོལ་བོད་གཞུང་གི་ད་སྒྲིག་འཛུགས་ནང་གི་ཁྲིམས་དང་སྒྲིག་གཞི། ཨ་ནི་ལྷན་ཁང་ཁག་བདུན་ལྷག་ཡོད་རེད། དེའི་ནང་གི་ད་ཅིག་གནས་སྟངས་གནས་ལུགས། ཨ་ནི་རྡ་རམ་ས་ལ་གཞུང་འབྲེལ་མེད་པའི་ཚོགས་པ་ཁ་ཤས་ཡོད་རེད། གཞུང་འབྲེལ་ཡིན་པའི་ཚོགས་པ་ཁ་ཤས་ཡོད་རེད། དེའི་ནང་ལ་གནས་ལུགས་ཤེས་པའི་གི་ངས་ང་རའི་ངོས་ཕྱོགས་ནས་གཅིག་གི་སྤྱི་འཐུས་ཉམས་མྱོང་ཕུན་སུམ་ཚོགས་པ་ཞིག་བརྩི་གི་ཡོད། དེའི་རྗེས་དེ་རིང་ང་ཚོ་སྐད་ཆ་དེ་འདྲ་ཅིག་བཤད་འདོད་བྱུང་། རྣམ་པ་ཚོ་རྣམ་པ་ཡིན་འདིར་ཕེབས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། སྤྱིར་བཏང་ང་སྐྱེ་སའི་སྐྱེ་ཁུངས་ར་བོ་དབུས་གཙང་ཅིག་ཡིན་རེད་བ། ཡིན་པ་ཡིན་ནའི་ལས་ང་ད་ལྟ་དབུས་གཙང་གི་ད་ལྟ་ཆུ་བཞི་སྒང་དྲུག་འཛུགས་སའི་ས་ཆ་དེ་ནས་ཡིན་རེད་བ། དེ་བྱེད་དུས་ཙམ་པས་ངའི་སྐྱེས་ལོ་གི་ཚེ་ད་ལྟ་ཆུ་བཞི་སྒང་དྲུག་བཙུགས་པའི་ལོ་དེ་འཁེལ་གྱི་ཡོད། བྱས་ཙང་ངས་དམིགས་བསལ་གྱི་ད་ལྟ་ཆུ་བཞི་སྒང་དྲུག་དེ་ཚོགས་གཙོ་ཟུར་པ་ཡོད་རེད། དངོས་གནས་དང་ཚོགས་གཙོ་ཡོད་རེད། སྔོན་མ་ཆུ་བཞི་སྒང་དྲུག་མཛད་སྒོ་ལོ་གསར་རྣམ་པ་ཚོ་ཤེས་ཀྱི་ཡོད་རེད། རེད་བ། ཨ་ནི་ད་ཡིན་ད་ལྟ་ཆུ་བཞི་སྒང་དྲུག་གི་དེ་ད་ལྟ་མཛད་སྒོ་སྐབས་ལ་བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཆིབས་བསྒྱུར་རྒྱག་བཅར་ཡིན་རེད་བ། ཨ་ནི་ད་མདོ་སྨད་མཛད་སྒོ་ག་དུས་ཡིན་ནའི་ལས་ང་བཅར་གྱི་ཡོད། དབུས་གཙང་གི་བཅར་གྱི་ཡོད། ངས་འདི་བཅར་དགོས་དེ་གང་ཡིན་ཟེར་ན་ང་འདི་ཧྥ་རན་སི་ལ་བོད་རིགས་ཚོགས་པའི་རྒྱུན་ལས་ལོ་9་བྱས་ཡིན། ངས་ཧྥ་རན་སི་གི་གནོན་ཤུགས་བོད་མ་གཏོང་ཡ་དེ་གཅིག་རྡོག་རྩ་གཅིག་སྒྲིལ་རབ་ཅིག་ཤར་ན་བསམ་བྱས་བྱས་འོ་འདི་བྱས་བྱས་སེམས་པ་འཁྱེར་བྱས་བྱས་ངས་བཅར་གྱི་ཡོད་རེད་བ། ཨ་ནི་དེ་རིང་དེ་ད་ད་ལྟ་སྤྱི་འཐུས་རྣམ་པ་གཉིས་ཀྱིས་བཀའ་སློབ་གསུངས་སོང་། འགོ་ནས་ཞུ་གསུངས་པའི་དུས་སུ་ཡང་ང་ཉན་ཡ་རག་བྱུང་། དཔེ་མི་སྲིད་དགའ་པོ་བྱུང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། སྤྱིར་བཏང་ད་ལྟ་གསུངས་པ་དེ་ལ་དམིགས་བསལ་གྱི་ཞུ་ཡ་མེད། ཡིན་ན། གནད་དོན་གཅིག་ཆུང་ཆུང་ཅིག་གསལ་པོ་བཟོ་ཡ་ཡིན་རེད་བ། ང་ཚོ་གཉིས་འདི་གློད་ཡ་ཅིག་ཡོད་རེད་བ། ང་ཚོ་གཉིས་སྤྱི་འཐུས་ལྷན་ཚོགས་ཀྱི་གཞུང་འབྲེལ་གྱི་ལས་རིམ་ཐོག་ནས་ང་ཚོ་གཉིས་ལུག་སམ་བྷོད་སླེབས་པ་ཡིན། ཨ་ནི་ལུག་སམ་བྷོད་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་དང་སྦར་སེལ་དོན་ཁང་གི་ལས་འཆར་སྒྲིག་པ་གཞི་བཟུང་བྱས་ནས་ལུག་སམ་བྷོད་ཀྱི་གྲོས་ཚོགས་འཐུས་མི་ཕྱི་སྲིད་ལས་ཁང་ཨ་ནི་ད་ག་རེ་ཡིན་པ་ཡིན་ན་དོན་དག་ཚོགས་པ་མང་པོ་ཅིག་དང་མཉམ་དུ་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་དེ་བསྒྲུབས་བྱས་ནས་ད་ལྟ་ཧྥ་རན་སི་ལ་སླེབས་ཡ་དེ་ང་རང་ཉིད་གཞུང་འབྲེལ་མིན་པའི་ཐོག་དང་ཨ་ནི་སོ་སོ་ཉིད་ཡར་སླེབས་པ་རེད། སླེབས་པ་ལ་བརྟེན་ནས་མདོ་ཁམས་ཆུ་བཞི་སྒང་དྲུག་གིས་དེ་གོ་སྒྲིག་བྱས་པ་རེད། ཡང་སྤྱི་འཐུས་ལྷན་ཚོགས་རང་གི་གཞུང་འབྲེལ་ངོ་བོའི་ཐོག་ནས་འདིར་དམིགས་བསལ་གལ་སླེབས་མེད། ཡིན་ན་ཧྥ་རན་སི་གི་བོད་པའི་གནས་སྟངས་གནད་དོན་དེ་ཚོ་ཚང་མ་ཨ་ནི་ཕལ་ཆེར་གཞུང་འབྲེལ་ལས་ལྷག་ཙམ་དེ་འདྲའི་རྒྱུས་ལོན་དང་འགན་ཁུར་བྱེད་བསྡད་ཀྱི་ཡོད། དེ་མ་གཏོགས་ཀྱི་ཡང་ང་ཚོ་ཅིག་སྐད་ཆ་བཤད་ས་ལ་དཔེ་དེ་ཚང་མ་ཤེས་དགོས་ཡ་འདྲ་བོ་དང་དེ་འདྲའི་ངོས་འཛིན་གལ་ཆེ་གི་མེད་ཞུ་ཡ་ཡིན། ལགས་སོ། ང་ད་རེས་འདི་བཅར་དགོས་ཡ་དེ་ཆོས་ལུགས་ཁག་གི་སྤྱི་འཐུས་རྣམ་པ་གཉིས་དེ་ཆིབས་བསྒྱུར་གནང་པ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ང་རང་ཚོའི་ག་ཤུགས་རེད། ངའི་མིང་ལ་འཕྲིན་ལས་ཆོས་སྒྲོན་ཟེར་གྱི་ཡོད། ཨ་ནི་ཡོ་རོབ་ཀྱི་སྤྱི་ཟུར་ཟུར་པ་ཅིག་ཡིན། ཨ་ནི་ཁོ་རང་ཚོ་ག་ཤུགས་རེད། ད་ལྟ་ཆོས་ལུགས་ཁག་གི་སྤྱི་འཐུས་ཚོས་ཀྱིས་ད་ལྟ་ང་ཚོ་བོད་གཞུང་གི་ད་སྤྱི་འཐུས་ལྷན་ཁང་ལ་ཡ་དངོས་གནས་བོད་སྤྱི་པའི་གི་རྩ་དོན་དང་སྤྱི་པའི་གི་ག་ཤུགས་རེད། ང་རང་ཚོའི་གི་དངོས་གནས་ང་རང་ཚོའི་གི་ད་ང་བོད་སྐད་ཡག་པོ་ཞིག་ཡོད་མ་རེད། ཆུང་ཆུང་སྒང་ལོ་6་ནས་ད་ཅིག་ཕྱི་རྒྱལ་བུ་མཉམ་དུ་འཚར་ལོངས་བྱས་ཙང་འདི་ཏོག་ཙམ་དཀའ་ངལ་ཡོད། ཡིན་ན་ཡང་ད་ངས་ག་སྙིང་བསྡུས་འདྲ་བོ་ཅིག་ཞུས་ན། ཁོ་རང་ཚོའི་གི་ཕྱག་ལས་གནང་སྟངས་དེ་དངོས་གནས་བོད་ང་རང་ཚོའི་གི་ག་ཞུ་བའི་སྤྱི་པའི་གི་རྩ་དོན་རྐྱང་རྐྱང་བཀའ་མོལ་གནང་པ་དང་གྲོས་ཚོགས་ག་དུས་ཚོགས་གནང་ནས་བཀའ་མོལ་གནང་སྟངས་དེ་ཚོ་དངོས་གནས་དྲང་གནས་ཧ་ལས་པ། བོད་ཀྱི་བོད་ལ་ཡོད་མཁན་བོད་མི་ཚོའི་གི་ཨ་ནི་དཀའ་ངལ་དང་ད་ག་ནང་བཞིན་གྱི་ང་རང་ཚོའི་འཛིན་སྐྱོང་གི་ག་རེ་ཞུ་དགོས་རེད་དེ་ཕྱག་ལས་གནང་ཕྱོགས་སྐོར་ལ་ཡ། ཨ་ནི་ཁོ་རང་ཚོས་སྟངས་འཛིན་གནང་ཡ་ལ་སོགས་པ་འདི་དངོས་གནས་ཕྱི་རྒྱལ་གྱི་གྲོས་ཚོགས་ཁག་ལ་ང་ཚོས་ ལྟ་བསྡད་དུས་གསར་འགྱུར་ནང་ལྟ་བསྡད་དུས་དེ་ལས་ལྷག་པ་ཅིག་དངོས་གནས་དྲང་གནས་ཕྱག་ལས་ཡག་པོ་ཞེ་པོ་ཞིག་གནང་གི་འདུག་ང་ད་རེས་ཞུ་འདོད་བྱུང་། ཐག་རིང་པོ་བསྡད་ཀྱི་ཡོད། པ་རི་སི་བསྡད་ཀྱི་མེད། ཡིན་ན་ཡང་ཁོ་ན་ཡིན་ཆིབས་བསྒྱུར་གནང་བ་དེ་ལ་ཡ་དངོས་གནས་ཁྱེད་རང་ཚང་མ་ལོག་ལ་ཡ་ཞུ་ཡ་ཡིན། ང་ཚོ་གྲོས་ཚོགས་ང་རང་ཚོ་གྲོས་ཚོགས་ཚོགས་དུས་ཡང་ལྟ་བསྡད་མཁན་དང་ཉན་བསྡད་མཁན་མི་གཅིག་ཡིན་ལ། ད་ག་སེ་མིའི་སྐད་ཆ་ཉན་པ་ཙམ་མེད་ལ། ཁོ་རང་ཚོའི་གི་ཕྱག་ལས་གནང་སྟངས་དེ་དངོས་གནས་ད་ཆོས་ལུགས་ཁག་སྤྱི་འཐུས་དང་གཞན་དང་འདྲ་གི་མི་འདུག་ཞུ་ཡ་ཡིན། ག་རེ་ཟེར་ན་མ་གཞི་ང་ཚོ་ནང་པའི་གི་ལྟ་གྲུབ་ཀྱི་བཀའ་དྲིན་གྱིས་ཁོ་རང་ཚོའི་གི་ཕྱག་ལས་གནང་སྟངས་དེ་ཚོ་ཚུལ་ཁྲིམས་ལྡན་པ་དང་། ཨ་ནི་ད་ག་ནང་བཞིན་ཕྱི་རྒྱལ་གྱི་གྲོས་ཚོགས་ཁག་དང་མ་འདྲ། ཁ་ཤུགས་ལ་ཁོ་རང་ཚོ་ན་པར་ཊི་མང་པོ་ཡོད་རེད། སོ་སོའི་པར་ཊི་གི་ད་ཁེ་ཕན་དང་མང་པོ་ཅིག་རྩོད་དགོས་པ་རེད་བ། དེ་འདྲས་མེད་པ་བྱས་ཙང་ཁོ་རང་ཚོའི་དངོས་གནས་དྲང་གནས་སྤྱི་པ་རང་གི་ཐོག་ལ་ཡ་ཕྱག་ལས་གནང་གི་འདུག་བཀའ་མོལ་གནང་གི་འདུག་ད་ག་ནང་བཞིན་གྱི་ད་ག་ནང་བཞིན་ད་ལྟ་ཡིན་ནའི་ག་ས་གར་ཆིབས་བསྒྱུར་གནང་རྗེས་སྤྱི་པ་རང་གི་རྩ་དོན་ལ་ཐོག་ལ་ཕེབས་ཡ་དེ་དངོས་གནས་དྲང་གནས་ང་ཚོ་གཟི་བརྗིད་ལྡན་པ་ཅིག་དང་ང་ཚོ་བོད་མི་ཡོངས་ནས་དངོས་གནས་བཀའ་དྲིན་ཆེ་དང་རྗེས་དྲན་ཞུ་ཡ་དེ་དེ་གོ་སྐབས་དེ་དེ་རིང་བརྗོད་འདོད་བྱུང་། ཨ་ནི་ད་ག་ནང་བཞིན་ངའི་གི་གུང་སེང་ཞུ་ཡ་གཅིག་ལ། ཁ་སང་གྲོས་ཚོགས་ཚོགས་དུས། དེ་གའི་གྲོས་ཚོགས་ཚོགས་དུས་ཙ་ནས་ཟླ་ཉིན་དང་ད་ལོ་གཉིས་ཕྱི་ཟླ་སེབ་ཊེམ་བར་ལ་ཚོགས་དུས་ཙ་ནས་ང་ཚོ་ཧྥ་རན་སི་ནས་དེ་བས་ང་སུ་ཡིན་གྲ་སྒྲིག་དེ་གྲ་སྒྲིག་སུས་བྱེད་ཀྱི་མེད་ངས་ཧ་གོ་མེད། ཡིན་ན་ཡང་ཕ་གིའི་རྡ་རམ་ས་ལ་གྲོས་ཚོགས་ཚོགས་གནང་དུས་ཙ་ནས་དུ་བོ་དེ་ལོ་གཅིག་ལ་ཐེངས་གཉིས་མ་གཏོགས་ཚོགས་གནང་གི་ཡོད་མ་རེད་བ། ཚོགས་གཉིས་མ་ཚོགས་དུས་ཙ་ནས་དེ་ཉི་མ་10་ཙམ་ཞིག་ལས་ཚོགས་ཀྱི་ཡོད་མ་རེད། དེའི་དུས་ཚོད་ལ་དེ་འདྲའི་ཛ་དྲག་ག་ཤོག་རེད། དུས་ཚོད་དེ་འདྲའི་བཟང་པོ་དེ་འདྲའི་ལ་ཡ་ང་རང་ཚོ་ཧྥ་རན་སི་ནས་ག་རེ་ཞུ་རུ་ཁག་གཅིག་གིས་ཕ་གིར་ཕྱིན་ནས་སྤྱི་འཐུས་ལྷན་ཁང་ལ་ཡ་ཕྱག་ལས་ལ་ཡ་མཐུན་འགྱུར་ཞུ་ཡ་ཕར་བཞག་ནས་ཁོ་རང་ཚོ་ལ་ཡ་ཌིས་ཊརབ་བྱེད་ག་ད་ག་ནང་བཞིན་གྱི་དང་ཁོ་རང་ཚོའི་དགེ་འདུན་པ་ཚོ་ཆོས་ལུགས་ཁག་གི་དགེ་འདུན་པ་ཚོ་དགོས་ཡ་མི་འདུག་འདྲ་པོ་དེ་འདྲ་ཚིག་དེ་འདྲ་བཤད་དུས། དཔེ་མ་སྲིད་ཀྱི་སེམས་པ་ཕངས་སོང་། ག་རེ་ཟེར་ན་འཛམ་བུ་གླིང་འདིའི་ནང་ལ་ཡང་ཕྱི་རྒྱལ་དང་འཛམ་བུ་གླིང་ནང་ལ་ཡང་ང་ཚོའི་བོད་པའི་གི་ཡ་རབས་སྤྱོད་བཟང་དང་ད་ག་ནང་བཞིན་ག་རེ་ཞུ་དགོས་རེད། མིག་མཐོང་ལྟ་ས་དེ་ང་ཚོའི་ནང་པའི་གི་ཆོས་ལུགས་ཀྱི་ཐུགས་རྗེ་བཀའ་དྲིན་གྱི་རེད་མ་གཏོགས་གཞན་དག་ང་ཚོ་བོད་པར་ག་རེ་བསྟན་ཡ་ཡོད་རེད། དྲང་པོ་ཞུས་ན། དེ་བྱེད་དུས་ཙ་ནས་ངས་ག་རེ་བསམ་གྱི་འདུག་ཟེར་ན་ཁོ་རང་ཚོ་ང་ཚོའི་གི་གཞོན་སྐྱེས་ཚོ་གི་དེང་སང་ད་ང་ཚོ་ད་ལོ་ཆེན་པོ་རེད། ཁོ་རང་ཚོ་ད་དེ་ཁོ་རང་ཚོ་གཞོན་གཞོན་ཚོ་ཕེབས་ཡོད་རེད། ད་ག་ནང་བཞིན་མ་འོངས་ཀྱི་སོན་རྩ་ཚོ་གི་མིག་སྟོན་གནང་དགོས་ཡ་ཅིག་བསམ་གྱི་འདུག་བཀའ་མོལ་གནང་ན་རེད། ག་རེ་གནང་ནའི་རེད། བགྲོ་གླེང་གནང་ན་རེད། འཛིན་སྐྱོང་གི་སྟངས་འཛིན་གནང་ཡ་དེ་སྤྱི་འཐུས་ཀྱི་འགྲོ་སྟངས་རེད། པར་ལི་མེན་གྱི་འགྲོ་སྟངས་རེད། འཛམ་བུ་གླིང་གི་འགྲོ་སྟངས་རེད། དེ་མ་གཏོགས་ཅིག་དམིགས་བསལ་མ་རེད། ཁྱད་པར་དེ་ག་རེ་ཞུ་ན་ཁོ་རང་ཚོའི་ཕྱག་ལས་གནང་སྟངས་དེ་པར་ཊི་དང་དེ་འདྲ་མེད་པ། ད་ལྟ་ཆོས་ལུགས་ཁག་ནང་ལ་ཡ་ཚང་མ་ཡོད་ད། ང་ཚོ་ཆོས་ལུགས་ཁག་གི་ནང་ལ་ཚང་མ་10་འདི་རྒྱལ་བ་རིན་པོ་ཆེ་གོང་ས་མཆོག་གིས་མར་གནང་བཞག་པ་ཅིག་རེད་མ་གཏོགས་སུ་གང་ཁོ་རང་ཚོས་རྩོད་གནང་ཡོད་མ་རེད། འདི་སོང་ཙང་ད་ངས་སྙིང་བསྡུས་འདྲ་བོ་ཞིག་ཞུས་ན་ང་དེ་དེ་རིང་ཁོ་རང་ཚོ་ལ་གུང་སེང་ཞུ་ཡ་ཡིན། ལོ་ལྟར་རེ་དེང་སང་དུ་ལོ་གཉིས་ལྷག་ཙམ་འགྲོ་སོང་། དུས་ཚོད་འཕྲོ་བརླག་དང་ཁོ་རང་ཚོ་ལ་དཔེ་མ་སྲིད་ཀྱི་སྒོ་རྒྱན་མང་པོ་ཅིག་ཡ་ཁ་འདྲ་འདྲ་མ་འདྲ་བཏང་ནས་འདི་འདྲས་བྱེད་ཡ་དེ་ང་ནི། ང་ཚོ་ཕྱི་རྒྱལ་ལ་འཚར་ལོངས་བྱས་པ་ཡིན། ལོ་ན་6་ནས་ཕྱི་རྒྱལ་སླེབས་བྱས་ཡོད། ཕྱི་རྒྱལ་སྤུ་གུ་མཉམ་དུ་འཚར་ལོངས་བྱས་ཡིན་ན་ཡང་དེ་འདྲའི་གནང་རྒྱུ་ང་ཚོ་ངོ་ཚ་གི་འདུག་དགོངས་སེལ་ཞུ་ཡ་ཅིག་ཡིན། ཨོ་ལགས་ཐུགས་རྗེ་ཆེ་ལགས། ད་ལགས་སོ། ཨ་ནི་འཕྲིན་ལས་ཆོས་སྒྲོན་ལགས། ད་ང་ཚོ་རྣམ་པ་ཚོས་གཟིགས་སོང་། སྤྱི་འཐུས་ཟུར་པ་ཞིག་རེད། ཁོང་ང་ཚོ་ཡོ་རོབ་སྤྱི་འཐུས་ཡང་ཆེ་ཕར་ཕུལ། ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ནི་མཇུག་ལ་ཆུ་བཞི་སྒང་དྲུག་གི་གློག་བརྙན་ཅིག་སྟོན་ཡ་འདུག་འོ་དེའི་ནང་ལ་ཨ་ནི་ཁོང་གི་འབྲེལ་བ་ཆེན་པོ་དེ་ཁོང་གི་ཡབ་སྐོར་དེ་ཐོན་ཡོང་གི་རེད། ལགས། ད་ཁོང་རྒྱ་ནག་ཡོང་གི། མཐའ་མ་དེ་ལ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཞོན་ནས་ཨ་ནི་བཀའ་དྲིན་ཆེ་བའི་གསུང་བཤད་གནང་རྒྱུ། ཧ་ལོ་ཧ་ལོ། ད་དེ་རིང་འདི་ཨ་ནི་ཕེབས་པའི་གི་ང་ཚོ་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་དང་ཨ་ནི་ཀུན་དགའ་བསོད་སྟོབས་རྣམ་པ་གཉིས་ང་ཚོ་ཕ་རན་སི་ས་གནས་ལས་ཨ་ནི་ཕེབས་པ་དེ་ལས་ཨ་ནི་ཕ་རན་སི་ས་གནས་ཀྱི་ཨ་ནི་ང་ཚོ་རྒྱུན་ལས་རྣམ་པ་གཙོ་བྱས་པའི་མི་མང་རྣམ་པ་ཚང་མ་གཅིག་གི་ཚབ་བྱས་ནས་བཀའ་དྲིན་ཆེ་དུ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་དེ་ནས་ད་ང་ཚོ་ད་མང་པོ་ཅིག་བཤད་དེ་མང་པོ་ཅིག་བཤད་ཀྱི་འདུག་སྟེ་ད་ཆུ་ཚོད་དུས་ཚོད་བསྐོངས་ནས་དེ་ཚོ་སྡུག་སྡུག་འདྲ་བོ་བྱས་པ་འདི། ཨ་ནི་ཁོང་རྣམ་པ་གཉིས་འདི་ན་ལས་ཕེབས་འོང་དུས་སྐབས་སུ་ང་ཚོ་སྤྱིར་བཏང་གི་དེ་རིང་འདི་ལ་ང་ཚོ་གོ་སྒྲིག་བྱས་ཡ་དེ། ཨ་ནི་ཆུ་བཞི་སྒང་དྲུག་གི་ད་སྡེ་ཁག་ནང་གི་ཅིག་མཇལ་འཕྲད་བྱས་ལ། ད་ང་ཚོ་སྤྱི་ཚོགས་ཀྱི་སྤྱི་འཐུས་རྣམ་པ་ཁོང་རྣམ་པ་སུ་ཕེབས་ན་དེ་རེད། རང་ཁུལ་སྤྱི་འཐུས་ཕེབས་འོང་དུས་སྐབས་སུ་ལས་ཨ་ནི་ཆུ་བཞི་སྒང་དྲུག་སྡེ་ཁག་ཐམས་ཅད་ལོ་ཆུང་བ་ཐམས་ཅད་ལས་ཅིག་ངོ་སྤྲོད་བྱས་ཡ་འདི་འདྲ་འདི་འདྲ་རེད་ཟེར་ཡ་ཅིག་དེ་བྱས་ཏེ་དེ་རིང་ང་ཚོ་གཙོ་ཆེ་གི་འདི་ནང་ལས་གོ་སྒྲིག་བྱས་ཏེ་ཁོང་རྣམ་པ་རེད། དེ་ཡིན་ན་མི་མང་དཔེ་མང་པོ་ཕེབས་ཤག་ཨ་ནི་ཚང་མ་གྱིས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ང་ཚོ་ད་ལྟ་འདི་གི་སྡེ་ཁག་སྤུ་གུ་ནང་ལས་ག་དུས་ཡིན་ན་ད་ཆུ་བཞི་སྒང་དྲུག་ནང་གི་ད་ལྟ་ཡར་བཤད་རེད། ཅེས་བརྒྱད། ཞབས་བྲོ། དཔེ་མི་སྲིད་མང་པོ་དཀའ་ལས་བརྒྱབ་བསྡད་ཡོད་རེད། ཨ་ནི་དེ་རིང་གོ་སྐབས་འདི་ཟིན་འདི་ནི་སྡེ་ཁག་སྤུ་གུ་ནང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ནི་དེ་མ་གཏོགས་ད་ང་ཚོ་གཞན་དག་དེ་བྱེད་མི་འདུག་ཨ་ནི་སྡེ་ཁག་ནང་སྤུ་གུ་ནང་པར་རྒྱན་དེ་བྱས་ན་ང་ཚོ་ཁོང་རྣམ་པ་སྐུ་པར་དེ་བྱེད་རོགས།